རིང་གི་ཤེས་བྱ་25་ནང་ནས་ཨ་ནི་གཉིས་པ་དེ་ཁྲིད་ཚར་ཡིན་བསམ་སོང་རེད་པས། རྟགས་རྒྱག་འདུག་བ། གཉིས་པ་ཚར་ནས་གསུམ་པ་ཡང་ཚར་མ་རེད་པས། གསུམ་པ་ཚར་ནས་བཞི་པ་སླེབས་སོང་ཨ། བཞི་པ། འོ་དེ་རེད། ཤོག་གུ་16་ད། ཤོག་གུ་16་འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། འོག་ནས་ཡར་བརྒྱད་པ་གཟིགས་ཤོག་ཨ། འདི་ཚར་བ་བྱས། ཤེས་བྱ་གསུམ་པ་བློ་ཚར་བ་བྱས། ཤེས་བྱ། ཡ། ཤེས་བྱ་གསུམ་པ་བློ། ཨ་ལོ་འོ་རེད། ད་འདི་ནང་ལ་ཡ། ཡུ་ཊུབ་ད་ལྟ་འདི་ནང་ལ་མེད་པ་བྱས། ཨ་ནི། གྲུབ་མཐའ་རིན་ཆེན་ཕྲེང་བ་གི་དཔེ་ཆ་ཡོད་མཁན་ཚོ་ཡིན་ན། མ་ང་རང་ཚོ་ཨ་ད་ཤོག་གུ་ཡོད་རེད་བ། དེ་གཟིགས་མཁན་ཚོ་གིས་གྲུབ་མཐའ་རིན་ཆེན་ཕྲེང་བ་གི་ཕྱག་དཔེ་དེ་གཟིགས་ན་འགྲིག་གི་རེད། ང་རང་ཚོ་ཡིན་ན་ཡང་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་འདི་ཅིག་ལྟ་བཞག་དང་། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ཁ་སང་ཤེས་བྱ་25་གྲངས་ཀ་ཅིག་བརྒྱབ་ཡོད་བ། གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཅིག་ལྟ་བྱས་དང་མ་གཞི། ཁ་སང་དེ་ལས་བསྐྱར་བཤད་ཅིག་ཆགས་འགྲོ་གི་རེད། ག་པར་འདུག་ད། གསུམ་པ་འབྲས་བུའི་རྣམ་གཞག་བྱས། ཤོག་གུ་རྙེད་སོང་ན་ལབ་དང་། ཤོག་གྲངས་ག་རེ་འདུག་ཁྱེད་ཚོ་ལ། འོ་ཡ། 35་གི་ཐིག་ཕྲེང་མཐའ་མ་དེ་ནས་ཡ་ངས་ཅིག་ཀློག་གི་ཡིན་ད། ཤོག་གུ་35་རེད། 34་རེད། 34་གི་ཐིག་ཕྲེང་མཐའ་མ་དེ། 34་གི་ཐིག་ཕྲེང་མཐའ་མ་དེ་ཟེར་ཡ། གྲངས་ཅན་པ། གྲངས་ཅན་པ་ནི། དྲང་སྲོང་སེར་སྐྱའི་རྗེས་སུ་འབྲངས་པ་སྟེ། ཤེས་བྱ་ཐམས་ཅད་25་ལྔར་གྲངས་ངེས་པར་འདོད་ལ། དེ་ཡང་བདག་དང་གཙོ་བོ་དང་ཆེན་པོ་དང་ཞེས་ནས། ད་ཤེས་བྱ་25འི་ནང་ནས་གསུམ་དེ་རེད་བ། ད་དེ་ནས་ང་རྒྱལ་དང་ཟེར་དེ་བཞི་པ་རེད། བྱས་ཙང་ད་གྲུབ་མཐའ་རིན་ཆེན་ཕྲེང་བ་ཡོད་མཁན་ཚོ་གིས་ང་རྒྱལ་དང་ཟེར་འདི་ཁ་ཐུག་ལ་ད་འགྲེལ་བཤད་རྒྱག་གི་ཡོད་པ་དེ་མཁྱེན་ན་འགྲིག་རེད། ད་ང་རང་ཚོ་འདིར་ཕེབས་མཁན་ཚོ་ཤོག་གུ་རང་བཀྲམ་ཡོད་ཙང་ཤོག་གུ་དེ་གཟིགས་ཨ། ད་ཤོག་གུ་འདི་ལ་ཤེས་བྱ་བཞི་པ་ང་རྒྱལ་ནི་ཟེར་དེ་ལས་རེད། ད་ད་ལྟ་འདི། ད་ལྟ་ང་རྒྱལ་ལབ་ཡ་འདི། ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བའི། ནང་པ་དེ་སྐོར་བ། ནང་པའི་གི་གསུང་རབ་སེམས་ཁམས་རིག་པ་ནས་བྱུང་བའི་སེམས་བྱུང་ནང་ལ་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་ང་རྒྱལ་དེ་གཅིག་པོ་གཅིག་བསམ་སྟངས་ཡོད་མ་རེད། ད་ལྟ་འདི། གྲུབ་མཐའ་གྲངས་ཅན་པས་ཀྱིས་གསུངས་བཞག་པའི་ང་རྒྱལ་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ཡ་ཟེར་གྱི་རེད་ཟེར་ན་འདི་འདུག་བ། ཤེས་བྱ་བཞི་པ་ང་རྒྱལ་ནི། རིགས་སོགས། ད་རིགས་འདི་གཅིག་བརྩིས། ད་གཅིག་བྲམ་ཟེའི་རིགས་ཟེར། རྒྱལ་པོའི་རིགས་ཟེར་རོ། དམངས་རིགས་ཟེར་རོ། དེ་འདྲའི་གི་རིགས་ལ་སོགས། ད་སོགས་སྒྲའི་ནང་ལ་དཔལ་འབྱོར་ལོངས་སྤྱོད་ལ་སོགས་པ། རང་གི་ཡོན་ནི་ཡོན་ཏན་ལ་སོགས་པ། ད་གཅིག་སོ་སོའི་གི་ཁྱད་ཆོས་ཀྱི་རིགས། ད་རིགས་སོགས་ཕུན་སུམ་ཚོགས་པ། ད་ཕུན་སུམ་ཚོགས་པའི་གི་ཨ་ནི་གཞི་དེ་འདྲའི་གཅིག་ལ་དམིགས་ནས་ཕུན་ཚོགས་ལ་ཞེན་པས། ཨ་ནི་མངོན་པའི་ང་རྒྱལ་དེ་འདྲའི་གཅིག་ལ་ཨ་ནི་ཟེར་གྱི་རེད་ལབ་པ་ད། འོ་དེ་འདྲའི་གཅིག་ལ་ཟེར་གྱི་རེད་ལབ། ད་དབྱེ་ན། ང་རྒྱལ་དེ་ལ་དབྱེ་ན། རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་གཅིག་བྱས། སྙིང་སྟོབས་ཅན་གྱི་ང་རྒྱལ་གཉིས་བྱས། འོ་ཡ། གཉིས་བྱས་འགྲོ་བ། ད་དེ་ནས་འདིའི་གཞུག་གུ་དེ་ལ། མུན་པ་ཅན་གྱི་ང་རྒྱལ་བྱས་ནས་གསུམ་ཡོད་རེད། ད་འདི་གསུམ་གྱི་ཁྱད་པར་འདྲ་བོ་འདི། དང་པོ་དེ། དང་པོ་འདི་རེད་བ། རྣམ་པ་འགྱུར་བ་ཅན་གྱི་ང་རྒྱལ། རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་ཟེར་ཡ་དེ། གཡོ་བ་ཤས་ཆེ་བའི་ཐོག་ནས་བཞག་སེམས་ཕར་ཚུར་སེམས་ཟེར་དགོས་རེད་པས། ད་ཤེས་པ། ཤེས་པ་གཡོ་བའི་ཨ་ནི། གཡོ་བ་ཤུགས་ཆེ་བ། ཤས་ཆེ་བ་ཟེར་དུས་ཤུགས་ཆེ་བ། སེམས་གཡོ་བའི། ཤེས་པ་གཡོ་བའི་ཨ་ནི་བྱ་བ་ཤུགས་ཆེ་བའི་ཆ་ནས་བཞག་གཉིས་པ་དེ་ཟེར་དུས་སྙིང་སྟོབས་ཅན་གྱི་ང་རྒྱལ་དེ། གཉིས་པ་དེ་སྙིང་སྟོབས་ཤས་ཆེ་བའི་ཐོག་ནས་བཞག་དེ་ནས་གསུམ་པ་མུན་པ་ཅན་གྱི་ང་རྒྱལ་ཟེར་གྱི་གསུམ་པ་དེ་མུན་པ་ཤས་ཆེ་བའི་སྒོ་ནས་ཨ་ནི་འཇོག་པ་ཡིན། འཇོག་པར་གསུངས་སོ་བྱས། ད་འདི་ཁ་ཐུག་གི་འགྲེལ་བཤད་ཏོག་ཙམ་ཅིག་མ་གི་འོག་ལ་གསལ་རུ་འགྲོ་གི་རེད། ཤེས་བྱ་སྐྱེ་སྟངས་སྒང་ནས་ཨ་ལེ་མར་བཞག་དང་ད། ད་དེ་ནས་དེ་བར་དུ་ག་རེ་ཕྱིན་སོང་། ང་རྒྱལ་གྱི་སྐོར་དེ་བྱས། ཤེས་བྱ་བཞི་པ་དེ་ཕྱིན་པ་བྱས། ད་ཤེས་བྱ་ལྔ་པ་ནས་དགུ་པ་བར་དུ། ཤེས་བྱ་ལྔ་པ་ནས་དགུ་པ་བར་དུ་ག་འདྲ་ག་འདྲ་རེད་ལབ་ན། ལྔ་ནས་དགུ། ཤེས་བྱ་ལྔ་པ་མིག་ནས་དགུ་པ་ལུས་དབང་གི་བར་ལྔ། ཡ། ང་རང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ཡོད་ན་གྲངས་ཀ་ཅིག་བརྒྱབ་དང་། ཕ་གི་ནང་ལ་ག་རེ་འདུག་ང་རྒྱལ་གཞུག་གུ་ལ་ཐེ་ཚོམ་ལྔ། ཐེ་ཚོམ་ལྔ་དང་། ལྔ་པ་ནས་དགུ་པ་ལ་རེད་བ། མིག་ནས་ལ་རེད། མིག་མིག་ནས་དགུ་པ་ལུས་དབང་གི་བར་དུ། མ་རེད་མ་རེད་མ་རེད། ངས་ད་ལྟ་ཤེས་བྱ་ལྔ་པ་དེ་བཤད་པ། ད་ལྟ་ཤེས་བྱ་ལྔ་པ་ནས་དགུ་པ་བར་དུ་གྲངས་ཀ་རྒྱག་དགོས་རེད་བ། ཤེས་བྱ་ལྔ་པ་ནས་དགུ་པ་བར་དུ་གྲངས་ཀ་རྒྱག་ཡོང་དུས་ག་རེ་རེད་འདུག་མིག་ནས་དགུ་པ་ལུས། ད་ཅིག་གྲངས་ཀ་རྒྱག་ད་ཡ། མིག་གི་དབང་པོ། ཨ་ནི། ཕ་གི་ནང་ལ་ཡོད་རེད། ཕ་གི་ནང་ཐེ་ཚོམ་ལྔ་བྱས། དབང་པོ་11། འབྱུང་བ་ལྔ་སྟེ་25། ཐེ་ཚོམ་ལྔ་ཟུར་སྒྲ་འབྲི་རོགས། དབང་པོ་11། ད་ལ་དབང་པོ་11་ནང་ག་རེ་འདུག་དབང་པོ་11་ནི་བློའི་དབང་པོ་ལྔ་དང་ལས་ཀྱི་དབང་པོ་ལྔ། ཡིད་ཀྱི་དབང་པོ། བློའི་དབང་པོ་ལྔ། བློའི་དབང་པོ་ལྔ་དེ་རྩིས་དང་། མིག་རྣ་བ། སྣ། ལྕེ། པགས་པའི་དབང་པོ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་པགས་པའི་དབང་པོ་ཚིག་བེད་སྤྱོད་བཏང་འདུག་བ། ང་རང་ཚོ་དེ་ལ་ལུས་ཀྱི་དབང་པོ་ལབ་ན་ཡང་འགྲིག་གི་རེད། འགྲིག་སོང་ཨ། འོ་འདུག་བྱས་ནས་ལྔ་དེ་རེད་ད། ལྔ་པ་ནས་ཤེས་བྱ་ལྔ་པ་མིག་ནས་དགུ་པ་ཨ་ནི་ལུས་དབང་གི་བར་ལྔ་ལ། བློའི་དབང་པོ་ཞེས་བྱ། ད་ཁོ་ལ་ཡ་བློའི་དབང་པོ་ཟེར་གྱི་རེད་བྱས། བློའི་དབང་པོ་ཞེས་པ་ནི། མིག་སོགས་དབང་པོ་ལྔ་པོ་དེ་དག་གིས། ད་འདིར་ད་བློའི་དབང་པོ་ལབ་དགོས་ཡ་དེ། མིག་སོགས་དབང་པོ་ལྔ་པོ་དེ་དག་གིས་རང་ཡུལ་རྟོགས་པ་དང་། དེ་དག་རང་ཡུལ་ལ་བློ་སྔོན་དུ་བཏང་ནས་འཇུག་པ་དང་། དབང་ཤེས་སྐྱེ་བའི་སྒོར་གྱུར་པ་ཡིན་པས་དེ་སྐད་ཟེར་རོ། ཟེར་ད་རྒྱུ་མཚན་གསུམ་བཀོད་བཞག་མིག་སོགས་དབང་པོ་ལྔ་ལ་བློའི་དབང་པོ་ལབ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར། ག་རེ་རེད་འདུག་ས་ལ། རང་ཡུལ་རྟོགས་པ། ད་དེ་ད་འདི་ནང་ལ་ར་ད་བཏགས་རྟོ་ག་ས་རྟོགས་བྲིས་འདུག་བ། རང་ཡུལ་རྟོགས་ལབ་སོང་ཨ། བློའི་མིག་སོགས་ཀྱིས་རང་ཡུལ་རྟོགས་ལབ་རེད། རང་ཡུལ་རྟོགས། དེའི་སྒང་ལ། དེ་དག་རང་ཡུལ་ལ། ད་དེ་ཟེར་ཡ། དེ་དག་རང་ཡུལ་ལ་བློ་སྔོན་དུ་བཏང་ནས་འཇུག་ལབ་རེད་ཡང་། བྱས་ཙང་དེ་དག་རང་ཡུལ་ལ་བློ་སྔོན་དུ་བཏང་ནས་འཇུག་ལབ་ཡོང་དུས་བློ་དེ་ཨ་ནི་ད་ལྟ་ཡ་གི་སྒང་ལ་ག་རེ་ཡིན་གོ། ཤེས་བྱ་སྒང་ལ་ཡ་ཤེས་བྱ་ག་རེ་ཕྱིན་སོང་། བློ་དབང་ཆེན་མོ་ཅིག་ཕྱིན་མ་སོང་ངས། འོ་ཤེས་བྱ་གསུམ་པ། བློ། བདག་དང་སྤྱི་གཙོ་བོ་དང་ཨ་ནི་ཆེན་པོ་ཟེར་བྱ་བ་ཆེན་པོ། འོ་དེ་རེད་ད། བློ་སྔོན་དུ་བཏང་ནས་འཇུག་འཇུག་པ་དང་། ད་དེ་ནས་དེའི་སྒང་ལ། མིག་སོགས་འདི་གས་དེ་ག་རེ་ཡིན་ས། དབང་ཤེས་སྐྱེ་བའི་སྒོ་བྱེད་པ། དབང་ཤེས་སྐྱེ་ཡག་གི་སྒོ་བྱེད་པ་ཡིན་ལབ་པ་རེད། དབང་ཤེས་སྐྱེ་བའི་སྒོ་བྱེད་པ། སྒོར་གྱུར་པ་ཡིན་པས་དེ་སྐད་ཟེར་རོ་ཟེར་རེད། བྱས་ཙང་འདི་ཟེར་དུས་ཙམ་པ། འདི་ནང་ལ་ང་ཚོ་གིས་ཞིབ་འཇུག་བྱེད་དགོས་ཡ་ཅིག་མཐོང་སོང་། ག་རེ་མཐོང་སོང་ལབ་ན། བློའི་དབང་པོ་དང་བློ་གཉིས་ཁ་ཁ་བཞག་བྱུང་སོང་བ་ད། རེད་སོང་བ། བློའི་དབང་པོ་དང་བློ་གཉིས་ཁ་ཁ་རེད་སོང་བ། བློ་ལབ་དུས་ཆེན་པོ་ལ་གོ་དགོས་རེད་བ། བློའམ་ཆེན་པོ། བློ་ཟེར་དུས་བློའམ་ཆེན་པོ་ལ་ཕར་གོ། ད་བློའི་དབང་པོ་ཟེར་དུས་མིག་སོགས་ལྔ་ལ་ཚུར་གོ། ད་མིག་སོགས་ལྔ་ལ་བློའི་དབང་པོ་ཡིན་ལབ་ཡོང་དུས་མིག་སོགས་ལྔ་དེ་གིས་དེ་དག་གིས་རང་ཡུལ་རྟོགས་ལབ་སོང་བ། ད་འདི་ཞིབ་འཇུག་བྱེད་དགོས་ད། མིག་སོགས་ནང་པའི་གསུང་རབ་བྱས་ན་ད་ལྷག་པར་དུ་མདོ་སྡེ་པ་ཡན་ཆད་ཀྱིས་བྱས་ན། མིག་སོགས་ཀྱིས་རང་ཡུལ་རྟོགས་ཀྱི་ཡོད་མ་རེད། མིག་ཤེས་ཀྱིས་རང་ཡུལ་རྟོགས་ཀྱི་ཡོད་རེད། ཡིན་ན་ཡང་མིག་སོགས་ལ་རང་ཡུལ་སྣང་གི་ཡོད་རེད་ད། རེད་བ། ཤར་གྱི་ཡོད་རེད། ད་ལྟ་དེ་གྲུབ་མཐའ་འདི་གིས། ཨ་ནི་གྲངས་ཅན་གྱིས་མིག་སོགས་ཁོ་རང་གིས་རང་ཡུལ་རྟོགས། ད་འདི་ལབ་དུས། མིག་གིས་ག་རེ་རྟོགས། གཟུགས་ཀྱི་སྐྱེ་མཆེད། སྣ་ཡི་དབང་པོ་གིས་ག་རེ་རྟོགས། སྒྲ་ཡི་སྐྱེ་མཆེད། སྣ་གིས་དྲི། ཨ་ནི་ལྕེ་ཤེས་ཀྱིས་རོ། ལྕེ་ཤེས་ས་ལྕེ་ཡི་དབང་པོ་གིས་རོ། ལུས་ཀྱི་དབང་པོའམ་པགས་པའི་དབང་པོ་གིས་ག་རེ། ཨ་ནི་རེག་བྱ། ད་རྟོགས་ལབ་དགོས་ཀྱི་འདུག་བ། བྱས་ཙང་དེ་ཐོག་མཐའ་རྒྱག་ནས་བཞག་ད། དེ་རྟོགས་ལབ་ཡས་དེ་ལ་དཔྱད་པ་བྱེད་རྒྱུ་བྱས། དེ་ནས་དེ་དང་མཉམ་དུ། དེ་དག་རང་ཡུལ་ལ་བློ་སྔོན་དུ་བཏང་ནས་འཇུག་ལབ་སོང་ཡང་། དེ་དག་རང་ཡུལ་ལ་ཟེར་དུས་དེ་དག་ག་རེ་རེད། མིག་སོགས་དེ་དག་མིག་སོགས་དེ་དག་ཨ་ནི་རང་ཡུལ་གཟུགས་སོགས་ལྔ་ལ་འཇུག་པ་དེའི་ཚེ། བློ་སྔོན་དུ་བཏང་ཟེར་དུས་བློ་སྒོམ་ཆེན་མོ་དེ་སྔོན་ལ་བཏང་ནས་འཇུག་གི་ཡིན། དེ་འདྲ་གཅིག་ལབ་ཀྱི་འདུག་བ། བློ་སྒོམ་ཆེན་མོ་དེ་སྔོན་ལ་བཏང་ནས་འཇུག་ལབ་ཡོང་དུས་བློ་སྒོམ་ཆེན་མོ་ཁོ་རང་གི་ཡུལ་རྟོགས་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད། དེ་དཔྱད་པ་གཅིག་བྱེད་དགོས་རེད་བ་ད། རེད་བ། བློ་སྒོམ་ཆེན་མོ་ཁོ་རང་གི་ཡུལ་རྟོགས་ན་ནི། ཨ་ནི་མིག་སོགས་དེ་དག་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། ཡུལ་རྟོགས་ལབ་དགོས་ཡ་གི་རྒྱུ་མཚན་མེད་པ་འདྲ་ཅིག་རེད། བློ་སྒོམ་ཆེན་མོ་གིས་རྟོགས་ཀྱི་མེད་ན་མིག་སོགས་ཀྱིས་བློ་སྒོམ་ཆེན་མོའི་བྱེད་པ་ལ་བརྟེན་ནས་རྟོགས་སྟངས་ཡང་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདི་དཔྱད་པ་གཅིག་བྱེད་དགོས་འདུག་ཁོ་རང་ལུགས་ལ། ད་འདི་ནས་དབང་ཤེས་སྐྱེ་བའི་སྒོར་འགྱུར་ལབ་སོང་། འདི་ལ་དོགས་པ་ག་རེ་འདུག་ལབ་ན། མིག་གི་བློ་དབང་ག་ས་མིག་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་ལ་མིག་ཤེས། རྣ་བ་ལ་བརྟེན་ནས་སྐྱེས་པའི་ཤེས་པ་ལ་རྣ་ཤེས་ཟེར་དེ་ནང་པའི་གསུང་རབ་ནས་གསུངས་རེད་བ། དབང་པོ་ལྔ་ལ་བརྟེན་པའི་ཤེས་པ་ལྔ་བཤད་རེད་བ། ཡིན་ན་ཡང་། ད་ལྟ་གྲུབ་མཐའ་འདི་གི་གཅིག་གི་གྲངས་ཅན་གྱི་གྲུབ་མཐའ་འདི་གི་ཤེས་པ་དང་བདག་གཉིས་དོན་གཅིག་བཤད་རེད་བ། བདག་ཤེས་རིག་གི་སྐྱེས་བུ། བདག་ཤེས་པ་རིག་པ་སྐྱེས་བུ་བཞི་དེ་དོན་གཅིག་བཤད་རེད་བ། ཨ་ནི་དབང་པོ་ཤེས་པ་དེ་ཚོ་ཤེས་པ་རེད་མ་རེད། མ་ཡིན་ན་དབང་ཤེས་ཟེར་ག་རེ་བྱས་ནས་ཟེར་དགོས་པ་རེད་ད། རེད་བ། བྱས་ཙང་འདི་དོགས་པ་ཏོག་ཙམ་འདུག་ཁོའི་ལུགས་ལ་དབང་ཤེས་ཟེར་གྱི་མཚན་ཉིད་འདི་ག་འདྲས་བཞག་དགོས་རེད། ཡང་ན་དབང་པོ་ལ་བརྟེན་ནས་དོན་ཤེས་པ་ཟེར་ལབ་ན། དབང་པོ་ལ་བརྟེན་ནས་དོན་ཤེས་པ་ལབ་དགོས་ཡ་མི་འདུག་དབང་པོ་ཁོ་རང་གིས་ཤེས་ལབ་ཚར་སོང་བ། རྟོགས་ལབ་ཚར་སོང་བ། བྱས་ཙང་འདི་ག་འདྲ་རེད་ཟེར་ཡིན་ན་དཔྱད་པ་བྱེད་དགོས་ཀྱི་འདུག་དབང་ཤེས་སྐྱེ་བའི་སྒོར་གྱུར་པ་ཟེར་ཏེ་སྒོར་གྱུར་པ་ཡིན་པས་དེ་སྐད་ཟེར་རོ། ད་དེ་དོགས་རྟགས་གསུམ་བརྒྱབ་ནས་ཞིབ་འཇུག་བྱ་དགོས་བ། ད་འདི་འགྲིག་སོང་། ད་འདི་ནས་10པ་ནས་14། 10པ་ནས་14། ཤེས་བྱ་10པ་ངག་ནས་14པ་སྡོམ་གྱི་བར་ལྔ། ལས་ཀྱི་དབང་པོ་ལྔ་ཡིན་པ། ད་འདི་ལས་སླ་བོ་རེད། ལས་ཟེར་དུས་བྱ་བ་རེད་བ། ལས་ཀ་བྱེད་མཁན་གྱི་དབང་པོ་ལྔ་ལ་རེད་ད། ལས་ཀ་བྱེད་པའི་ཆ་ནས་མིང་བཏགས་རེད། ལས་ཀྱི་དབང་པོ་ཞེས་པ་ནི། ད་ལས་ག་རེ་བྱས། ཨ་ལས་དང་པོ་དེ་ཟེར་གོ། ངག་ནས་ཟེར་དུས་ཙམ་པ་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ལྟ་དང་ཡ། ལས་ཀྱི་དབང་པོ་ལྔ་དེ་ག་རེ་ག་རེ་བཞག་སོང་། ལས་ཀྱི་དབང་པོ་ལྔ་དེ་ལ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ག་རེ་བཞག་སོང་། ངག་ནས་བཞག་སོང་ཨ། ད་འགོ་བཙུགས་ཀྱི་ཡིན་ན་དེ། དང་པོ་ངག་ཡིན་ད། ཨང་ཀི་ག་རེ་རེད་འདུག་དེ། ལ། 15་མ་རེད། 10པ་རེད། 10པ་ངག་ཨང་ཀི་10པ་ངག་རེད། མེད་ད། ང་རང་ཚོ་ཤོག་གུ་བྱས་ན། ང་ཚོ་ཤོག་གུ་བྱས་ན་10པ་རེད་བ། ངས་མར་བཀྲམ་བཞག་པའི་ཤོག་གུ་དེ་ན་10པ་ནས་14བར། ཤེས་བྱ་10པ་ངག་ནས་སྡོམ་གྱི་བར་ལྔ་རེད་བ། རེད་བ། ག་རེ་བྱས་སོང་། སྐར་མ་གཅིག་སྒུག་ཨ། སྐར་མ་གཅིག་སྒུག་ཨ། དེ་ཞུ་བ། ཁ་སང་ང་རང་ཚོ་ད་ལྟ་འདི་ནང་ལ་ཡ་ཨང་ཀི་ག་རེ་བྲིས་འདུག་མིག་མིག་ཨ་ལེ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 ། འོ། དེ་ཡིན་ན་ང་ཚོ་གྲངས་ཀ་དེ་གཅིག་འཁྲུག་སྟེ་ཤག་དེ་ཡིན་དུས་འོ་ཡ་དེ་ལྟོས་སྐུ་བ། ཁ་སང་གྲངས་ཀ་བྱས་པ་ཡིན་ན་ག་རེ་ཡིན་གོ། དང་པོ་ག་རེ། དང་པོ་བདག་གཉིས་པ་གཙོ་བོ། གསུམ་པ་བློ་སྒོམ་ཆེན་མོ། བཞི་པ་ང་རྒྱལ། ཨོ། ང་རྒྱལ་བྱས། ད་དེ་ནས་ལྔ་པ་དེ་གཟུགས་སྒྲ་དྲི་རོ་རེད་དོ། དེ་འཁྲུག་འདུག་ད། ལྔ་པ་ནས་དགུ་པ་བར་གཟུགས་ནས་བརྩི་དགོས་འདུག་མིག་འདི་10པ་ནས་རེད་དོ། 10པ་ནས། བྱས་ཙང་ཀོམ་པུ་ཊར་ནང་ལ་ཏོག་ཙམ་ཏོག་ཙམ་ནོར་གི་འདུག 10པ་ནས་ག་ཚོད་རེད་འདུག 10པ། 11 12 13 14 རེད་ཤག 14། འདི་བྱས། ད་གཞི་ནས་མ་གི་འོག་གི་10པ་ནས་14ལབ་ཡས་དེ་འགྱུར་བ་བཏང་ནས་ཤེས་བྱ་ངག་ཟེར་དེ་ག་རེ་ཆགས་ཀྱི་འདུག 15་ཆགས་ཀྱི་འདུག་བ། ཏག་ཏག་རེད། 15་ཆགས་ཀྱི་འདུག 15་ནས་བྲིས་དགོས་འདུག 15་མ་གི་དེ། དེ་འཁྲུག་ཤག 15་ནས་16། ཨོ་ཡ། 15་ནས། 15་ནས་19། 15་ནས་19། ཤེས་བྱ་15་ལ། ཤེས་བྱ་15་ནས་19། ད་ཁྱད་མི་འདུག་ཤེས་བྱ་15་ནས་19། སྡོམ་གྱི་དབང་པོའི་བར་ལྔ། ད་འདི་རང་འགྲོ་གི་ཡིན་ད། དེ། ད་འདི་ཟེར་དུས་གཟིགས་ཨ། ད་དང་པོ་ཉིད་ལ་ངག་གི་ངག་དེ་ལས་ཀྱི་དབང་པོ་ཡིན་ཙང་ལས་ཀ་ག་རེ་བྱེད་ཀྱི་རེད། ད་ངག་གི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། ཚིག་སྨྲ་བ། ཡ། ངག་གི་ལས་ཀ་དང་པོ་ངག་གི་ལས་ཀ་ག་རེ། ཚིག་སྨྲ་བ་བྱས། དེ་15ཕྱིན་ཚར་སོང་ཨ། 15བྱས། ད་ཤེས་བྱ་16པ་དེ་ག་རེ་རེད་འདུག་ལ། ལག་པ། ལག་པའི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན་རྫས་ལེན་པ། ཅ་ལག་ལེན་པ། དེ་བྱས། དེ་ནང་བཞིན་གྱི། རྫས་ལེན་པ་ལ་སོགས་པ་ལ་བཞག་ད་སོགས་སྒྲས་བསྡུས་པ་དེ་འདི་ནང་ལ་ཡོད་རེད། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ལྟ་ན་ད་ག་རང་ལ་གསལ་པོ་ཡོད་རེད། ལས་ཀྱི་དབང་པོ་ལྔ་ནི་ངག་དང་ལག་པ་དང་རྐང་པ་དང་རྐུབ་དང་འདོམས་རྣམས་སོ། ཡ། འདི་འོག་ཏུ་འགྲེལ་བཤད་མི་འདུག་ཨ། འདི་སྐྱོན་མི་འདུག་ད་འདི་ལས་སླ་པོ་རེད། ལས་ལག་པ། ད་འདི་ནང་བཞིན་རྐང་པ་ནི་ཨ་ནི་འགྲོ་བ། འགྲོ་བ་བྱས། ཨ་ནི་དེ་ནས་ཆབ་གསང་འདོར་བ་བྱས། དེ་ནས་གཅིན་པ་བཏང་བ་བྱས་ནས་བྱ་བ། འོ་དེ་རེད། འོ་ད་འདི་འགྲིག་སོང་ཨ། འདི་འགྲིག་སོང་། ལས་དབང་སོགས་པའི་ལས་ལ་དབང་བྱེད་པས་ན་དེ་སྐད་བརྗོད་པ་ཡིན་ནོ། འདི་འགྲིག་སོང་། ད་ཤོག་གུ་17ལྟ་ཤོག་གུ་17། ཨ་ནི་གྲངས་ཀ་ནོར་བཞག་དེ་འདྲ་ཡིན་ན། ཤོག་གུ་17པ་དེ་ག་རེ་རེད་འདུག 20ནས་བརྩི་དགོས་རེད། ཤེས་བྱ་20། རེད་བ། ཤེས་བྱ་20། ཤེས་བྱ་20ནས་བརྩི་དགོས་རེད། ཤེས་བྱ། དེ་ཙམ་ང་། ཤེས་བྱ་དྲུག་པ། 16པ་གཟུགས་ནས་ནམ་མཁའི་བར་ཆོད་ལ། ཨ་ལེ་ལེ་ལེ། ཨོ། ང་ཚོ་འདི་བྱས་ཤག་ཡ། འདི་དངོས་གནས་བྱས་ན་འདི་ཏག་ཏག་འགྲིག་ཤག་ང་ཚོ་ཡ་གི་སྒང་གི་ཨང་ཀི་རེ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 ་འགྲོ་བ་དེ་བྱས་ན་འགྲིག་མི་འདུག་བ། ད་ལྟ་འདི་གྲངས་ཀ་རྒྱག་ཡ་དེ་འདི་ནང་བཞིན་འགྲོ་འདུག་མུ་བཞི་བརྩི་སྟངས་དེ། མུ་བཞི་ནང་ལ་བརྩིས་པ་ནང་བཞིན་གྱི་གྲངས་ཀ་དེ་འགྲོ་འདུག་བ། འདི་ཡང་བྱས་ཙང་ཀ་འོ་འདི་རེད། ད་སྐྱོན་མི་འདུག་ད་ག་རེ་ག་རེ་ག་རེ་ལྷག་སོང་། ཤེས་བྱ་15པ་ཡིད་ཀྱི་དབང་པོ་ཡིན་ད། ད་ཤེས་བྱ་15པ་ཟེར་ན་ཁྱད་མི་འདུག་ད་ཡིད་ཀྱི་དབང་པོ། ཡིད་ཀྱི་དབང་པོ་ནི་ཟེར། ཤེས་བྱ་བྱས་ན་ག་ཚོད་རེད་འདུག་ཤེས་བྱ་20རེད་བ། ཡ། ཡིད་ཀྱི་དབང་པོ་ནི་གོང་གསལ་བློ་ཡི་དབང་པོ་དང་ལས་ཀྱི་དབང་པོ་གཉིས་ཀའི་ངོ་བོ་དང་ལྡན་པ་སྟེ། རྟོག་གེ་འབར་བ་ལས། ད་འདི་ལ་ཡང་ཨེ་འདྲ་ཅིག་གསུངས་བཞག་སྟེ། ཡིད་ཀྱི་དབང་པོ་དེ་ག་རེ་ཡིན་ཟེར་ལབ་ན། བློ་ཡི་དབང་པོ་དང་ལས་ཀྱི་དབང་པོ་གཉིས་ཀ་གི་ངོ་བོ་ལྡན་བསྡད་པ་ཅིག་ཡིན་ལབ་པ་རེད། བློ་ཡི་དབང་པོ་ངོ་བོ་ཡང་ལྡན། ལས་ཀྱི་དབང་པོའི་ངོ་བོ་ཡང་ལྡན། དེ་ཟེར་དུས་ཡིད་ཀྱིས་བློ་ཡི་དབང་པོ་ནང་བཞིན་གྱི་བྱ་བ་ཡང་བྱེད་ཀྱི་ཡོད་རེད། ལས་ཀྱི་དབང་པོ་ནང་བཞིན་གྱི་བྱ་བ་ཡང་བྱེད་ཀྱི་ཡོད་རེད། དེ་རེད། ལྡན་པ་སྟེ། རྟོག་གེ་འབར་བ་ལས། ཡིད་ནི་གཉིས་ཀ་ཡི་བདག་ཉིད་ཅན་ཏེ། སེམས་འདི་འདུག་རྒྱུ་མཚན། སེམས་དང་མཚུངས་པར་ལྡན་པའི་ཕྱིར་བློ་ཡི་དབང་པོ་ཡིན་ལ། བྱ་བ་དང་མཚུངས་པར་ལྡན་པའི་ཕྱིར་ལས་ཀྱི་དབང་པོ་ཡིན། ད་འདི་མཚུངས་ལྡན་ཟེར་དེ་མཚུངས་ལྡན་རྣམ་པ་ལྔ། ནང་པས་བཤད་པའི་མཚུངས་ལྡན་རྣམ་པ་ལྔ་ཟེར་དེ་བསམ་གཏོང་གི་ཡོད་མ་རེད། དེ་མཉམ་དུ་ཡོད་པ་ལ་གོ་རྒྱུ་རེད། སེམས་དང་མཚུངས་པར་ལྡན་པའི་ཕྱིར་ཟེར་དུས་སེམས་དང་མཉམ་དུ་ལྷན་ཅིག་ཏུ་ཨ་ནི་ཡོད་པ་ཡིན་ཙང་བློ་ཡི་དབང་པོ་རེད། ཡང་བྱ་བ་བྱེད་པའི་གནས་སྐབས་ལ་ཡང་བྱ་བ་དེ་དང་མཉམ་དུ་ཡོད་པ་ཡིན་ཙང་ཨ་ནི་ལས་ཀྱི་དབང་པོ་རེད། འདུག་སེ་མར་འགྲོ་དགོས་རེད་བ། དབང་པོ་ཡང་ཡིན་གསུངས་སོ། ད་ཤེས་བྱ་16ནས་25། ཤེས་བྱ་16པ་གཟུགས་ནས་ནམ་མཁའི་བར་བཅུ་ལས། དང་པོ་དེ་ཙམ་ལྔ་ནི་ཟེར། ད་དང་པོ་དེ་ཙམ་ལྔ་དེ་ག་རེ་རེད་འདུག་གཟུགས་དེ་ཙམ་སོགས་ལྔ་ཡིན་ལ་ཟེར། ད་ཁྱེད་རང་ཚོ་འདི་ཅིག་དོ་སྣང་སྤྲད་རོགས། མཚན་གཞི་གཅིག་པ་རེད། ནང་པའི་བཤད་ཡ་དེ་དང་གཅིག་པ་རེད། གཟུགས། སྒྲ། དྲི། རོ། རེག་བྱ་གཅིག་པ་རེད། ཡིན་ན་ཡང་ཁོང་ཚོ་གིས་འདི་ལ་ཡ་མིང་ག་རེ་བཏགས་ལ། གཟུགས་དེ་ཙམ། སྒྲ་དེ་ཙམ། དྲི་དེ་ཙམ། རོ་དེ་ཙམ། རེག་བྱ་དེ་ཙམ་ཟེར། དེ་ཙམ་ཟེར་མིང་འདི་བཏགས་རེད། ད་འདི་བཏགས་དགོས་པའི་རྒྱུ་མཚན་དེ་འོག་ཏུ་ཡོད་རེད། གཟུགས་དེ་ཙམ་སོགས་ལྔ་ཡིན་ལ་བྱས། གཉིས་པ་འབྱུང་བ་ལྔ་ནི་ས་ཡི་འབྱུང་བ་སོགས་ལྔའོ། ས་ཆུ་མེ་རླུང་ནམ་མཁའ་བྱས་ནས་ལྔའོ་བྱས། དེ་དག་སླ་བས་མཚན་གཞི་མ་བཀོད་ལ། མཚན་གཞི་དེ་ནང་པ་དང་གཅིག་པ་རེད། དེ་ཡིན་ཙང་བཀོད་མེད་བྱས། ད་འོ་ན། གཟུགས་སོགས་ལྔ་ལ་དེ་ཙམ་ལྔ་ལབ། འབྱུང་བ་ལྔ། འབྱུང་བ་ལྔ་དེ་ལ་ག་རེ། རེད་བ། འབྱུང་བ་ལྔ་དེ་ལ་ཨ་ནི་དེ་ཙམ་མ་ལབ་པའི་རྒྱུ་མཚན་ག་རེ་རེད་ལབ་ན་དེ་འདུག་བ། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ། དེ་ཙམ་བརྗོད་པ་ནི། དེ་ཙམ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ཙམ་བརྗོད་པ་ནི། ས་སོགས་འབྱུང་བ་ལྔ་ལ་ནི་ཟེར་ཏེ། འབྱུང་བ་ལྔ་དང་གཟུགས་སོགས་ལྔ་དེ་གཉིས་འདྲ་གི་མི་འདུག་འབྱུང་བ་ལྔ་དེ་ལ་དེ་ཙམ་ལབ་གི་མ་རེད། གང་ཡིན་ཟེར་ན། ས་སོགས་འབྱུང་བ་ལྔ་ལ་ནི་ཞི་བ། དྲག་པོ་སོགས་ཀྱི་ངོ་བོ་མི་འདྲ་བ་ཡོད། དཔེར་ན་ས་ལ་ཡིན་ན་ཡང་ས་དེ་ལ་ཞི་བ་དང་ཞི་བའི་ས། དྲག་པོའི་ས་ཟེར་ཡ་འདྲ་བོ། ཆུ་ལ་ཡིན་ན་ཡང་ཞི་བའི་ཆུ། ཆུ་དྲག་པོ་ཟེར་ཡ་འདྲ་བོ། རྦ་རླབས་ཞེ་པོ་དེ་འདྲའི་ཨ་ནི་ཡོང་བསྡད་པའི་ཆུ་དེ་ཚོ་དྲག་པོ། ད་ཡང་ས་ཆུ། མེ་ལ་ཡིན་ན་ཡང་ཞི་བའི་མེ། མེ་འགའ་ཞིག་ཧ་ཅང་གི་ཤུགས་ཆེན་པོ་ཡོད་དུས་མེ་དྲག་པོ། དེ་ནང་བཞིན་གྱི་རླུང་ལ་ཡང་ཞི་བའི་རླུང་། དྲག་པོའི་རླུང་། ཨོ་དེ་འདྲས་ཨ་ནི་ཡོང་གི་འདུག་ལབ་རེད། དེ་ཡོང་གི་ཡོད་རེད། ཡིན་ན་ཡང་གཟུགས་དང་སྒྲ་དང་དྲི་དང་རོ་ལ་དེ་མི་འདུག་ལབ་པ་རེད། དེ་འདྲ་ཡིན་ཙང་ས་སོགས་འབྱུང་བ་ལྔ་ལ་ནི་ཞི་དྲག་སོགས་ཀྱི་ངོ་བོ་མི་འདྲ་བ་ཡོད་ལ། གཟུགས་སོགས་ལ་དེ་མེད་པས། གཟུགས་སོགས་ལ་ཨ་ནི་ཞི་དྲག་གི་ངོ་བོ་དེ་མེད་པས་དེ་ཙམ། ད་གཟུགས་དེ་ཙམ་ཟེར་དུས་གཟུགས་ད་ག་རང་རེད་ཟེར་མ་གཏོགས་གཟུགས་ལ་པའི་ཞི་དྲག་ལ་སོགས་པའི་ངོ་བོ་བཤད་ཡ་གང་ཡང་མི་འདུག་ལབ། ད་དེ་ནང་བཞིན་སྒྲ་འོ་ད་འདུག་ཟེར། གཟུགས་སོགས་ལ་དེ་མེད་པས་དེ་ཙམ་ཞེས་བརྗོད་པར་རྟོག་གེ་འབར་བ་ལས་གསུངས་སོ། ད་འདི་བར་དུ་པིན་སིལ་གྱི་རྟགས་ཅིག་རྒྱག་ཨ། ཤེས་བྱ་25་ངོ་སྤྲོད་དེ་ཚར་བ་བྱས། ད་ཤེས་བྱ་25་ག་འདྲས་བྱས་ནས་འབྱུང་གི་ཡོད་རེད། ཤེས་བྱ་25འི་ནང་ལ་འབྱུང་ལུགས་འབྱུང་སྟངས་དང་འཇིག་སྟངས་འཇིག་ལུགས་འཇིག་སྟངས་ག་འདྲས་རེད། འོ་ད་འདི་སྐད་ཆ་དེ་བཤད་ཡོང་དུས། ཤེས་བྱ་25འབྱུང་འཇིག་གམ། ལམ་དང་འབྲས་བུ་འཇུག་ཚུལ་དེ་རེད་ད། བྱས་ཙང་ལུགས་འདི་ལ་འོ་དེ་ག་འདྲ་རེད་ལབ་རེད་ཡ། ད་འདི་ནང་ལ་ཨ་ལེ་སྔོན་ལ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་ཀློག་གི་ཡིན་ད། གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་ལྟ། གྲུབ་མཐའ་རིན་ཆེན་ཕྲེང་བ་དེ་ན་མདོར་བསྡུས་འདུག་ཨ་ནི་ངས་མར་ཁ་གསལ་རུ་བཏང་ཅིག་བྲིས་ཡོད་རེད། ད་ཨ་ལེ་གྲུབ་མཐའ་རིན་ཆེན་ཕྲེང་བ་ཡིན་ད། ད་གིན་ང་རྒྱལ་དང་ཐེ་ཚོམ་ལྔ་དང་དབང་པོ་11་དང་འབྱུང་བ་ལྔ་དང་25། ཐེ་ཚོམ་ལྔ་ནས་བཟུང་ནས་དབང་པོ་11་བློའི་དབང་པོ་དང་ལྷའི་དབང་པོ། ཡིད་ཀྱི་དབང་པོ། བློའི་དབང་པོ་ལྔ་ནི་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས། པགས་པའི་དབང་པོ་རྣམས་སོ། ལུས་ཀྱི་དབང་པོ་ལྔ་ནི་ངག་དང་ལག་པ་དང་རྐང་པ་དང་འདོམས་རྣམས་སོ། འབྱུང་བ་ལྔ་ནི་ས་ཆུ་མེ་རླུང་ནམ་མཁའ་རྣམས་སོ། དེ་དག་ཡིན་པས་བེམ་པོར་འདོད་ལ། ག་རེ་ཟ། དེ་དག་ལས་སྐྱེས་བུ་ནི་ཤེས་པ་དང་ལྷག་མ་24་འདུས་བསགས་ཡིན་པས། འདུས་བསགས་ཟེར་ཏེ་རྡུལ་རྫས་དུ་མ་འདུས་ཤིང་ཨ་ནི་བསགས་པའི་གོང་བུ་ཡིན་པའི་ཆ་ནས་འདུས་བསགས་ལབ་རེད། ལུགས་འདི་ལ་འདུས་བསགས་ཡིན་པས་བེམ་པོར་འདོད་ལ། གཙོ་བོ་དང་སྐྱེས་བུ་ནི་དོན་དམ་བདེན་པ་དང་། ཨ་ནི་གཞན་རྣམས་ཀུན་རྫོབ་བདེན་པར་འདོད། ད་ཁྱེད་རང་ཚོ་འདི་ཅིག་བློ་ལ་ཤེས་པ་བྱེད་ཨ། སྐྱེས་བུ་དང་གཙོ་བོ་ལ་དོན་དམ་བདེན་པ་ལབ་ཡ་དང་གཞན་རྣམས་རྫུན་པ་ལབ་ཡ་གི་དོན་དམ་བདེན་པའི་ཚད་ཅིག་དགོས་རེད་བ། རྫུན་པའི་ཚད། དེ་ནང་པ་དང་འདྲ་གི་ཡོད་མ་རེད། ཁོ་རང་གི་ལུགས་ལ་དོན་དམ་བདེན་པ་ཟེར་དུས་མི་གསལ་བ་ཡིན་པའི་ཆ་ནས་དོན་དམ་བདེན་པ་དེ་མ་གཏོགས་ཡོད་མ་རེད་ད། མངོན་པར་མི་གསལ་བ། མངོན་པར་མི་གསལ་བའི་ཤེས་བྱ་ཡིན་པའི་ཆ་ནས་དོན་དམ་བདེན་པ། གང་ལྟར་ཕྱི་ལོགས་ཀྱི་རྣམ་འགྱུར་འདྲ་མི་འདྲ་དེ། རྩ་བའི་ཡོང་ས་དེ་མངོན་པར་མི་གསལ་བའི་ནུས་པ་གཅིག་ལ་བརྟེན་ནས་ཡོང་རེད། བྱས་ཙང་མངོན་པར་མི་གསལ་བའི་ཤེས་བྱ་ཡིན་པའི་ཆ་ནས་དོན་དམ་བདེན་པ། རྫུན་པ་ཟེར་ཡ་དེ་མངོན་པར་མི་གསལ་བའི་གི་ནུས་པ་འདི་གི་ཐོག་ནས་ཨ་ནི་གློ་བུར་གློ་བུར་དུ་རྣམ་འགྱུར་འདྲ་མི་འདྲ་སླེབས་པ་རེད་བ། བརྟན་པོ་གང་ཡང་ཡོད་མ་རེད་བ། དེ་ཙང་རྫུན་པ་ཟེར་ལབ་རེད། དེ་ཡིན་དུས་མངོན་པར་མི་གསལ་བའི་ཤེས་བྱ་ཡིན་པས་ན་དོན་དམ་བདེན་པ། མངོན་པར་གསལ་བའི་ཤེས་བྱ་ཡིན་པས་ན་ཀུན་རྫོབ་བདེན་པ་རྫུན་པ་འདུག་སེ་ཕར་འགྲོ་རེད། མཚན་ཉིད་དེ་འདྲས་ནང་པ་ནང་བཞིན་གྱི་དེ་འདྲས་རིགས་ཤེས་དང་དེ་འདྲས་ཀྱི་གནས་ཚུལ་དེ་ག་ཡང་ཡོད་མ་རེད། ད་དེ་སོང་ང་། ད་འདི་འགྲིག་ཤག་སྐྱེས་བུ་ནི་དོན་དམ་བདེན་པ་གཞན་རྣམས་ཀུན་རྫོབ་བདེན་པར་འདོད་དོ། དེ་ཡང་རྒྱུ་ཡིན་ལ་འབྲས་བུ་མ་ཡིན་པ། རྒྱུ་འབྲས་གཉིས་ཀ་ཡིན་པ། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ། རྒྱུ་འབྲས་གཉིས་ཀ་མ་ཡིན་པ་མུ་དང་བཞི་ཡོད་དེ། དང་པོ་ནི་སྤྱི་གཙོ་བོ་དང་། གཉིས་པ་ནི་བློ་དང་ང་རྒྱལ་ཏེ་ཐེ་ཚོམ་ལྔ་སྟེ་བདུན། གསུམ་པ་ནི་ལྷག་མ་16་དང་། བཞི་པ་ནི་སྐྱེས་བུའོ། ད་འདི་ཚོ་ཁ་སང་འགྲེལ་བཤད་བརྒྱབ་ཚར་རེད། དེ་ཡང་དབང་ཕྱུག་ནག་པོའི་རྒྱུད་ལས། རྩ་བའི་རང་བཞིན་རྣམ་པར་འགྱུར་མིན་ལ། ཆེན་པོ་སོགས་བདུན་རང་བཞིན་རྣམ་འགྱུར་ཞིང་། 16་པོ་ནི་རྣམ་པར་འགྱུར་བ། སྐྱེས་བུ་རང་བཞིན་མ་ཡིན་རྣམ་འགྱུར་མིན། ཞེས་བཤད་པ་ལྟར་རོ། དེ་ཡང་རྩ་བའི་རང་བཞིན་དང་སྤྱི་དང་གཙོ་བོ་རྣམས་དོན་གཅིག་ཡིན་ཞིང་ཁྱད་ཆོས་དྲུག་དང་ལྡན་པའི་ཤེས་བྱ་ཞིག་ལ་འདོད། ད་ཁྱད་ཆོས་དྲུག་ཁ་སང་ལབ་ཚར་ཡིན་པ། ཤེས་བྱ་ཞིག་ལ་འདོད། ཨ་ནི་ག་རེ་ཡིན་གོ། ག་རེ་འདུག་དེ་ཞུ་གི་དེ། འདོད་དོ། སྐྱེས་བུ་དང་བདག་དང་ཤེས་པ་དང་རིག་པ་རྣམས་དོན་གཅིག་མིང་གི་རྣམ་གྲངས་སོ། གསལ་པོ་འདུག་བ། སྐྱེས་བུ་དང་བདག་དང་ཤེས་པ་དང་རིག་པ་རྣམས་དོན་གཅིག་མིང་གི་རྣམ་གྲངས་སོ། ལྷག་མ་23་གྱི་སྐྱེ་ཚུལ་ནི། ད་འདི་རེད། དེ་ཚོན་ཁྲ་བརྒྱབ། འབྱུང་འཇིག་གི་གནས་ཚུལ་དང་སྐྱེ་སྟངས། འབྱུང་འཇིག་ཞེས་པའི་འབྱུང་བ་དེ་སྐྱེ་སྟངས་དེ་བཤད་དགོས་རེད་བ། ལྷག་མ་23་གྱི་སྐྱེ་ཚུལ་ནི། གང་གི་ཚེ་སྐྱེས་བུ་དེ་ཡི་ཡུལ་ལ་ལོངས་སྤྱོད་པའི་འདོད་པ་སྐྱེས་པ་ན། རྩ་བའི་རང་བཞིན་གྱི་སྒྲ་ལ་སོགས་པའི་རྣམ་འགྱུར་རྣམས་སྤྲུལ་པར་བྱེད་དོ། དེ་ཡང་གཙོ་བོ་ལས་ཆེན་པོ་འབྱུང་ལ། བློ་དང་ཆེན་པོ་ནི་མིང་གི་རྣམ་གྲངས་ཡིན་ཞིང་། དེ་ནི་ཕྱི་ནས་ཡུལ་དང་ནང་ནས་སྐྱེས་བུའི་གཟུགས་བརྙན་འཆར་བའི་མེ་ལོང་ངོས་གཉིས་པ་ལྟ་བུ་ཞིག་ལ་འདོད་དེ། དེ་ལས་ང་རྒྱལ་སྐྱེ་ཞིང་། ང་རྒྱལ་ལ་དབྱེ་ན་རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་དང་། སྙིང་སྟོབས་ཅན་གྱི་ང་རྒྱལ་དང་། མུན་པ་ཅན་གྱི་ང་རྒྱལ་ཏེ་གསུམ་མོ། དང་པོ་ལས་དེ་ཙམ་ལྔ་སྐྱེ་ཞིང་། དེ་ལས་འབྱུང་བ་ལྔ་སྐྱེའོ། གཉིས་པ་ལས་དབང་པོ་11་སྐྱེའོ། གསུམ་པ་ནི་ང་རྒྱལ་གཞན་གཉིས་ཀ་འཇུག་པར་བྱེད་པ་ཡིན་ཞེས་ཟེར་རོ། དེ་ཚོ་ངས་ཕར་གསལ་པོ་བཟོས་བཞག་ཡོད། དེ་ཡང་ལོང་བ་རྐང་རྗེན་ལྟ་བུའི་རང་བཞིན་དང་། འདི་གཅིག་ཨ་ནི་འགྲེལ་བཤད་རྒྱག་གི་ཡིན། ལོང་བ་རྐང་རྗེན་ལྟ་བུའི་རང་བཞིན་དང་། ཞ་བོ་མིག་ཅན་ལྟ་བུའི་སྐྱེས་བུ་གཉིས། ཨ་ལེ་ཨ་ལེ་དེ་བཞག་ད་དེ་སྐོར་བ། ང་རྒྱལ་གཞན་གཉིས་ཀ་འཇུག་པར་བྱེད་པ་ཡིན་ཞེས་ཟེར་རོ། ཟེར་བར་དུ་པེན་སིལ་གྱི་རྟགས་བརྒྱབ་ནས། ཤེས་བྱ་23་སྐྱེ་ཚུལ་འབྱུང་ཚུལ་འདི་དེ་བར་དུ་རེད། འདི་མན་ཆད་འདི་ཨ་ནི་ཐར་པ་ལམ་དང་ཐར་པའི་འགྲོ་སྟངས་འདི་རེད། འཁོར་བ་འཁོར་སྟངས་དང་ཐར་པའི་འགྲོ་སྟངས་རེད། དེ་དེ་བཞག་ཨ་ལེ་པེན་སིལ་རྟགས་བརྒྱབ་ཡོད་བ། ད་ཚུར་གཟིགས་ཨ། ཤོག་གུ། ཤོག་གུ་17་ནང་ལ་གཟིགས་ཨ། ད་ལྟ་ང་ཚོ་དེ་ཡིན་པ། ཨོ་དེ་རེད། ཨང་ཡ། ད་དེ་ནས། ཀའོ་ཆེན་སོ་དེ་དུ། ཨོ་དེ་རེད་ད། ཤེས་བྱ་25་འབྱུང་འཇིག་གམ་ལམ་དང་འབྲས་བུ་འཇོག་ཚུལ། དེ་ཡང་དང་པོ་གྲངས་ཅན་ལྷག་མེད་ལྟར་ཟེར། གྲངས་ཅན་ལྷག་མེད་ཀྱི་འདོད་པ་གཅིག་ཡོད་རེད། དེ་ནས་གྲངས་ཅན་ལྷར་བཅས་པའི་འདོད་ཚུལ་བྱས་ནས་གཉིས་ཡོད་རེད། ད་འདི་མ་ཨ་ལེ་འགྲོ་དང་རོ། ཡ། ད་འདིར་མ་ཁྱོད་ཚོ་གཟིགས་ཤོག་ཨ། ཤོག་གུ་ནང་ལ་གཟིགས་ཨ། ཤེས་བྱ་25་འབྱུང་འཇིག་གམ་ལམ་དང་འབྲས་བུ་འཇོག་ཚུལ། དེ་ཡང་དང་པོ་གྲངས་ཅན་ལྷག་མེད་ལྟར་ན་ད། ལྷ་དབང་ཕྱུག་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་གྱི་གྲངས་ཅན་པ་ལྟར་ན་ལ་རེད་ད། ད་ངས་མ་གསལ་རུ་བཏང་བ་དང་གཟིགས་ཨ། དེ་ལྟ་བུའི་ཟེར་དུས་གོང་དུ་བཤད་པའི་ཤེས་བྱ་25་ལས། བདག་དང་གཙོ་བོ་གཉིས་ནི་ཟེར་དུས་ཤེས་བྱ་22་ནང་ནས་25་ནང་ནས་ག་རེ་ག་རེ་རེད། དང་པོ་དང་གཉིས་པ། བདག་དང་གཙོ་བོ་གཉིས་ནི་རྒྱུ་རྐྱེན་གང་ལས་མ་སྐྱེས་པས་རང་བྱུང་ཡིན་ལ། འདི་གཅིག་ཤེས་དགོས་ད། བདག་དང་གཙོ་བོ་གཉིས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཟེར་གྱི་ཡོད་མ་རེད། བདག་དང་གཙོ་བོ་གཉིས་ལ་མིང་ག་རེ་བཏགས་རེད། ཨ་ལེ་སྔོན་ལ་བདག་ལ་ག་རེ་བཏགས་རེད། ཁ་སང་། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བརྟགས་ཞེས་པའི་ཁ་ཐུག་དེ་ལ་རྟག་དངོས་ལབ་ཚར་བ། བྱས་ཙང་བདག་དེ་རྟག་པ་ཡང་ཡིན། དངོས་པོ་ཡང་ཡིན། བྱས་ཙང་ཀ་རྟག་པ་ཡིན་ལབ་དུས་རྒྱུ་དང་རྐྱེན་ལ་བརྟེན་ནས་གསར་དུ་སྐྱེ་ཡ་ཡོད་མ་རེད་བ། རེད་བ། དེ་ཡིན་དུས་རྟག་པ་བྱས། སྤྱི་གཙོ་བོ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་པ་རེད། ག་རེ་ཟ། སྤྱི་གཙོ་བོ་དེ་ལ་ཨ་ནི་རང་བྱུང་ཟེར་དགོས་པ་རེད། རང་བྱུང་། རང་བྱུང་གི་ཨ་ནི་འཇིག་རྟེན་བཀོད་པ་པོ་ཨ་ནི་རང་བྱུང་ཟེར་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྤྱི་གཙོ་བོ་ཁོ་རང་ཡང་རྒྱུ་དང་རྐྱེན་གྱིས་གསར་དུ་སྐྱེ་བ་མ་རེད་ལ་རེད། རྒྱུ་རྐྱེན་གང་ལས་མ་སྐྱེས་པས་རང་བྱུང་ཡིན་ལ་ཟེར་དུས་ཁོ་གཉིས་རྦད་ཕར་བཞག་བདག་དང་སྤྱི་གཙོ་བོ་གཉིས་དེ་རྦད་ཕར་བཞག་རྒྱུ་བྱས། ད་འདི་ནང་ནས་ད་འབྱུང་འཇིག་གི་སྐད་ཆ་བཤད་ཡོང་དུས་ཤེས་བྱ་25འི་ནང་ནས་དང་པོ་གཉིས་ལ་འབྱུང་བའི་སྐད་ཆ་བཤད་ཡ་མི་འདུག་བ། ད་འབྱུང་བའི་སྐད་ཆ་བཤད་ས་ཡོད་པ་དེ་23་དེ་རེད། ཤེས་བྱ་23་ད་དེ་ཟེར་ཡ། ཤེས་བྱ་ལྷག་མ་23་ཐམས་ཅད་དེ། ཤེས་བྱ་ལྷག་མ་23་པོ་ཐམས་ཅད། སྤྱི་གཙོ་བོས་སྐྱེ་ཟེར་རེད་ད། སྤྱི་གཙོ་བོ་ལ་བརྟེན་ནས་སྐྱེ་གི་རེད། སྤྱི་གཙོ་བོས་སྐྱེ་བ་དང་སྤྲུལ་པས་དེ་ལས་བྱུང་བར་གསུངས་དེ་རེད་ད། ད་འདི་འདྲའི་ལབ་དགོས་རེད། ཤེས་བྱ་ལྷག་མ་23་ཆོས་ཅན། སྤྱི་གཙོ་བོ་ལས་སྐྱེས་པ་ཡིན་པར་ཐལ་འདོད་ལབ་དགོས་ད། སྤྱི་གཙོ་བོ་གིས་སྤྲུལ་པ་ཡིན་པར་ཐལ་འདོད་ལབ་དགོས་ད། སྐྱེ་དང་སྤྲུལ་གཉིས་ལས་སོང་བ། སྐྱེ་བ་དང་སྤྲུལ་པས་དེ་ལས་བྱུང་བར་གསུངས་བྱས། ད་དོན་དག་མདོར་བསྡུ་ན་ཨེ་འདྲ་ལབ་དགོས་འདུག་བ། ཤེས་བྱ་ལྷག་མ་23་ཆོས་ཅན། སྤྱི་གཙོ་བོ་ལས་བྱུང་བ་ཡིན་པར་ཐལ་འདོད། སྤྱི་གཙོ་བོ་ལས་བྱུང་བ་ཡིན་ཏེ། སྤྱི་གཙོ་བོ་ལས་སྐྱེ་བ་ཡིན་པ་གང་ཞིག་སྤྱི་གཙོ་བོས་སྤྲུལ་པ་ཡིན་པའི་ཕྱིར་ལབ་དགོས་ད། འགྲིག་སོང་བ། ད་འདི་ལ་དེ། དེའི་ཚུལ་ནི་ཟེར་ཏེ་འདི་རེད་ད། སྤྱི་གཙོ་བོ་ལ་བརྟེན་ནས་ཤེས་བྱ་23་ཡོང་སྟངས་ནི། གང་གི་ཚེ། བདག་དེས་ཡུལ་ལ་ལོངས་སྤྱོད་པར་འདོད་པ་ན། ད་གང་གི་ཚེ་ཟེར་དུས་དུས་གང་ཡང་དུས་ཚོད་གཅིག་གི་དུས་ཚོད་གང་ཡང་རུང་བ་ཞིག་གི་སྐབས་ལ། ང་རང་ཚོ་འགྲོ་བ་སེམས་ཅན་ལ། འགྲོ་བ་རིགས་དྲུག་ལ་ཁྱབ་བསྡད་པའི་བདག་ཟེར་ཅིག་ཡོད་རེད་བ། ཚང་མ་ལ་བདག་རེ་རེ་རེ་ཡོད་རེད་བ། རེད་སོང་བ། དེ་རེད། དེ་འདྲའི་གི་གང་གི་ཚེ་བདག་དེས་ཡུལ་ལ་ལོངས་སྤྱོད་པར་འདོད་པ་ཟེར་དུས། ཁ་སང་ང་རང་ཚོ་བདག་དེ་ཁྱད་ཆོས་ལྔ་བཤད་ཡོང་དུས་ཟ་པོ་ལབ་ཚར་བ། ཟ་པོ་ཟེར་དུས་ཟ་བ་པོ། ཟ་བ་པོ་ཟེར་དུས་ལོངས་སྤྱོད་པ་པོ། དེ་ཡིན་ཙང་བདག་དེ་ལོངས་སྤྱོད་པ་པོ་ལ་ཡིན་ལབ་ད། གང་གི་ཚེ་བདག་དེས་ཡུལ་ལ་ལོངས་སྤྱོད་པར་འདོད་པ་ན། ད་བདག་དེ་ལ་ཡང་ལོངས་སྤྱོད་ཡས་ཀྱི་ཡུལ་ལ་རེད་ད། ཡུལ་ལ་གཟུགས་སོགས་ཀྱི་ཡུལ་ལ་ལོངས་སྤྱོད་ཡས་ཀྱི་འདོད་པ་སླེབས་ཡོང་དུས་ད་གཟུགས་སོགས་དགོས་རེད་བ། རེད་བ། དཔེར་ན་ང་རང་ཚོ་ཁ་ལག་ཟ་སྙིང་གི་འདོད་པ་སླེབས་ཡོང་དུས་ཡང་ཁ་ལག་གྲ་སྒྲིག་བྱེད་དགོས་རེད་བ། རེད་བ། དེ་ནང་བཞིན་བྱས་ནས་གཟུགས་སོགས་དེ་གྲ་སྒྲིག་བྱེད་དགོས་ཡིན་དུས་གཟུགས་སོགས་འདི་གས་དེ་སུས་གྲ་སྒྲིག་བྱེད་དགོས་ལབ་ན་དེ། སྤྱི་གཙོ་བོས་ཟེར་ད། སྤྱི་གཙོ་བོས་ཀྱིས། སྐྱེས་བུའི་ལོངས་སྤྱོད་ཀྱི་ཆེད་དུ་ཟེར་དུས་སྐྱེས་བུ་དང་བདག་གཅིག་པ་རེད་བ། བདག་གི་ལོངས་སྤྱོད་ཡས་ཀྱི་ཆེད་དུ། བློ་འམ་ཆེན་པོ་སྤྲུལ་ལ་རེད། ད་དང་པོ་ངེད་ལ་ཡ་རེད་སོང་། བློ་འམ་ཆེན་མོ་ཅིག་ཨ་ནི་སྤྲུལ་ཡོང་གི་རེད་ལ་རེད་ད། ད་བློ་འམ་ཆེན་མོ་དེ་སྤྲུལ་ཡོང་དུས་བློ་འམ་ཆེན་མོ་གིས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། བློ་དེ་ལ། མ་རེད། བློ་འམ་ཆེན་མོ་སྤྲུལ་ཚར་དུས་ཨ་ནི་སྐྱེས་བུ་གིས་བློ་དེ་སྤྲུལ་ནས་ག་རེ་བྱེད་ཀྱི་རེད་པས་ལབ་ན། བློ་དེ་ལ་སྐྱེས་བུས་བལྟས་པ་ན། སྐྱེས་བུས་བལྟས་པ་ན། སྐྱེས་བུ་རང་ཉིད་ཀྱི་གཟུགས་བརྙན་ཡང་བློ་དེ་ལ་འཆར། ཡ་མཚན་པོ་འདུག་བ། དེ་འདྲའི་གི་བློ་འམ་ཆེན་མོ་དེ་ལ་སྐྱེས་བུའམ་བདག་གི་གཟུགས་བརྙན་དེ་ཡང་འཆར་གི་རེད་ལ་རེད། རེད་བ། བདག་གི་གཟུགས་བརྙན་དེ་ཡང་ཨ་ནི་ཁོ་ལ་ཡ་འཆར་གི་རེད་ལ་རེད། འཆར་གི་རེད་ལ་རེད། ད་འདི་དཔེ་ཁོ་རང་ཚོ་རང་གི་དཔེ་ཆ་ནང་ལ་ཤེས་ཀྱི་ཡོད་རེད་ད། ཡོད་པ་དེ་ཚུར་ཤེས་ཀྱི་ཡོད་རེད་བ། ད་ཁྱད་མཚར་ཞེ་པོ་ཡོད་རེད་ད། ནང་འགལ་འདྲ་པོ་ཅིག་ཡོད་རེད། ཁ་སང་ཡ་གི་སྒང་ལ་ཤེས་བྱ་22 25་དེ་དབྱེ་བ་ཕྱེ་ཡོང་དུས་བེམ་པོ་དང་ཤེས་པ་གཉིས་ཀྱི་ནང་ལ་བསྡུས་སོང་ཨ། དེ་ཡིན་དུས་ཤེས་པ་དེ་སུ་རེད་ཟེར་དུས་བདག་དེ་རེད་ལ་རེད་བ། བདག་ཤེས་རིག་གི་སྐྱེས་བུ་ཟེར་བདག་ཤེས་པ་ཡིན། བདག་མ་ཡིན་པའི་ཤེས་བྱ་གཞན་ཚང་མ་བེམ་པོ་ཡིན་ལ་རེད་བ། ད་ད་ལྟ་ཡང་བདག་དེ་བློ་འམ་ཆེན་མོ་ལ་གཟུགས་བརྙན་ཤར་གི་རེད་ལབ་དུས་ཁོ་ལ་གཟུགས་མེད་ན་ཁོའི་གཟུགས་བརྙན་ག་འདྲས་ཤར་དགོས་རེད། ད་བདག་ལ་གཟུགས་ཡོད་ལབ་ན་ད་གཟུགས་ཡོད་བེམ་པོ་མེད་ལབ་དགོས་ཡ་ཆགས་སོང་། ཁྱད་མཚར་ཞིག་འདུག་བ། བདག་ལ་བེམ་པོ་མེད། བདག་བེམ་པོ་མ་ཡིན་ལབ་རེད་ད། ད་བདག་བེམ་པོ་མ་ཡིན་ལབ་ཡོང་དུས་ཡང་བདག་དེ་གི་གཟུགས་བརྙན་དེ་བློ་འམ་ཆེན་མོ་ལ་ཤར་གི་རེད་ལབ་རེད་ད། དེ་ག་འདྲ་རེད་ཟེར་གྱི་ན། དེ་ཡིན་དུས་དོགས་རྟགས་བརྒྱབ་ནས་བཞག་ད་རོ། གཟུགས་བརྙན་འཆར་བ་ཡིན་ལ་ཟེར་བྱས། དེ་ལ་དམིགས་ནས་ཟེར་དུས་ཙམ་པ་ཨ་ནི་འདི་རེད་ད། བློ་འམ་ཆེན་པོ་འདི་གི་རེད་ད། བློ་འམ་ཆེན་པོ་འདི་གིས་ཨ་ནི་དེ་ལ་དམིགས་ནས་ཟེར་དུས་ག་རེ། བློ་འམ་ཆེན་མོ་ཁོ་རང་ལ་ཤར་བའི་བདག་དེ་རེད་ད། སྙིང་རྗེ་པོ་ཞེ་པོ་ལབ་དགོས་རེད་ལབ་སྟངས་ད། བློ་འམ་ཆེན་མོ་ཁོ་རང་ལ་ཤར་བའི་བདག་དེ་ལ་དམིགས་ནས་བདག་ཏུ་རློམ་པའི་ང་རྒྱལ་བྱུང་ཟེར། ད་གཞི་ནས་ང་རྒྱལ་ལས་རེད་ད། ང་རྒྱལ་ཡོང་སྟངས་དེ་ག་འདྲ་འདུག་རེད་བ། གྲུབ་མཐའ་རིན་ཆེན་ཕྲེང་བ་ནང་གསལ་པོ་མི་འདུག་བ། ང་རྒྱལ་ཡོང་སྟངས་དེ། བློ་འམ་ཆེན་མོ་དེ་ལ་བདག་གི་གཟུགས་བརྙན་དེ་ཤར་ཡོང་དུས་ཨ་ནི་གཞི་ནས་ང་རྒྱལ་སྐྱེ་དགོས་པ་རེད་ལབ་ད། འོ་ཡ། དེ་ལ་དམིགས་ནས་བདག་ཏུ་རློམ་པའི་ང་རྒྱལ་སྐྱེ། ང་རྒྱལ་དེ་ལ་གསུམ་ལས་ཟེར་ཏེ། སྙིང་སྟོབས་ཅན་ཟེར་དུས་ད་གིན་ག་རེ་ཡིན་གོ། སྙིང་སྟོབས་ཤས་ཆེ་བའི་ང་རྒྱལ་དེ་ལ་རེད་བ། བྱས་ཙང་སྙིང་སྟོབས་ཤས་ཆེ་བའི་ང་རྒྱལ་སྙིང་སྟོབས་ཅན་ཟེར་མཁན་གྱི་ང་རྒྱལ་དེ་ལས་ག་རེ་བྱུང་ས། མིག་སོགས་དབང་པོ་11་བྱུང་ས། དེ་འགྲིག་པ་བྱས། མུན་པ་ཅན་ལས་ཟེར་དུས་ཙམ་པ་མུན་པ་ཅན་གྱི་ང་རྒྱལ་དེ་ག་རེ་ཡིན་པ། མུན་པ་ཤས་ཆེ་བའི་ང་རྒྱལ། བྱས་ཙང་མུན་པ་ཤས་ཆེན་པོ་ཡོད་བསྡད་པའི་མུན་པ་ཅན་གྱི་ང་རྒྱལ་ལས་ག་རེ་སྐྱེས་ས། གཟུགས་སོགས་ཐེ་ཚོམ་ལྔ་སྐྱེས་ས། གཟུགས་སྒྲ་དྲི་རོ་རེག་བྱ་ཐེ་ཚོམ་ལྔ་སྐྱེས་ས། ཁོ་གཉིས་ཁ་ཁ་རེད་འདུག་བ། ཡ། སྙིང་སྟོབས་ཅན་གྱི་ང་རྒྱལ་ལས་ག་རེ་སྐྱེས། མིག་སོགས་དབང་པོ་11་སྐྱེས། མུན་པ་ཅན་གྱི་ང་རྒྱལ་ལས་ག་རེ་སྐྱེས། གཟུགས་སོགས་ཐེ་ཚོམ་ལྔ་སྐྱེས། འདི་འགྲིག་སོང་ཨ། ཡ། ད་དཔེ་སྙིང་རྗེ་པོ་ཡོད་རེད། དེ་ཡག་པོ་ཉན་ཨ། ད་འོ་ན་རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་འདི་གིས་ག་རེ་བྱེད། ད་ཁོ་ལ་ལས་ཀ་མི་འདུག་བ་ད། རེད་བ། ལས་ཀ་གཉིས་ཞེ་དྲག་གིས་བྱས་ཚར་སོང་བ། 16་ཚང་མ་ཕར་སྐྱེལ་ཚར་རེད་བ། ད་ཁོས་ག་རེ་བྱེད་དགོས་ལབ་ན་ཁོ་སྐྱོན་ཡོད་མ་རེད་ལབ་རེད་ད། རྣམ་པ་འགྱུར་བ་ཅན་ནི་དེ་གཉིས་ཀ་འཇུག་པར་བྱེད་པ་སྟེ། རྟེན་ཡིན་ཟེར། ད་ཁོ་ཚོ་གཉིས་ཀ་ལ་རོགས་བྱེད་མཁན། ཁོ་ཚོ་གཉིས་ཀ་ལ་ཁོ་ཚོ་གཉིས་ཀྱིས་རང་རང་གི་འབྲས་བུ་སྐྱེ་དགོས་རེད་བ་ཡ། སྙིང་སྟོབས་ཅན་གྱི་ང་རྒྱལ་གྱི་འབྲས་བུ་ག་རེ་སྐྱེ་གི་འདུག་དབང་པོ་11། མུན་པ་ཅན་གྱི་ང་རྒྱལ་གྱི་འབྲས་བུ་ག་རེ་སྐྱེ་གི་འདུག་ཐེ་ཚོམ་ལྔ། གཟུགས་སོགས་ཐེ་ཚོམ་ད་རང་རང་གི་འབྲས་བུ་སྐྱེ་བ་ལ་ཁོས་ག་རེ་བྱེད་དགོས་རེད། རོགས་པ་བྱེད་དགོས་རེད་ལ་རེད་ད། ཧ་གོ་སོང་ང་། རོགས་པ་བྱེད་དགོས་རེད་ལ་རེད་ད། ཁོ་ཚོ་གཉིས་ཀ་གིས་འཇུག་པར་བྱེད་པའི་རྟེན་རེད་ལ་རེད་ད། ད་འཇུག་པར་བྱེད་པའི་རྟེན་ཡིན་སྟངས་ག་འདྲ་རེད་ཟེར་དུས་དཔེ་སྙིང་རྗེ་པོ་ཞེ་པོ་ཞིག་བཀོད་ད་དེ་ཟེར་ཡ་དེ། འཇུག་པར་བྱེད་པའི་རྟེན་ཡིན། དཔེར་ན། ཨ་མ་གཉིས་ཡོད་རེད་ལ་རེད། བུ་མོ་གཉིས། བྲམ་ཟེ་མོ་བྲམ་ཟེ་རིགས་ཀྱི་བུ་མོ་གཅིག་ད་འདི་སྙིང་སྟོབས་ཅན་གྱི་ཨ་མ་ང་རྒྱལ་གྱི་དཔེ་བྱས། བྲམ་ཟེ་མོ་ལས་བུ་11སྐྱེས་ས། དམངས་མོ་ཟེར་དུས་དམངས་རིགས་ཀྱི་བུ་མོ་གཅིག་དམངས་རིགས་ཀྱི་བུ་མོ་འདི་ཨ་ནི་མུན་པ་ཅན་གྱི་ང་རྒྱལ་གྱི་དཔེ་བྱས། དམངས་རིགས་ཀྱི་དམངས་མོ་ལས་བུ་ལྔ་སྐྱེས་ས། ད་སྤུ་གུ་ག་ཚོད་སྐྱེས་སོང་། ཁྱོན་བསྡོམས་པས་16སྐྱེས་སོང་ང་། ད་དེ་ཚོ་མར་སྐྱེས་ཡོང་དུས་ལ་རེད་ད། དེ་གཉིས་ཀ་གི་ཁྱོ་ག་ཅིག་དགོས་རེད་པ་ལ་རེད། བྱས་ཙང་ཁྱོ་ག་བྲམ་ཟེ་གཅིག་གིས་བྱས་པ་ལྟ་བུ་རེད་ལབ་རེད་ད། བྱས་ཙང་ཀ་ཁྱོ་ག་བྲམ་ཟེ་དེ་གི་སྐྱེ་དམན་གཉིས་ཉར་ནས་སྐྱེ་དམན་གཉིས་ཀྱི་སྤུ་གུ་སྐྱེ་བ་ལ་ཁོ་གིས་རོགས་པ་བྱེད་ཀྱི་འདུག་བ། དེ་ནང་བཞིན་ད་ལྟ་དེ་ག་རེ་ཟ། རྣམ་པར་འགྱུར་བ་ཅན་གྱི་ང་རྒྱལ་དང་མུན་པ་ཅན་གྱི་ང་རྒྱལ་མ་རེད། སྙིང་སྟོབས་ཅན་གྱི་ང་རྒྱལ་དང་མུན་པ་ཅན་གྱི་ང་རྒྱལ་གྱི་འབྲས་བུ་སྐྱེ་བ་ལ་ཨ་ནི་སུས་རོགས་པ་བྱེད་དགོས་རེད་ཟ། རྣམ་པར་འགྱུར་བ་ཅན་གྱི་ང་རྒྱལ་གྱིས་འབྲས་བུ་སྐྱེ་བ་བྱེད་དགོས་རེད། ད་དོན་དག་མདོར་བསྡུས་ན་ཚིག་འདི་འདྲས་བཏགས་འདུག་བ། མུན་པ་ཅན་གྱི་ང་རྒྱལ་ལ་མུན་པ་ཅན་གྱི་ང་ག་ས། ཡག་པོ་ཉན་ཨ། ག་རེ་ཟ་དེ་སྔོན་ལ་སྙིང་སྟོབས་ཅན་གྱི་ང་རྒྱལ་ཟེར་དུས་སྙིང་སྟོབས་ཤུགས་ཆེན་པོ་ཡོད་པའི་ང་རྒྱལ་བྱས། མུན་པ་ཅན་གྱི་ང་རྒྱལ་ཟེར་དུས་མུན་པ་ཤུགས་ཆེན་པོ་ཡོད་པའི་ང་རྒྱལ་བྱས། ང་རྒྱལ་དེ་གཉིས་ཀྱི་འབྲས་བུ་ག་འདྲ་སྐྱེ་ན་འབྲས་བུ་ཚང་མ་རྣམ་འགྱུར་རོ། རེད་བ། འབྲས་བུ་རྣམ་འགྱུར་ཚང་མ་སྐྱེ་ཡ་ལ་གྲོགས་བྱེད་མཁན་འདི་ལ་རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་ལབ་རེད་ད། དེ་ཡག་པོ་ཞེ་པོ་ཞིག་བཏགས་འདུག་བ། རེད་སོང་ང་། ཁོ་ཚོ་གཉིས་ཀ་ལ་གྲོགས་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁོ་ཚོ་གཉིས་ཀ་གི་སྐྱེ་ཡས་ཀྱི་འབྲས་བུ་དེ་རྣམ་འགྱུར་ཤ་སྟག་རེད་བ། དེ་ཡིན་ཙང་རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་ཟེར་དུས་དེ་གཉིས་ཀྱིས་བསྐྱེད་པའི་རྣམ་འགྱུར་ཡོངས་རྫོགས་སྐྱེད་པར་བྱེད་མཁན། དེ་སྙིང་རྗེ་པོ་བཏགས་ཤག་མིང་དེ། སོ་སོ་ཐེ་ཚོམ་ལྔ་ཡོད་འདི་རེད་ད། འགྲིག་སོང་ང་། ད་ག་བ་སླེབས་སོང་ཡང་ད་ལྟ་དེ། དེ་གཉིས་ཀ་ཡི་ཁྱོ་ག་བྲམ་ཟེ་གཅིག་གིས་བྱས་པ་ལྟ་བུ་ཡིན། གཟུགས་སོགས་ཐེ་ཚོམ་ལྔ་ཡི། ཨོ་ད་དེ་སྐོ་བ་དེ་འདི་བར་དུ་འགྲིག་སོང་། ད་གཞི་ནས་ད་གིན་ག་རེ་ལབ་སོང་། གཟུགས་སོགས་ཐེ་ཚོམ་ལྔ་ལ་བརྟེན་ནས་འབྱུང་བ་ལྔ་བྱུང་བ་ཡིན་ལབ་སོང་བ་གང་ལ། ཨོ་ཡི་ད་ཁྱེད་ཚོ་མགོ་ཚོས་སོང་ཡ་གང་ལ་ག་རེ་ལབ་སོང་། འབྱུང་བ་ཐེ་ཚོམ་ལྔ་ལ་བརྟེན་ནས་འབྱུང་བ་ལྔ་བྱུང་རེད་ལབ་སོང་ཨ། བྱས་ཙང་ཐེ་ཚོམ་ལྔ་ལ་བརྟེན་ནས་འབྱུང་བ་ལྔ་བྱུང་རེད་ལབ་ཡ་དེ་ཐེ་ཚོམ་ལྔ་དེ། ཐེ་ཚོམ་ལྔ་ཡིན་མཁན་གྱི་རྡུལ་ཕྲན་གྱི་རིགས་རེད། ཚོགས་པ་ཅན་ཆེན་པོ་དེ་འདྲའི་རགས་པ་དེ་འདྲའི་མ་རེད། རེད་སོང་ཨ། བྱས་ཙང་འདི་འོག་དེ། འདུག་བ། གཟུགས་སོགས་ཐེ་ཚོམ་ལྔ་ཡི་རྡུལ་ཕྲ་རབ་ལས་ལབ་དགོས་ཡ་འདི་རེད། གཟུགས་སོགས་ཐེ་ཚོམ་ལྔ་ཡི་རྡུལ་ཕྲ་རབ་ལས་འབྱུང་བ་ཆེན་པོ་ལྔ་བྱུང་ལ་རེད། གཟུགས་ཀྱི་རྡུལ་ཕྲ་མོ། སྒྲ་ཡི་རྡུལ་ཕྲ་མོ། དྲི་ཡི་རྡུལ་ཕྲ་མོ། རོ་ཡི་རྡུལ་ཕྲ་མོ། རེག་བྱའི་རྡུལ་ཕྲ་མོ་དེ་རེད། འོ་ད་དེ་འགྲིག་སོང་། འབྱུང་བ་ཆེན་པོ་ལྔ་སྐྱེ་བ་སྟེ། ད་སྐྱེ་སྟངས་ཟེར་ཡ་དེ། ད་འདི་དཔེ་མ་ཟད་མགོ་འཁྲུག་པོ་ཡོད་རེད། སྐྱེ་སྟངས་དེ། སྒྲ་ལས་ནམ་མཁའ་སྐྱེ་ས། ད་དེ་ཐོག་མཐའ་རྒྱག་ནས་བཞག་ད་སྒྲ་ལས་ནམ་མཁའ་ག་འདྲས་སྐྱེ་གི་རེད་ད། རེད་སོང་བ། སྒྲ་ཡི་ཐེ་ཚོམ་ལས་ནམ་མཁའ་སྐྱེ། ད་སྒྲ་ཡི་རྡུལ་ལས་ནམ་མཁའ་སྐྱེ་ས། རེག་བྱ་ལས་ག་རེ་སྐྱེ་ས། རླུང་། རེག་བྱ་ལས་རླུང་སྐྱེ་ས། དེའི་དོགས་པ་འདུག་ད་དེ་ནས་གཟུགས་ལས་ག་རེ་སྐྱེ་ས། མེ་ས། རོ་ལས་ག་རེ་སྐྱེ་ས། ཆུ་ས། ད་གཟུགས་ལས་ཆུ་མ་སྐྱེ་བའི་རྒྱུ་མཚན་ག་རེ། ཨོ། དེ་ནས་དྲི་ལས་ས་སྐྱེའོ་ས། ད་འདི་དཔེ་མཁྲེགས་པོ་འདུག་ག་འདྲ་ག་འདྲ་རེད་ལ་བལྟས་ན། ས་སྐྱེའོ་ས། ཐོག་མཐའ་རྒྱག་ནས་བཞག་ཞུ་ད་དེ། ད་དེ་ནས་འདི་ཞུ་གི་དེ། ད་འདི་ཚུགས་པ། འདི་ཡན་ཆད་པེན་སིག་གི་རྟགས་རྒྱབ། འདི་ཡན་ཆད་ག་རེ་རེད། གྲངས་ཅན་ལྷར་བཅས་པའི་འདོད་ཚུལ། ཡ། ད་ཁྱེད་རང་ཚོ་འདི་ལ། གྲངས་ཅན་ལྷར་བཅས་པའི་ལུགས་ལ་ལབ་པ། གྲངས་ཅན་ལྷར་བཅས་པའི་ལུགས་ལ། ཤེས་བྱ་25འི་ནང་ནས་སྤྱི་གཙོ་བོ་ལ་བརྟེན་ནས་ཤེས་བྱ་ལྷག་མ་23འབྱུང་ཚུལ་ག་རེ་ཟེར་ན་དེ་རེད། གསལ་པོ་རེད་སོང་ཨ། ད་འདི་ནང་ལ་ཡ་དོ་སྣང་ཡག་པོ་སྤྲད་ད། རྣམ་འགྱུར་གྱི་ཤེས་བྱ་23པོ་དེ་ཡོང་ས་གི་གཙོ་བོ་དེ་སུ་རེད་འདུག་སྤྱི་གཙོ་བོ་རེད་འདུག་བ། ལྷ་ཆེན་དབང་ཕྱུག་རེད་མི་འདུག་བ། འོ་དེ་གྲངས་ཅན་ལྷ་མེད་པའི་ལུགས་ལ་འོ་འདི་བསམ་སྟངས། ད་གྲངས་ཅན་ལྷར་བཅས་པའི་ལུགས་ལ་སུ་རེད་ལབ་ན་ད་དེ་འོ་དེ་ཟེར་ཡ། གཉིས་པ་གྲངས་ཅན་ལྷར་བཅས་ལྟར་ན། བདག་དེ་ཡི་ཡུལ་ལ་ལོངས་སྤྱོད་པར་འདོད་པ་ན་དེ་གཅིག་པ་བྱས། ད་དེ་དུས་མི་འདྲ་བ་དེ་འདི་ཡོད་རེད། བདག་དེ་གི་ཡུལ་ལ་ལོངས་སྤྱོད་པར་འདོད་པ་ན་ དེའི་འདོད་པ་ཤེས་མཁན་དེ་ད་གིན་སུ་རེད། སྤྱི་གཙོ་བོ་ཡིན་པ། ད་གྲངས་ཅན་ལྷར་བཅས་པའི་ལུགས་ལ་ལྷ་ཆེན་དབང་ཕྱུག་རེད་ད། བདག་དེ་ཡུལ་ལ་ལོངས་སྤྱོད་པར་འདོད་པ་ན་ལྷ་ཆེན་དབང་ཕྱུག་གིས་ཨ་ནི་དེ་མཁྱེན་ནས་ཧ་གོ་ནས། ལྷ་ཆེན་དབང་ཕྱུག་གིས་ཧ་གོ་ནས་ཡ་ད་ཁོ་ཚོ་ཡུལ་ལ་ལོངས་སྤྱོད་འདོད་འདུག་ད། ད་ལོངས་སྤྱོད་སྤྲུལ་དགོས་འདུག་ཟེར་ནས་ད་སླེབས་ཡོང་དུས་ཨ་ནི་ག་རེ་བྱེད་དགོས་རེད། ལྷ་ཆེན་དབང་ཕྱུག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཟེར་དུས་ལྷ་ཆེན་དབང་ཕྱུག་གི་ནུས་པ། བྱིན་ཟེར་དུས་ནུས་པ། བརླབས་ཟེར་དུས་བསྒྱུར་བ། ལྷ་ཆེན་དབང་ཕྱུག་གི་ཨ་ནི་པའི་ནུས་པ་གི་ཤུགས་ཀྱིས་འགྱུར་བ་བཏང་ནས་ག་རེ་བྱེད་ཀྱི་རེད་ཟེར། གཙོ་བོས་ཤེས་བྱ་སྣ་ཚོགས་པ་སྐྱེད་པར་བྱེད། ཤེས་བྱ་སྐྱེད་པར་བྱེད་མཁན་དེ་གཙོ་བོའི་སྐྱེད་རེད་དེ། སྤྱི་གཙོ་བོའི་སྐྱེད་རེད་དེ། གཙོ་བོ་ལ་ཨ་ནི་བྱིན་གྱིས་བརླབས་མཁན་དེ་སུ་རེད་འདུག་ལྷ་ཆེན་དབང་ཆེན། ག་ས་ལྷ་ཆེན་དབང་ཕྱུག་རེད་འདུག་དེ་ཟེར་དུས་གཙོ་བོའི་གཙོ་བོ་ཆགས་སོང་ད། གྲངས་ཅན་ལྷར་བཅས་པའི་ལུགས་ལ་གཙོ་བོ་གི་ཡང་གཙོ་བོ་ཅིག་འདུག་འདུག་འདི་ཡིན་ཙང་གྲངས་ཅན་ལྷར་བཅས་པའི་ལུགས་ལ། འཇིག་རྟེན་བཀོད་པ་པོ་དེ་དབང་ཕྱུག་ཡིན་ཟེར་ནས་ཕར་འགྲོ། ལྷ་ཡིན་ཕར་འགྲོ་རེད་སོང་བ། འཇིག་རྟེན་བཀོད་པ་པོ་དེ་ལྷ་ཡིན་འགྲོ་རེད། ད་དེ་ཟེར་དུས་དངོས་གནས་དྲང་གནས་དེ་འདྲའི་འདྲ་པོ་ཅིག་དཔེ་ཆ་བལྟས་ནས་སེམས་ནང་ལ་ཨོ་ལྷ་ཆེན་དབང་ཕྱུག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཡོང་འདུག་བ། དེ་ཡང་བས་བདག་དེ་ཡི་ཡུལ་ལ་ལོངས་སྤྱོད་པར་འདོད་པ་ན། དེ་འདོད་པ་ཤེས་མཁན་དེ་ལྷ་ཆེན་དབང་ཕྱུག་ཁོང་གིས་ཨ་ནི་བས་བྱིན་གྱིས་བརླབས་ནས་ནི་ཡོང་འདུག་བ་ཟེར་ཅིག་བསམ་བློ་དེ་མཁྲེགས་པོ་ཅིག་སླེབས་པ་ཡིན་ན། ད་ལྷ་ཆེན་དབང་ཕྱུག་ལ་རེ་བ་རྒྱག་རྒྱུ་རེད་འདུག་བ་ད། བྱས་ཙང་ཀ་ལྟད་མོ་འདི་ཚོའི་ནང་ལ་ང་ཚོ་ཧ་གོ་གི་འདུག་བ། ལྷ་ཆེན་དབང་ཕྱུག་ལ་དཔེ་ཞེ་པོ་ཅིག་གསོལ་བ་བཏབ་བསྡད་དེ་གང་ཡིན་ཟེར་ན། བདག་དེ་ཡུལ་ལ་ལོངས་སྤྱོད་པར་འདོད་པ་ན་ལབ་པ་ནང་བཞིན་ང་ཡང་ཨ་ནི་པའི་ཨ་ནི་ཡུལ་ལ་ལོངས་སྤྱོད་པར་འདོད་པ་ན། ང་ལ་པེ་ཤག་དགོས་པ་ན། ང་ལས་ཀ་ཡག་པོ་དགོས་པ་ན། ང་ལ་ཅི་ཅི་དགོས་པ་ན་ཟེར་སླེབས་སོང་ཨ། ད་འདི་སུས་ཧ་གོ་གི་རེད། ལྷ་ཆེན་དབང་ཕྱུག་ཧ་གོ་གི་རེད། ཨ་ནི་གསོལ་བ་བཏབ་དེ་ནས་ཁོང་གིས་པའི་བྱིན་གྱིས་བརླབས་ཡོང་དུས་རག་ཡོང་གི་རེད་ད། བྱས་ཙང་འོ་འདི་འདྲའི་ལྟ་བ་འདི་སླེབས་ས་རེད་བ། དེ་འདྲའི་ལབ་ན་རང་བཞིན་གྱིས་སླེབས་ས་རེད་བ། རེད་སོང་བ། འོ་ད་དེ་འདྲ་རེད་ཤག་འོ་དེ་ཚོ་རྟགས་རྒྱབ་ད་དེ་ཚོ་ཡག་པོ་འདུག་བ། སྤྱི་ཚོགས་ནང་ལ་དེ་ག་རང་འགྲོ་བསྡད་ཡོད་རེད་ད། དབང་ཕྱུག་ཁས་ལེན་མཁན་ཚོ་གི་དབང་ཕྱུག་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཚོ་ད་ག་རང་སྡོད་བསྡད་ཡོད་རེད་ད། འོ་དེ་རེད་ད། འོ་ཡ། ལྷ་ཆེན་དབང་ཕྱུག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་གཙོ་བོའི་ཤེས་བྱ་སྣ་ཚོགས། ད་དེ་གཅིག་པ་གཅིག་རྐྱང་རེད་ད། ད་ལྟ་འདི་ནང་ལ་ལྷ་ཆེན་དབང་ཕྱུག་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཤེས་བྱ་གཙོ་བོ་ཟེར་ལབ་བཞག་རེད་མ་གཏོགས་ཤེས་བྱ་སྣ་ཚོགས་སྐྱེས་སོང་ཨ། ད་ད་ག་རང་དཔེར་ན་ཡེ་ཤུ་འདྲ་བོ་ཅིག་ཡིན་པ་ཡིན་ན། འོ་འཇིག་རྟེན་བཀོད་པ་པོ་ཨ་ནི་ཡེ་ཤུ་འཇིག་རྟེན་བཀོད་པ་པོ་གི་ཡེ་ཤུ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་སྐྱིད་དེ་ཚང་མ་ཤེས་བྱ་སྣ་ཚོགས་པ་ཡོང་དགོས་པ་རེད། དེ་ཡིན་ཙང་ཁོང་ལ་གསོལ་བ་བཏབ་ན་དོན་དག་འགྲུབ་ཀྱི་རེད། ད་དེ་ནང་བཞིན་ཁ་ཆེ། ཁ་ཆེ་ཚོ་གི་ཆོས་ལུགས་ལ་ཡང་དེ་ནི་ཨ་ལ་གི་པའི་ཨ་ནི་ནུས་པ་ལ་བརྟེན་ནས་ཨ་ནི་སྣ་ཚོགས་ཡོང་གི་རེད། ད་དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ཇུ་ཌི་ཛིམ། འོ་ད་དེ་ཚོ་འདྲ། འོ་ད་དེ་ཚོ་འགྲོ་སྟངས་འདྲ་བོ་འདྲ་བོ་ཡོད་རེད། རེད་སོང་ཨ། འོ་ད་དེ་འདྲ་རེད་ཤག་འོ་ཡ། བྱིན་གྱིས་བརླབས་པ་ལ་བརྟེན་ནས་གཙོ་བོའི་ཤེས་བྱ་སྣ་ཚོགས་པ་སྐྱེད་པར་བྱེད་ཅེས་ཟེར་ས། འོ་ཡ། དེ་ལབ་དུས་ཙམ་པ་གྲངས་ཅན་པ་དེ་ཚོ་འཇིག་རྟེན་ཕལ་ཆེར་འགྲོ་བ་རིགས་དྲུག་ཁས་ལེན་གྱི་རེད། ད་དེ་ནང་ནས་ལྷ་ཁས་ལེན་པ་གསལ་པོ་རེད་སོང་ཨ། གྲངས་ཅན་པ་གྲངས་ཅན་ལྷར་བཅས་པ་དེ་ཚོ་ལྷ་ཁས་ལེན་པ་གསལ་པོ་འདུག་བ། འོ་ད་དེ་རེད། ད་མར་འགྲོ་ཅེས་ཟེར། ད་འདིའི་ཁུངས་འདི་དེ། དེ་ལྟར་ཡང་དབང་ཕྱུག་ནག་པོའི་རྒྱུད་ལས་ལ་རེད། དབང་ཕྱུག་ནག་པོའི་རྒྱུད་ལས། རང་བཞིན་ལས་ཆེན་དེ་ལས་ང་རྒྱལ་ཏེ། དེ་ལས་ཚོགས་ནི་རྣམ་པ་16་པོ། འོ་16་པོ་ནི་དེ་དག་རྣམས་ལས་ཀྱང་། ལྔ་པོ་རྣམས་ལས་འབྱུང་བ་ཆེན་པོ་ལྔ་ལ་རེད། ད་འདི་འགྲེལ་བཤད་གཟིགས་ཨ། རང་བཞིན་ལས་ཆེན། རང་བཞིན་ལས་ཆེན་ཟེར་དུས། རང་བཞིན་ག་རེ། སྤྱི་གཙོ་བོ། ཁྱེད་ཚོ་རྟགས་རྒྱག་རང་བཞིན་ག་རེ། སྤྱི་གཙོ་བོ། ཁ་སང་ཡ་གི་སློབ་སྦྱོང་ཕྱིན་ཚར་ཡིན་པ། སྤྱི་གཙོ་བོ་ལས་ག་རེ་བྱུང་ས། ཆེན་ཟེར་དུས་རློམ་ཆེན་པོ། རེད་སོང་ཨ། སྤྱི་གཙོ་བོ་ལས་ཆེན་པོ་འབྱུང་། ཆེན་པོ་འབྱུང་ཟེར་དུས་ག་རེ། རློམ་ཆེན་པོ་བྱུང་། དེ་ལས་ང་རྒྱལ་ཟེར་དུས་རློམ་ཆེན་པོ་དེ་ལ་བརྟེན་ནས་ག་རེ་བྱུང་། ང་རྒྱལ་བྱུང་། ང་རྒྱལ་དེ་ལ་ག་ཚོད་ཡོད། རྣམ་པ་གསུམ། ང་རྒྱལ་ཏེ། དེ་ལས་ཟེར་དུས་ཙམ་པ། ང་རྒྱལ་རྣམ་པ་གསུམ་པོ་དེ་ལས། དེ་ལས་ཚོགས་ནི་རྣམ་པ་16་པོ། ད་རྣམ་འགྱུར་གྱི་ཚོགས་རྣམ་པ་16་སྐྱེ་གི་རེད་ལབ་པ་རེད་ད། རྣམ་པ་16་ག་འདྲ་སྐྱེ་རེད་ཅིག་ལབ་ད་ཡ། ད་གིན་འདི་ལབ་ད། ད་གིན་འདི་ལབ་ད་ཡ། འོ་འདུག་སྙིང་སྟོབས་ལས་རྣམ་འགྱུར་ག་རེ་སྐྱེ། སྙིང་སྟོབས་ལས། འོ་དབང་པོ་11་སྐྱེ། མུན་པ་ཅན་གྱི་ང་རྒྱལ་ལས་རྣམ་འགྱུར་ག་རེ་སྐྱེ། གཟུགས་སོགས་ཐེ་ཚོམ་ང་བརྒྱད། ད་འདི་བར་དུ་དེ་ལ་རྣམ་པ་འགྱུར་བ་ཅན་ང་བརྒྱད་འདི་ག་རེ་བྱས་སོང་། གཉིས་ཀ་ལ་འཇུག་པར་བྱ་བའི་རྟེན་བྱས། ད་གིན་དཔེ་སྦྱར་སོང་བ། འོ་དེ་འོ་ད་འདི་བསམ་དང་། དེ་ལས་ཚོགས་ནས་རྣམ་པ་16་པོ། 16་པོ་ནས་དེ་དག་རྣམས་ལས་ཀྱང་ཟེར་དུས། 16་ཡོད་པའི་རྣམ་འགྱུར་ག་ཚོད་འདུག 16། 16་གི་ནང་ལོགས་ནས་ལ་རེད་ད། 16་པོ་ནི་བྱས། དེ་དག་ཟེར་དུས་16་དེ་དག་རྣམས་ལས་ཀྱང་ཟེར་དུས་དེའི་ནང་ལོགས་ནས། ལྔ་པོ་རྣམས་ལས་ཟེར་དུས་ལྔ་པོ་དེ་ག་རེ་རེད། ཐེ་ཚོམ་ལྔ། གཟུགས་སོགས་ཐེ་ཚོམ་ལྔ་དེ་རེད། ལྔ་པོ་རྣམས་ཟེར་དུས་ལྔ་པོ་དེ་ཁྱེར་ཤོག་གཟུགས་སོགས་ཐེ་ཚོམ་ལྔ། ལྔ་པོ་རྣམས་ལས་འབྱུང་བ་ཆེན་པོ་ལྔ་སྐྱེ་གི་རེད་ཟེར་དུས། གཟུགས་སོགས་ཐེ་ཚོམ་ལྔ་ལས་ག་རེ་སྐྱེ། འབྱུང་བ་ལྔ་སྐྱེ། ད་གཟུགས་སོགས་ཐེ་ཚོམ་ལྔ་ལས་འབྱུང་བ་ལྔ་སྐྱེ་ཟེར་ཡ་དེ་ཞིབ་འཇུག་བྱས་ན་ག་རེ། གཟུགས་སོགས་ཐེ་ཚོམ་ལྔ་རགས་པ་ལ་བརྟེན་ནས་འབྱུང་བ་ཆེན་པོ་ལྔ་སྐྱེ་གི་རེད། སྐྱེ་གི་མ་རེད། གཟུགས་སོགས་ཐེ་ཚོམ་ལྔ་ཕྲ་མོ་དེ་ལ་བརྟེན་ནས། གཟུགས་སོགས་ཐེ་ཚོམ་ལྔ་གི་རྡུལ་ཕྲ་མོ་ལས་ཨ་ནི་ག་རེ་སྐྱེ། ལ། འོ། ཨ་ནི་འབྱུང་བ་ཆེན་པོ་ལྔ་སྐྱེ། ད་གཞུག་གུ་ཆོས་ར་ནང་ལ་རྩོད་པ་རྩོད་དུས། གྲངས་ཅན་གྱི་འདོད་པ་གཞི་བཞག་བྱས་ནས་ཤེས་བྱ་23་སྐྱེ་ཚུལ་ཞོག་ལབ་དུས་ཙམ་པ་རྩ་ཚིག་དེ་བློ་ལ་ཡོད་ན་འགྲིག་གི་རེད་ད། རྩ་ཚིག་དེ་རེད་སོང་། འདི་ཁོ་རང་ཚོ་གི་གཞུང་རེད་བ། དབང་ཕྱུག་ནག་པོའི་རྒྱུད་ཟེར་དུས་གྲངས་ཅན་ཁོ་རང་ཚོ་གི་གཞུང་རེད་བ། ཡ་གཅིག་སྐྱོར་དུ་ཡ། ཡ་ཨེ་འདྲ་ལ་ད་ཡ་ད་ངས་ཁྱེད་ཚོ་དྲི་བ་ཞིག་དང་ཁྱེད་ཚོ་ལན་ཅིག་རྒྱག་ག་བྱེད་ཤོག་བ། ཡ་ལྟ་གྲུབ་སྨྲ་བ་ཆགས་ཚར་ད་ཡང་ནང་པའི་ཚན་རིག་དང་ཡ་རྒྱལ་ནི་ད་ནང་པའི་རིགས་ལམ་ཐོན། ཚན་རིག་ཡ་ད་རྒྱ་ད་ནང་པའི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། ལས་སླ་པོ་ཡོད་མ་ད་ཁྱེད་རང་ཚོ་ལ་ཕི་ལོ་སོ་ཕར་ཟེར་ཨ་ཅེ་མིང་འདི་རག་ཡོད་རེད་ད། ད་ཨ་ལས་ངས་ད་མ་ཡིན་པར་ཐལ། གྲངས་ཅན་གྱི་གྲུབ་མཐའ་སྨྲ་བ་གཞི་བཞག་བྱས། གྲངས་ཅན་གྱི་གྲུབ་མཐའ་གཞི་བཞག་བྱས། ཡ། ཤེས་བྱ་25འི་ནང་ནས་ཨ་ནི་སྤྱི་གཙོ་བོ་ལས་ཤེས་བྱ་23སྐྱེ་ཟེར་བ་ཡིན་པའི་ཕྱིར། འོ་དེ་སྐྱེ་བའི་ཁུངས་ཁྱེར་ཤོག་ཁོ་རང་ཚོ་གི་དཔེ་ཆ་ཚིག་ཁྱེར་ཤོག་ད་ལ་ད། དབང་ཕྱུག་ནག་པོའི་རྒྱུད་ལས། རང་བཞིན་ལས་ཅན་དེ་ལས་ལྔ་སྐྱེ་སྟེ། དེ་ལས་ཚོགས་ནས་རྣམ་པ་16་པོ། 16་པོ་ནི་དེ་དག་རྣམས་ལས་ཀྱང་། ལྔ་པོ་རྣམས་ལས་འབྱུང་བ་ཆེན་པོ་ལྔ། ཞེས་པ་དེ་ཆོས་ཅན། འོ་དེ་ཡིན་པར་ཐལ། དེ་ལ་ཚིག་འགྲེལ་རྒྱབ་ཤོག་ཟེར་ཡ་ད་ཡིན་ན་རྒྱབ་ཤོག་ཨ། ག་འདྲས། རང་བཞིན་སུ་རེད། སྤྱི་གཙོ་བོ། ཡ། རང་བཞིན་ལས་ཅན་ཟེར་དུས་ག་རེ་ཟེར་རེད། ཨ་ནི། ཨོ། སྤྱི་གཙོ་བོ་ལས་བག་ལེབ་ཆེན་པོ་སྐྱེས་རེད། ཨོ། སྤྱི་གཙོ་བོ་ལས་རོ་ཧོམ་ཆེན་པོ་སྐྱེས་རེད། ཁ་ཤས་གྲོད་ཁོག་ལྟོགས་ཡོང་དུས་འདྲ་མི་འདྲ་ལབ་གི་ཡོད་པའི་འདྲ་བསམ་གི། སྤྱི་གཙོ་བོ་དེ་ནི་ག་རེ་སྐྱེས། ཆེན་པོ། རོ་ཧོམ་ཆེན་པོ་སྐྱེས། རང་བཞིན་ལས་ཅན། ད་དེ་ལས་ལྔ་སྐྱེ་སྟེ་ཟེར་དུས། འོ་དེ་མ་རེད། དེ་སྒྲ་དེ་ཁྱོད་དེ་སྒྲ་ག་དེ། འོ་རོ་ཧོམ་ཆེན་པོ་དེ་ལས་ང་རྒྱལ་རྣམ་པ་གསུམ་སྐྱེ་བྱས། དེ་ལས་ང་རྒྱལ་ཏེ། དེ་ལས་ཚོགས་ནི་རྣམ་པ་16་པོ་ཟེར་དུས། ང་རྒྱལ་གསུམ་པོ་དེ་ལས། ང་རྒྱལ་གསུམ་པོ་དེ་ལས་ག་རེ་སྐྱེ། ཚོགས་ནི་རྣམ་འགྱུར་རེད་བ། རྣམ་འགྱུར་གྱི་ཚོགས། ཚོགས་ཟེར་དེ་རྣམ་འགྱུར་གྱི་ཚོགས། ཚོགས་ཟེར་དེ་ག་རེ། རྣམ་འགྱུར་གྱི། ད་ཡ་ཚོགས་ཟེར་དེ་ཡང་བླ་མ་མཆོད་པའི་ཚོགས་རེད། ཚོགས་ནི་ག་རེ་ཟ། རྣམ་འགྱུར་གྱི་ཚོགས། ཚོགས་ལས་ཟེར་རྣམ་འགྱུར་གྱི་ཚོགས་ག་ཚོད་བྱུང་། 16། ཡ་ཡ། འོ་ཡ། ང་རྒྱལ་ལ་བརྟེན་ནས་རྣམ་འགྱུར་གྱི་ཚོགས་16་མ་བྱུང་བ་དང་བྱུང་ཚུལ་ཤོག་ད་ལབ་ད། སྙིང་སྟོབས་ཅན་གྱི་ང་རྒྱལ་ལས། རྣམ་འགྱུར་གྱི་ཚོགས་ག་ཚོད། དབང་པོ་11། དེ་ནས་མུན་པ་ཅན་གྱི་ང་རྒྱལ་ལས། རྣམ་འགྱུར་གྱི་ཚོགས་ག་ཚོད། ཐེ་ཚོམ་ལྔ། སོ་སོ་ཐེ་ཚོམ་ལྔ། ད་དེ་གཉིས་ཀ་ལ་ཡ་སུས་གྲོགས་བྱས། རྣམ་པ་འགྱུར་བ་ཅན་གྱི་ང་རྒྱལ་དེ་གིས་དེ་བྱས། དེ་འགྲིག་སོང་བ། དེ་འགྲིག་སོང་། ཡ་ད་དེ་ལས་ཚོགས་ནི་རྣམ་པ་16་པོ། 16་པོ་ནི་དེ་དག་རྣམས་ལས་ཀྱང་། ལྔ་པོ་རྣམས་ལས་འབྱུང་བ་ཆེན་པོ་ལྔ་ཞེས་པའི་གཞུང་གི་དོན་ཞོག 16་པོ་དེའི་ནང་ནས་ལ་ད་དེའི་ནང་ནས་ཨ་ནི། ལྔ་པོ་ག་རེ། གཟུགས་སོགས་ཐེ་ཚོམ་ལྔ། གཟུགས་སོགས་ཐེ་ཚོམ་ལྔ་ལས་ག་རེ་བྱུང་། འབྱུང་བ་ཆེན་པོ་ལྔ། ཡ་གཟུགས་སོགས་ཐེ་ཚོམ་ལྔ་ལས་འབྱུང་བ་ཆེན་པོ་ཨ་ནི་ལྔ་བྱུང་ཟེར་བ་ཡིན་པར་ཐལ། གཟུགས་སོགས་ཐེ་ཚོམ་ལྔ་ལས་འབྱུང་བ་ཆེན་པོ་ལྔ་བྱུང་ཟེར། གཟུགས་སོགས་ཐེ་ཚོམ་ལྔ་དེ་ཕྲ་བ་དེ་མ་ཡིན། རགས་པ་དེ་མ་ཡིན་པའི་ཕྱིར། འོ་ཕྲ་བ། ཕྲ་བ་དེ་བཞག་འོ་ཡ་ད་འདི་འགྲིག་སོང་ཡ། ཡ་ད་རེད་ས་ཤག་ད་འདི་ཞུ་གི་དེ། འཁོར་བ་དང་ཐར་པ་གཉིས་དང་། ལམ་འབྲས། ལམ་འབྲས་ཟེར་དུས་ག་རེ། ལམ་དང་འབྲས་བུ། ཡ་ཐོ་རྒྱག་འཁོར་བ་ཟེར་ན་ལྟོས་ཨ། གྲངས་ཅན་པའི་ལུགས་ལ་འཁོར་བ་ཟེར་ན་ག་རེ་རེད་དྲི་བ་གཅིག་ གྲངས་ཅན་པའི་ལུགས་ལ་ཐར་པ་ཟེར་ན་ག་རེ་རེད། དྲི་བ་གཉིས། གྲངས་ཅན་པའི་ལུགས་ལ་ལམ་ག་རེ་རེད། འབྲས་བུ་ག་རེ་རེད། འདི་བཞི་གི་སྐོར་དེ་ད་དེ་ནས་ཐོན་གྱི་ཡོད་རེད་ད། འཁོར་བ་དང་ཐར་པ་གཉིས་དང་འབྲས། ལམ་འབྲས་ནི་དེ་བཞག་ད་གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་བལྟ། ད་གིན་མཚམས་འདི། ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་མདོར་བསྡུས་ཅིག་ཡོད་རེད་དེ། ད་གིན་ག་རེ་ཡིན་པ། ད་གིན་ག་པར་སླེབས་སོང་། ང་རྒྱལ་གཞན་གཉིས་ཀ་འཇུག་པར་བྱེད་པ་ཡིན་ཞེས་ཟེར་རོ། འདི་ད་གིན་པེན་སིལ་རྟགས་བརྒྱབ་འདུག་བ། ད་འདི་འོག་དེ། དེ་ཡང་བྱས། ལོང་བ་རྐང་རྗེན་ལྟ་བུའི་རང་བཞིན། རང་བཞིན་སྤྱི་གཙོ་བོ་ཡིན་པ། ཞ་བོ་མིག་ཅན་ལྟ་བུའི་སྐྱེས་བུ་ཟེར་དེ་བདག་ཡིན་པ། གཅིག་ཏུ་འཁྲུལ་ཏེ་ཟེར་རེད་ད། དོན་དག་མདོར་བསྡུས་ན། སྤྱི་གཙོ་བོ་དང་བདག་གཉིས་དེ་གཅིག་ཡིན་པ་འཁྲུལ་ཏེ། གཅིག་མ་རེད་བ། སྤྱི་གཙོ་བོ་དང་བདག་གཉིས་ཁ་ཁ་རེད་བ། ཡིན་ནའི་གཅིག་ཡིན་པ་འཁྲུལ་ལབ་རེད། ད་འདི་ལ་འདི་ཤེས་དགོས་རེད་ད། སྤྱི་གཙོ་བོ་ལ་ལོང་བ་རྐང་རྗེན་ག་རེ་བྱས་ནས་ལབ་རེད་ལབ་རེད། བྱས་ཙང་སྤྱི་གཙོ་བོ་ལ་ལོང་བ་རྐང་རྗེན་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱི་གཙོ་བོ་དེ་ཨ་ནི་མིག་ལོང་བ་ཡིན་མཁན་རྐང་པ་ཡོད་མཁན་གྱི་མི་དང་འདྲ་བ་རེད། དཔེ་སྦྱར། མིག་ལོང་བསྡད་ཡོད་དེ་ཁོ་རྐང་པ་ཡོད་ཙང་ག་བ་ག་ས་འགྲོ་གི་ཡོད་རེད་མི་དེ། མིག་མེད་རྐང་པ་ཡོད་པའི་མི་དེ་ག་བ་ག་ས་འགྲོ་ཨ་ཐུབ། དེ་ནང་བཞིན་སྤྱི་གཙོ་བོ་ཁོ་རང་ལ་བློ་དབང་ཆེན་པོ་ཡོད་མ་རེད། སྤྱི་གཙོ་བོ་ཁོ་ལ་བློ་དབང་ཆེན་པོ་ཡོད་མ་རེད་དེ། སྤྱི་གཙོ་བོ་ཁོ་རྣམ་འགྱུར་ཡོངས་རྫོགས་ལ་རྗེས་སུ་འགྲོ་ནས་ཁྱབ་ཐུབ་ཀྱི་ཡོད་རེད། རེད་སོང་བ། ལོང་བ་རྐང་རྗེན་དེ་རྐང་པ་བཙུགས་ནས་འགྲོ་ཟེར་ནས་འགྲོ་བའི་གི་བྱ་བ་འདུག་བ། དེ་དཔེ་ག་པར་བཀོད་རེད། སྤྱི་གཙོ་བོ་དེ་རང་གི་འབྲས་བུའི་རྣམ་འགྱུར་ཐམས་ཅད་ལ་རྗེས་སུ་འགྲོ་བ་ལ་ཟེར་གྱི་ཡོད་རེད་ད། བྱས་ཙང་ཀ་སྤྱི་གཙོ་བོ་ལ་མིང་ག་རེ་བཏགས་རེད། ལོང་བ་རྐང་རྗེན་ཟེར་ནས་མིང་དེ་བཏགས་རེད། ལོང་བ་རྐང་རྗེན་ལྟ་བུའི་ཟེར། ལྟ་བུ་ཟེར་དུས་འདྲ་བ་རེད་བ། ལོང་བ་རྐང་རྗེན་ལྟ་བུའི་རང་བཞིན་དང་ཟེར། འགྲིག་སོང་ང་། ཞ་བོ་མིག་ཅན་ལྟ་བུའི་ལབ་པ་རེད་ད། ཞ་བོ་མིག་ཅན་ལྟ་བུ་ཟེར་དུས་ཡང་མི་གཅིག་ལ་མིག་ཡོད་རེད་ད། ཡིན་ནའི་ག་རེ་ཡོད་མ་རེད། མིག་ཡོད་རེད་དེ་རྐང་པ་བཞག་བསྡད་ཡོད་རེད་ད། ཁོ་རྐང་པ་མེད་ཙང་འགྲོ་ཐུབ་ཀྱི་ཡོད་མ་རེད། རྐང་པ་མེད་ཙང་འགྲོ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་ག་རེ་མཐོང་གི་ཡོད་རེད་ད། གནས་ཚུལ་ཚང་མ་ཤེས་ཀྱི་ཡོད་རེད། དེ་ནང་བཞིན་ཞ་བོ་མིག་ཅན་ལྟ་བུའི་སྐྱེས་བུ། སྐྱེས་བུ་བདག་རེད་བ། བདག་དེ་ཤེས་པ་རེད་བ། རེད་མ་རེད། བདག་ཤེས་པ་རེད་བ། བྱས་ཙང་བདག་དེ་ཤེས་པ་ཡིན་ཙང་ཤེས་བྱ་ཚང་མ་ཤེས་ཀྱི་རེད། བདག་གིས་ཤེས་ཀྱི་ཡོད་པ་ཡིན་ཙང་མིག་ཡོད་མཁན་ནང་བཞིན་རེད། ཡིན་ན་ཡང་བདག་དེ་རྣམ་འགྱུར་ཚང་མ་ལ་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། བདག་དེ་འགྲོ་བ་རིགས་དྲུག་ལ་ཁྱབ་ཀྱི་རེད་མ་གཏོགས་འགྲོ་བ་མ་ཡིན་མཁན་གྱི་གཅིག་གི་ཀ་བ་བུམ་པ་ལ་སོགས་པ་དང་དེ་ཚོ་ཚང་མ་ལ་ཁྱབ་ཀྱི་མ་རེད་བ། དེ་ཡིན་ཙང་བདག་དེ་རྐང་པ་མེད་མཁན། ཐམས་ཅད་ལ། རྣམ་འགྱུར་ཐམས་ཅད་ལ་ཁྱབ་མ་ཐུབ་མཁན་རེད། འགྲིག་སོང་ང་། དེ་ཡིན་ཙང་ཞ་བོ་མིག་ཅན། ཞ་བོ་མིག་ཅན་ལབ་ཡ་དེ་རེད། ཅེས་ར་ཅིག་འཕྲོས་སོང་བས། ཞ་བོ་ལབ་དགོས་ཡ་དེ་རྣམ་འགྱུར་ཐམས་ཅད་ལ་རྗེས་སུ་མ་འགྲོ་བ། རྣམ་འགྱུར་ཐམས་ཅད་ལ་རྗེས་སུ་མ་འགྲོ་བ། འོ་དེ་རེད། མིང་འདི་བཏགས་འདུག་བ། འདི་ཁོ་རང་ཚོ་གཞུང་ནང་ཡོད་རེད་ད། ཚིག་དེ། ཞ་བོ་མིག་ཅན་ལྟ་བུའི། དེ་ཡང་ལོང་བ་རྐང་རྗེན་ལྟ་བུའི་རང་བཞིན་དང་། ཞ་བོ་མིག་ཅན་ལྟ་བུའི་སྐྱེས་བུ་གཉིས་བྱས། ད་ཁོ་གཉིས་གཅིག་མ་ཡིན་པ་ལ་གཅིག་ཏུ་འཁྲུལ་རེད་ལབ་རེད་ད། གཅིག་ཏུ་འཁྲུལ་ཏེ། ད་འཁོར་བ་ལ་འཁོར་ཡས་ཀྱི་རྒྱུ་འདི་རེད་ད། ཧ་གོ་སོང་ང་། འཁོར་བའི་རྩ་བ་མ་རིག་པ་ལབ་པ་ནང་བཞིན་ནང་པའི་ངོས་ནས་འཁོར་བ་ལ་འཁོར་ཡས་ཀྱི་རྩ་བ་མ་རིག་པ་བྱས་སོང་ང་། མ་རིག་པ་དེ་ག་རེ། མ་ཤེས་པ་དེ་རེད་བ། མ་ཤེས་པ་དེ་རེད་བ། བདག་མེད་པ་ལ་བདག་ཡོད་པར་འཁྲུལ་ཡ་དེ་རེད་བ། དེ་ནང་བཞིན་ཁོའི་ལུགས་ལ། གྲངས་ཅན་པའི་ལུགས་ལ། བདག་དང་སྤྱི་གཙོ་བོ་གཉིས་གཅིག་མ་ཡིན་པ་ལ་གཅིག་ཏུ་འཁྲུལ་པ་དེ་རེད། བདག་དང་གཙོ་བོ་གཉིས་གཅིག་མ་ཡིན་པ་དེ་ཤེས་དགོས་རེད་དེ། དེ་མ་ཤེས་ནས་འཁྲུལ་རེད་ད། རེད་སོང་ང་། འོ་ད་དེ་རེད། གཅིག་ཏུ་འཁྲུལ་ཏེ། འཁོར་བའི་རྩ་བ་དེ་འདི་བྱས། ད་གཅིག་ཏུ་འཁྲུལ་ནས་ག་རེ་བྱས་སོང་། རྣམ་འགྱུར་རྣམས་རྩ་བའི་རང་བཞིན་གྱིས་སྤྲུལ་པའི་ཚུལ་མ་ཤེས། ད་དེ་མ་ཤེས་པ་ཆགས། དེ་མ་ཤེས་པའི་དབང་གིས་འཁོར་བ་འཁོར་བར་འདོད་དོ། ད་འཁོར་བ་འཁོར་སྟངས་འདི་རེད་ད། འགྲིག་སོང་ང་། ད་དོན་དག་མདོར་བསྡུས་ན། བདག་དང་གཙོ་བོ་གཉིས་གཅིག་མ་ཡིན་པ་ལ་གཅིག་ཡིན་པ་འཁྲུལ། འཁྲུལ་པའི་དབང་གིས་མི་ཤེས་པའི་བློ་གཅིག་སྐྱེས། མི་ཤེས་པའི་དབང་གིས་ཨ་ནི་འཁོར་བ་འཁོར་ཟེར་ཡ། རྣམ་འགྱུར་རྣམས་ཀྱི་རྩ་བ་རང་བཞིན་གྱིས་སྤྲུལ་པའི་ཚུལ་མ་ཤེས་པ་ཡ། མ་རིག་པ་ཟེར་གྱི་ཚོད་དེ་ག་རེ་རེད་འདུག་ད་ཐོག་མ་མ་རིག་པའི་ཚོད་དེ་ག་རེ་རེད་འདུག་རྣམ་འགྱུར་རྣམས་སྤྱི་གཙོ་བོ་གི་སྤྲུལ་པ་ཡིན་པ་མ་ཤེས་པ་དེ་རེད་སོང་ང་། རྣམ་འགྱུར་རྣམས་སྤྱི་གཙོ་བོ་གི་སྤྲུལ་པ་ཡིན་པ་མ་ཤེས་པ་དེ་མ་རིག་པ་བྱས། དེ་མ་རིག་པ་ཡོང་ཡས་དེ་ག་རེ་རེད། འཁྲུལ་པ་དེ་ག་རེ་འཁྲུལ་རེད། མ་རིག་པ་དེ་སླེབས་དགོས་ཡས་ཀྱི་འཁྲུལ་ཡས་དེ་ག་རེ་གི་འཁྲུལ་རེད། བདག་དང་གཙོ་བོ་གཉིས་གཅིག་མ་ཡིན་པ་ལ་གཅིག་ཏུ་འཁྲུལ་དེ་རེད་དོ། གཅིག་ཏུ་འཁྲུལ་ཏེ་སྣང་རྒྱུ་ན་རྩ་བའི་རང་བཞིན་གྱིས་གྲུབ་པའི་ཚུལ་མི་ཤེས་པའི་དབང་གིས་འཁོར་བར་འཁོར་བར་འདོད་དོ། ད་འཁོར་བར་འཁོར་སྟངས་གཅིག་གསལ་པོ་འདུག་བ། ད་ཐར་པ་ཐོབ་སྟངས་ཟེར་ཡ། ནམ་ཞིག་བླ་མས་ཉེ་བར་བསྟན་པའི་མན་ངག་ཐོས་པ་ལ་བརྟེན་ནས་རྣམ་འགྱུར་འདི་དག་རང་བཞིན་གྱིས་སྤྲུལ་པ་ཡིན་པ་ཅིག་ཤེས། སྤྲུལ་པ་ཙམ་རེད་ཤག་ཟེར་ནས་ཧ་གོ་རེད་ད། རྣམ་འགྱུར་འདི་ཚོ་རང་བཞིན་གྱིས་ཟེར་དུས་ག་རེ་སྤྱི་གཙོ་བོ། རྣམ་འགྱུར་འདི་ཚོ་སྤྱི་གཙོ་བོའི་སྤྲུལ་པ་ཙམ་དུ་ཟད་དོ་ཞེས་ངེས་ཤེས་ལྷག་པར་སྐྱེས་ཟེར་དུས་ཐོས་བསམ་གྱིས་ཤེས། ད་ཐོས་བསམ་གྱི་ཤེས་རབ་ཐིགས་པ་དུ་རེད། ད་སྒོམ་རྒྱག་དགོས་རེད་བ། ད་སྒོམ་རྒྱག་གི་རྒྱག་གི་རིམ་གྱིས་ཡུལ་ལ་ཆགས་པ་དང་བྲལ་བར་གྱུར་པ་དེའི་ཚེ་བསམ་གཏན་ལ་བརྟེན་ནས་ཟེར་དུས་ད་སྒོམ་གྱི་རྟོགས་པ་སྐྱེས་རེད། སྒོམ་བྱུང་གི་ཡོན་ཏན། ད་འདི་སྐྱེས་ནས་ལྷ་ཡི་མིག་གི་མངོན་ཤེས་ཐོབ། མངོན་ཤེས་དེ་སྐྱེས་ཏེ་མངོན་ཤེས་ཀྱི་གཙོ་བོ་ལ་བལྟས་པ་ན་ད་མངོན་ཤེས་ཀྱི་སྤྱི་གཙོ་བོ་ལ་བལྟ་གི་རེད། དེ་བལྟས་ན་སྤྱི་གཙོ་བོ་དེ་གཞན་གྱི་བུད་མེད་ལྟར་ངོ་ཚ་བའི་རྐྱེན། དཔེར་ན་སོ་སོའི་སྐྱེ་དམན་ལ་སོ་སོའི་མིག་གིས་ཁ་ཐུག་བལྟས་ན་ག་ཡེ་མི་འདུག་ཨ། མི་གཞན་དག་གི་སྐྱེ་དམན་ལ་སོ་སོ་གིས་ཨེ་འདྲས་བལྟ་ག་བྱས་ན་ཕ་གི་ངོ་ཚ་བྱེད་ཀྱི་རེད་བ། ཨ་ནི་ངོ་ཚ་ནས་ཕ་བྲོས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས། མངོན་ཤེས་ཀྱི་གཙོ་བོ་ལ་བལྟས་པ་ན་གཙོ་བོ་དེ་གཞན་གྱི་བུད་མེད་ལྟར་ངོ་ཚ་བའི་རྐྱེན་ཏེ་རྣམ་འགྱུར་རྣམས་ཉེ་བར་འདུས། རྣམ་འགྱུར་ཚང་མ་ད་སྤྱི་གཙོ་བོ་ལ་ཡར་ཐིམ་འགྲོ་གི་རེད། འདུས་ཏེ། རང་བཞིན་ཡན་གར་བར་གནས་ཚུལ་དེ་ག་རེ་བདག་དེ། བདག་དེ་སྤྱི་གཙོ་བོ་དང་ཁ་བྲལ་ནས་མ་རེད། རྣམ་འགྱུར་དང་ཁ་བྲལ་ནས་བདག་འབའ་ཞིག་ལྷག་རེད་སོང་ང་། འདི་ལ་འབའ་ཞིག་པའི་བདག་ཟེར་གི་རེད། འབའ་ཞིག་པའི་བདག་ག་རེ་ཟ། གྲུབ་མཐའ་རིན་ཆེན་ཕྲེང་བའི་ལུགས་ལ་ག་རེ་ཟ། གྲུབ་མཐའ་རིན་ཆེན་ཕྲེང་བ་ཟ། གྲངས་ཅན་གྱི་གྲུབ་མཐའི་ལུགས་ལ་བདག་ལ་དབྱེ་ན་གཉིས། འཁོར་བའི་བདག་ཐར་པའི་བདག་འཁོར་བའི་བདག་དེ་ཞོག་སྤྱི་གཙོ་བོ་དང་འབྲེལ་བའི་སྤྱི་གཙོ་བོའི་གིས་སྤྲུལ་བཞག་པའི་རྣམ་འགྱུར་དང་རྣམ་འགྱུར་དང་འབྲེལ་བའི་གནས་སྐབས་ཀྱི་བདག་དེ་ཨ་ནི་འཁོར་བའི་བདག་ཐར་པའི་བདག་ཞོག་རྣམ་འགྱུར་ཐམས་ཅད་དང་ཁ་བྲལ་ནས་བདག་འབའ་ཞིག་ཏུ་ལྷག་པ། འབའ་ཞིག་པའི་བདག་ཡན་གར་དུ་གནས་པའི་བདག་འོ་ད་དེ་རེད། འོ་ད་འདི་རེད། འདི་རེད། རང་བཞིན་ཡན་གར་བར་གནས་ཤིང་ག་ས། རང་བཞིན་ཡན་གར་བར་གནས་ཤིང་ཟེར་དུས་བདག་དང་སྤྱི་གཙོ་བོ་གཉིས་ཁ་བྲལ། སྤྱི་གཙོ་བོ་སོ་སོ་སོ་བསྡད། བདག་སོ་སོ་སོ་བསྡད། རང་བཞིན་ཡན་གར་དུ་གནས་ཤིང་། དེའི་ཚེ་རྣལ་འབྱོར་པའི་བློ་ངོ་ལ། དེ་འདྲའི་གི་བསམ་གཏན་སྒོམ་མཁན་གྱི་རྣལ་འབྱོར་པའི་བློ་ངོ་ལ་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ནུབ། ཀུན་རྫོབ་ཀྱི་སྣང་བ་དེ་ག་རེ་རེད། རྣམ་འགྱུར་གྱི་སྣང་བ་དེ་རེད། རྣམ་འགྱུར་འདྲ་མི་འདྲ་སྣང་བསྡད་ཚང་མ་ད་གིན་ཡིན་པ། སྤྱི་གཙོ་བོ་དོན་དམ་བདེན་པ། ཨ་ནི་བདག་མ་ཡིན་པའི་རྣམ་འགྱུར། བདག་དེ་ད་རྣལ་འབྱོར་པ་ཁོ་རང་ཆགས་བསྡད་ཡོད་རེད་བ། ད་གཞན་བདག་མ་ཡིན་པའི་རྣམ་འགྱུར་གཞན་རྣམས་ཀུན་རྫོབ། དེ་འདྲའི་གི་ཀུན་རྫོབ་པའི་སྣང་བ་ཐམས་ཅད་ལོག་སྟེ། སྐྱེས་བུའི་ཡུལ་ལ་ལོངས་སྤྱོད་མེད་ཅིང་བྱེད་པ་མེད་པར་གནས་པ་དེའི་ཚེ་ཐར་པ་ཐོབ་པ་ཡིན་ནོ་ཞེས་འདོད་དོ་ས། འགྲིག་སོང་བ། འོ་དེ་བཞག་ད་ང་ཚོ་འདི་ལྟ་ད་ལྟའི་གསལ་རུ་བཏང་། ཤོག་གུ་17ལ་ལྟ་ཨ། ཤོག་གུ་17ལ་ལྟ་ཨ། འོ་ཡ། ད་དེ་ཡུ་ཊུབ་གཟིགས་མཁན་ཚོ་ལ་འཁོར་བ་དང་ཐར་པ་གཉིས་དང་འབྲེལ་ལམ་དང་འབྲས་བུ། ད་འཁོར་བའི་སྐོར་གཅིག་ཐར་པའི་གི་སྐོར་གཅིག་ལམ་གྱི་སྐོར་གཅིག་འབྲས་བུའི་སྐོར། ད་དེ་ནས་མར་བྱས་རེད། གྲངས་ཅན་གཞུང་ལས་དེ་ནས་མར་ཡོད་རེད། ད་ང་ཚོ་ཤོག་གུ་གཟིགས་ཤོག་ཨ། པེན་སིལ་གྱིས་ཡང་སོ་སོ་ཐོ་བརྒྱབ་པ། ཨ་ཡ། འཁོར་བ་དང་ཐར་པ་གཉིས་དང་འབྲེལ་ལམ་འབྲས་ནི། གྲངས་ཅན་གཞུང་ལས། སྐྱེས་བུ་མཐོང་བའི་དོན་དུ་དང་། དེ་བཞིན་གཙོ་བོ་འབའ་ཞིག་དོན། ཞ་ལོང་བཞིན་དུ་གཉིས་ཀའི་ཡང་། འབྲེལ་བ་དེ་ཡིས་འཁོར་བར་བྱེད། ས་གསལ་པོ་ཞེ་པོ་འདུག་བ། འཁོར་བ་ལ་འཁོར་སྟངས་དེ་ག་རེ་རེད་ལབ་རེད། སྐྱེས་བུ་མཐོང་བའི་དོན་དུ་དང་། སྐྱེས་བུ་གིས་ཡུལ་དེ་འདྲས་ཅིག་མཐོང་ན་བསམ་པའི་སྐྱེས་བུ་བདག་རེད་བ། སྐྱེས་བུ་བདག་གིས་ཡུལ་དེ་ཉིད་དེ་འདྲས་ཅིག་མཐོང་ན་བསམ་པའི་འདོད་པ་སྐྱེ། མཐོང་ན་བསམ་པའི་འདོད་པ་སྐྱེ་ཡོང་དུས་དེའི་དོན་དུ། དེ་བཞིན་གཙོ་བོ་འབའ་ཞིག་དོན་ཟེར་དུས། དེའི་གནས་ཚུལ་དེ་སྤྱི་གཙོ་བོ་གིས་ཤེས་ནས་སྤྱི་གཙོ་བོ་གིས་ཨ་ནི་དོན་དེ་གི་དེ་སྤྲུལ་ཡོང་གི་རེད་ཟེར་རེད། རེད་བ། དེ་ཡིན་དུས་བདག་དང་སྤྱི་གཙོ་བོ་གཉིས་འདུག་བ། བདག་དང་སྤྱི་གཙོ་བོ་གཉིས་དེ་ག་འདྲ་འདྲ་པོ་ཅིག་རེད་ལབ་ན་ཞ་ལོང་བཞིན་དུ་ཟེར་རེད། ཞ་ཟེར་དུས་ཞ་བོ། མ་རེད། ཞ་བོ་མིག་ཅན། ལོང་ཟེར་དུས་ལོང་བ་རྐང་ཅན། འོ་དེ་རེད། ཞ་ལོང་ཟེར་དུས་ཧ་གོ་སོང་བས། ཞ་ཟེར་དུས་ག་རེ། ཞ་བོ་མིག་ཅན། ལོང་ཟེར་དུས་ག་རེ། ལོང་བ་རྐང་ཅན། འོ་ཡ། ཞ་ལོང་བཞིན་དུ། ཁོ་རང་ཚོ་རང་གི་ཚིག་འདུག་བ། གྲངས་ཅན་རང་གི་གཞུང་ཚིག་རེད་འདུག་བ། ཞ་ལོང་བཞིན་དུ། གཉིས་ཀའི་ཡང་ཟེར་དུས། སྤྱི་གཙོ་བོ་དང་། ལྟོས་སྐོ། ཞ་ག་རེ་ཞ་ག་རེ་ལ། ཞ་བོ། ཞ་བོ་མིག་ཅན་ལྟ་བུ་དེ་སུ་རེད་བདག་ལོང་བ་རྐང་ཅན་འདྲ་པོ་དེ་སུ་རེད་སྤྱི་གཙོ་བོ། ཁོ་རང་གཉིས་འབྲེལ་བ་ཆགས་རེད་ལབ་རེད་ད། ར་འཕྲོད་སོང་སྟེ། ཞ་ལོང་བཞིན་དུ་གཉིས་ཀའི་ཡང་འབྲེལ་བ། འབྲེལ་བ་ག་རེ་ཆགས་རེད། སྤྱི་གཙོ་བོའི་གི་རྣམ་འགྱུར་ཚང་མ་སྤྲུལ་ནས་ཨ་ནི་བདག་གི་རྣམ་འགྱུར་ལ་ལོངས་སྤྱོད་བསྡད་ཡོད་རེད། འགྲིག་སོང་ཨ། ད་ཇི་སྲིད་བདག་དང་རྣམ་འགྱུར་གཉིས་འབྲེལ་བ་ཡོད་པ་དེ་སྲིད་དུ་ག་རེ་རེད། འཁོར་བ་རེད། འཁོར་བ་ར་འཕྲོད་སོང་བས་འཁོར་བ་རེད། འབྲེལ་བ་དེ་ཡིས་འཁོར་བར་བྱེད་ཞེས་དང་། གྲུབ་རྩར། ད་འོ་ན་ཐར་པ་ཐོབ་སྟངས་ག་རེ། བསམ་གཟུགས་མངོན་ཤེས་གཙོར་ལྟའི་ལམ་སོགས་ཀྱིས། འབའ་ཞིག་རང་བཞིན་དང་ནི་ཐར་པ་གཉིས། ཨ་ལེ་དུས་སུ་ལམ་སང་ཕར་མ་འགྲོ་བར་མདུན་དེ་ལྟ། བསམ་གཟུགས་ཟེར་དུས་ལམ་སྒོམ་ཡ་དེ་བསམ་གཏན་བཞི། གཟུགས་མེད་བཞི་བྱས་ནས་བསམ་གཟུགས་བརྒྱད་རེད། ཝེ། བསམ་གཟུགས་ཟེར་ཡ་ལ་ག་ཚོད་ཡོད། བརྒྱད། བསམ་གཏན་བཞི། བསམ་གཏན་གྱི་དངོས་གཞི་བཞི། གཟུགས་མེད་ཀྱི་དངོས་གཞི་བཞི། བསྡོམས་པས་བསམ་གཟུགས་བརྒྱད་ཀྱི་ལམ། བསམ་གཟུགས། དེ་ལ་བརྟེན་ནས་ཐོབ་པའི་མངོན་ཤེས། མངོན་ཤེས་དྲུག་ཀ་ཡོད་མ་རེད། ནང་པས་བཤད་པའི་མངོན་ཤེས་དྲུག་ཀ་ཡོད་མ་རེད། ཡིན་ན་ཡང་མིག་གི་མངོན་ཤེས་འདྲ་བོ་དེ་འདྲ་ཡོང་ཆོག་རེད། བསམ་གཟུགས་མངོན་ཤེས། ད་བསམ་གཟུགས་ལ་བརྟེན་ནས་མངོན་ཤེས་ཐོབ་ནས་མངོན་ཤེས་དེ་གི་གཙོ་བོ་ལ་ལྟ་ལ་རེད་ད། དེ་འདྲའི་གི་གཙོ་བོ་ལ་ལྟ་བའི་ལམ་ཅིག་ཡོད། དེ་འདྲའི་གི་ལམ་སོགས་ཀྱིས་བྱ་བ་ག་རེ་བྱེད་ལབ་ན། ཨ་ནི་རྣམ་འགྱུར་རྣམས་སྤྱི་གཙོ་བོའི་གི་སྤྲུལ་པ་དེ་ཧ་གོ་ནས། ཨ་ནི་སྤྱི་གཙོ་བོ་ལ་ལྟ་ཡོང་དུས་སྤྱི་གཙོ་བོ་ངོ་ཚ་ནས་རྣམ་འགྱུར་ཚང་མ་སྤྱི་གཙོ་བོ་ལ་ཐིམ། ད་ཐིམ་ཡོང་དུས་བདག་དང་སྤྱི་གཙོ་བོ་གཉིས་འབྲེལ་བ་ཡོད་རེད་པས། ཡོད་མ་རེད། ད་བདག་དང་སྤྱི་གཙོ་བོ་གཉིས་འབྲེལ་བ་མེད་པ། བདག་འབའ་ཞིག་ལྷག་པ་དེ་ཡི་ཚེ། འབའ་ཞིག་བྱས། བདག་འབའ་ཞིག་ལྷག་རང་བཞིན་ཡང་ཁོ་རང་ཁོ་རང་། རང་བཞིན་སྤྱི་གཙོ་བོ་ཡང་ཁོ་རང་ཁོ་རང་ལྷག་འབའ་ཞིག་རང་བཞིན་བདག་གནས་གསལ་པོ་འདུག་བ། འདུག་བ། འབའ་ཞིག་རང་བཞིན་བདག་གནས་ཟེར་དེ་ར་འཕྲོད་སོང་བས། བདག་འབའ་ཞིག་ཏུ་གནས་པ་དང་རང་བཞིན་འབའ་ཞིག་ཏུ་གནས་པ། དེ་ནས་འབའ་ཞིག་རང་བཞིན་བདག་གནས། དེའི་སྐབས་ལ་ནི་ག་རེ་ཐོབ་རེད། ཐར་པ་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ལ་དབྱེ་ན་གཉིས། འཁོར་བའི་བདག་གཅིག་དང་ཐར་པའི་བདག་གཉིས་ཡོད་ཙང་གཉིས་ལབ་དགོས་དེ་རེད། གའུ་ཉ་གི་གུ་ཉི་ས་གཉིས་ལབ་ཡ་དེ་ག་རེ་ལབ་རེད། བདག་དེ་ལ་འཁོར་བའི་བདག་གཅིག་ཐར་པའི་བདག་གཅིག་གཉིས་ཡོད། སོ་གཉིས་ཞེས་གསུངས་པ་ལྟར། ཤོག་གུ་18ཀྱི་ཐིག་ཕྲེང་དང་པོ་ལྟ། འབྲས་བུ་འཁོར་བའི་གང་ཟག་རྣམས་ཀྱི་སྤྱི་གཙོ་བོ་དང་བདག་གཉིས་གཅིག་ཏུ་འཁྲུལ་ཏེ་ཟེར་རེད་ད། ད་གིན་དེ་ལུང་ཁུངས་གཏུགས་རེད་བ། འབྲས་བུ་འཁོར་བའི་གང་ཟག་རྣམས་ཀྱི། འཁོར་བའི་གང་ཟག་རྣམས་ཀྱི། ཡ་ག་རེ་ཟ། འབྲས་བུ་ཟེར་དེ་ག་རེ་བྱས་ལབ་ཡིན་ན། འབྲས་བུ་འཁོར་བའི་གང་ཟག་རྣམས་ཀྱི་མ་རེད་ད། འབྲས་བུ་འཁོར་བའི་གང་ཟག་རྣམས་ཀྱི་སྤྱི་གཙོ་བོ་བདག་གཉིས་གཅིག་ཏུ་འཁྲུལ་ཏེ་རྣམ་འགྱུར་རྣམས། འབྲས་བུ་རྣམ་འགྱུར་ལ་མར་སླེབས་རེད་ཡ། འདི་བཞག་འབྲས་བུ་ལབ་ཡ་དེ་སུབ་དང་དེ་ནོར་ཡིན་ས་རེད། འཁོར་བའི་གང་ཟག་རྣམས་ཀྱི་སྤྱི་གཙོ་བོ་དང་བདག་གཉིས་གཅིག་ཏུ་འཁྲུལ་ཏེ་རྣམ་འགྱུར་རྣམས་གཙོ་བོའི་སྤྲུལ་པར་མ་ཤེས་པའི་དབང་གིས་འཁོར་བར་འཁོར་ལ། དེ་བར་དུ་འགྲིག་སོང་ཨ། ནམ་ཞིག་བྱས། བླ་མས་ཉེ་བར་བསྟན་པའི་མན་ངག་ཟེར་ཡ་དེ་བསམ་གཟུགས་དང་ཨ་ནི་མངོན་ཤེས་ཨ་ནི་རྒྱུད་ལ་སྐྱེད་པར་བྱེད་ཡ་དེ་འདྲའི་གི་མན་ངག་རེད་སོང་ཨ། ད་དོན་དག་མདོར་བསྡུས་ན་ཞི་ལྷག་གཉིས་རེད། ཞི་གནས་དང་ལྷག་མཐོང་རེད་བ། ཚུལ་ཁྲིམས་འདི་སྔོན་འགྲོ་རེད་བ། ཁོང་ཚོ་ལ་བསླབ་པ་གསུམ་ཡོད་རེད་ད། གྲངས་ཅན་པའི་ལུགས་ལ། ཚུལ་ཁྲིམས་འདི་བསླབ་པ་གསུམ་གྱི་སྔོན་འགྲོ་བྱས། འཇིག་རྟེན་པའི་གི་ཞི་གནས་དང་ལྷག་མཐོང་སྒོམ། འཇིག་རྟེན་པའི་གི་ཞི་གནས་ལ་བརྟེན་ནས་ག་རེ་ཐོབ་ཀྱི་རེད། བསམ་གཏན་གྱི་དངོས་གཞི་བཞི། གཟུགས་མེད་ཀྱི་དངོས་གཞི་བཞི་ཐོབ་ཀྱི་རེད། དེ་ཚོ་ཚང་མ་ཞི་གནས་ཀྱི་ཁོངས་གཏོགས་རེད། ག་ས་དགོངས་དག་ཞི་གནས་དང་ལྷག་མཐོང་འཇིག་རྟེན་པའི་ཞི་ལྷག་གི་ཁོངས་གཏོགས་རེད། འོ་འདུག་སེ་བྱས་ནས། ཡ་གཅིག་འགྲིག་སོང་ཨ། བླ་མས་ཉེ་བར་བསྟན་པའི་མན་ངག་ཞེས་པ་དེ་མན་ངག་དེ་ག་རེ་རེད་འདུག་བསླབ་པ་གསུམ། དེའི་ནང་ནས་འཇིག་རྟེན་པའི་ཞི་ལྷག་དེ་ནང་ལ་འདུས་པ་ག་ཚོད། བསམ་གཟུགས་བརྒྱད། འོ་དང་མངོན་ཤེས། མན་ངག་ཐོས་བསམ་ལ་བརྟེན་ནས་རྣམ་འགྱུར་རྣམས་གཙོ་བོའི་སྤྲུལ་པ་ཙམ་དུ་ཟད་དོ་ཞེས་ངེས་ཤེས་སྐྱེ། ད་འདི་ཐོས་བསམ་སྐབས་རེད་སོང་ཨ། ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་སྐབས་ལ་འདི་རེད་སོང་ཨ། རིམ་གྱིས་ཟེར་དེ་ག་ལེ་ག་ལེ། ཡུལ་ལ་ཆགས་པ་དང་བྲལ་ཏེ་བསམ་གཏན་གྱི་ལམ་སོགས་བསྒོམས་ཏེ་ཟེར་དུས་བསམ་གཏན་ག་ཚོད། བསམ་གཏན་བཞི། གཟུགས་མེད་བཞི། སོགས་སྒྲའི་ནང་ལ་གཟུགས་མེད་དེ་ཡོད་རེད་བ། བསམ་གཏན་གྱི་ལམ་སོགས་བསྒོམས་ཏེ། ལྷ་ཡི་མིག་གི་མངོན་ཤེས་ཟེར་མཁན་དེ་ཐོབ། དེ་ཐོབ་ཡོང་དུས་གཙོ་བོ་ལ་བལྟས་པ་ན། སྤྱི་གཙོ་བོ་ལ་བལྟས་པ་ན་གཙོ་བོ་དེ་གཞན་གྱི་བུད་མེད་ལྟར་ངོ་ཚ་བས་སྐྱེངས་ཏེ་རྣམ་འགྱུར་རྣམས་ཉེ་བར་བསྡུས་ཏེ། ད་སུ། བདག་ཡིན་ནའི་བདག་ཡན་གར་བ། རང་བཞིན་ཡིན་ནའི་རང་བཞིན་ཡན་གར་བ། རང་བཞིན་ཡན་གར་བར་གནས་ཤིང་། དེའི་ཚེ། རྣལ་འབྱོར་པའི་གི་བློ་ངོ་ལ་ཟེར་དུས། བསམ་གཟུགས་སྒོམ་མཁན་གྱི་རྣལ་འབྱོར་པ་ཁོ་རང་། རེད་བ། དེ་འདྲའི་གི་སྒོམ་བསྡད་མཁན་གྱི་རྣལ་འབྱོར་པ་ཁོ་རང་གི་བློ་ངོ་ལ། ཨ་ནི་ཀུན་རྫོབ་པའི་སྣང་བ་ཐམས་ཅད་ལོག་ཀུན་རྫོབ་པའི་སྣང་བ་དེ་ག་རེ་རེད། རྣམ་འགྱུར་གྱི་སྣང་བ། བདག་མ་ཡིན་མཁན་གྱི། མ་རེད། གང་ལྟར་རྣམ་འགྱུར་ལབ་ན་འགྲིག་ས་རེད། བདག་དེ་གཉིས་ཀ་མ་ཡིན་མ་རེད་བ། སྤྱི་གཙོ་བོ་ནི་རྣམ་འགྱུར་མ་རེད། བདག་ནི་རྣམ་འགྱུར་མ་རེད། དེ་འདྲ་ཡིན་ཙང་ ཀུན་རྫོབ་པའི་སྣང་བ་ཐམས་ཅད་ལོག་ཟེར་དུས་རྣམ་འགྱུར་གྱི་སྣང་བ་ཐམས་ཅད་ལོག་སྟེ། ད་རྣམ་འགྱུར་གྱི་སྣང་བ་ཐམས་ཅད་ལོག་ཟེར་དུས་ལོངས་སྤྱད་ཡ་ཚང་མ་མི་འདུག་བ། ལོངས་སྤྱད་བྱ་མེད་རེད་བ། མེད་ཙང་བདག་གིས་ཡུལ་ལ་ལོངས་སྤྱོད་མེད་ཟེར་བ་རེད་སོང་བ། ལོངས་སྤྱོད་མེད་ཅིང་། བྱེད་པ་མེད་ཟེར་དུས་ལོངས་སྤྱོད་པའི་བྱ་བ་གང་ཡང་ཡོད་མ་རེད། བྱེད་པ་མེད་པར། བདག་འབའ་ཞིག་ནས་ཟེར། ད་བདག་འབའ་ཞིག་ནས། བདག་འབའ་ཞིག་པ་དེ་ཧ་གོ་སོང་བས། རྣམ་འགྱུར་དང་བྲལ་བའི་བདག་ལ་ཟེར། བདག་འབའ་ཞིག་གནས་པ་དེའི་ཚེ། ཐར་པ་ཐོབ་པ་ཡིན་ཞེས་འདོད་དོ་ཟེར། ཐར་པ་ཐོབ་པ་རེད་ཟེར་བ་རེད་སོང་ཨ། འོ་ད་དེ་རེད། འོ་ཡ། ཏག་ཏག་རེད་ཤག་ད་དེའི་ཆེད། ད་འདི་ཡན་ཆད་ཀྱི་ག་རེ་ཚར་རེད། གྲངས་ཅན་གྱི་གྲུབ་མཐའི་འདོད་ཚུལ་གསལ་པོ་ཚར་ད། རེད་སོང་ཨ། ད་ག་རེ་སླེབས་ཀྱི་ཡོད་རེད། གྲུབ་མཐའ་དེ་ཚང་མ་ད་བཀག་གི་མ་རེད་དེ། དེའི་ནང་ནས་ཨ་ནི་ལོག་རྟོག་གི་རིགས་དེ། ལོག་རྟོག་འགོག་ཚུལ་དེ་སླེབས་ཏེ། གཉིས་པ་ལོག་རྟོག་འགོག་ཚུལ་ཟེར་ནས་དེ། ད་ང་ཚོའི་ཤོག་གུ་ནང་ལ་ཚིག་གསར་པ་བྲིས་ཡོད། ཁ་སང་ནང་བཞིན་བྱས་ནས། ཡ་ག་པར་སླེབས་སོང་ད། འོ་དེ། ཨ་ལས་དེ་རང་ད་ག་བྲིས་ཤག་ལོག་རྟོག་གི་ཆ། ད་འགྲིག་གི་འདུག་སྐྱོན་མི་འདུག་ཤོག་གུ་བཟོ་རྒྱུ་བྱས། ཤོག་གུ་18ཀྱི་དཀྱིལ་དེ་ནས་ད། གཉིས་པ་ལོག་རྟོག་འགོག་ཚུལ་ལ་ཡང་། ད་ཁྱེད་རང་ཚོའི་ཤོག་གུ་འདི་ནང་ལ། སྤྱིར་མང་ཡང་འདིར་གསུམ་སྟེ་འདུག་པས། འོ་འདི་ཏོག་ཙམ་ཆད་ཤག་ད་འདི་ནང་བཞིན་བྲིས་ད་དེ། ལོག་རྟོག་མང་ཡང་དེ། སྤྱིར་མང་ཡང་འདིར་བཞི་སྟེ་བྲིས་ཏེ། གསུམ་སྟེ་ཟེར་དེ་བསུབ། ཨང་ཀི་བཞི་བྲིས། བཞི་སྟེ་བྱས། དེ་ཡར་གཟིགས་དང་། བཞི་སྟེ། དེ། གཟིགས་ཀྱི་འདུག་པས་ཁྱེད་རང་ཚོ། འོ་ཡ། ད། ཡག་པོ་གཟིགས་ཀྱི་འདུག་བ། འོ། དང་པོ། སྐྱེ་ཚུལ་འགལ་བ་འདི་ཁྱེད་རང་ཚོ་དཔེ་ཆ་ནང་ཡོད་རེད། ད་ག་འགྲིག་པ་བྱས། གཉིས་པ། མྱོང་སོགས་མི་རུང་བ་དེ་ཡང་ཁྱེད་རང་ཚོ་དཔེ་ཆ་ནང་ཡོད་རེད། ད་ག་འགྲིག་རེད། ད་ཁྱེད་རང་ཚོ་དཔེ་ཆ་ནང་ཡོད་པའི་གསུམ་པ་དེ་བཞི་པ་བཟོས། ད་གསུམ་པ་གསར་པ་བྲིས་དགོས་རེད། གསུམ་པ་གསར་པ་དེ་འདི་རེད། བདག་རྟག་དངོས་མི་རུང་བ། བདག་རྟག་པ་དང་དངོས་པོ་ཡིན་ཟེར་དེ་འགྲིག་གི་མ་རེད། བདག་རྟག་དངོས་མི་རུང་བ། ད་བདག་འགོག་ཚུལ་ངོ་མ་འདི་རེད་ད། གྲངས་ཅན་པའི་ལུགས་ཀྱི་བདག་འགོག་སྟངས་རེད་སོང་བ། འོ་དེ་བདག་རྟག་དངོས་མི་རུང་བ། ཨ་ནི་གཞི་ནས་བཞི་པ་དེ་ལ་འཆིང་གྲོལ་མི་རུང་བའོ། ད་དང་པོ་གཉིས་པ་གསུམ་པ་ཁྱེད་ཚོ་བྲིས་རྒྱུ་གི་གསུམ་པ་དེ་བཞི་པ་བཟོས། སྣོན་པ་གཅིག་བྲིས། རེད་སོང་བ། གསུམ་པ་བདག་རྟག་དངོས་མི་རུང་བ་བྲིས། ད་ག་འགྲིག་ས་རེད། རེད་སོང་བ། ད་དེ་ནང་ནས་དེ། དང་པོ། དང་པོ་ནི། དབུ་མ་འཇུག་པ་ལས། ད་ད་ལན་ཁྱེད་རང་ཚོ་དཔེ། དབུ་མ་དང་ཚད་མ་དང་། དེ་ནས་སྤྱོད་འཇུག་དང་མང་པོ་ཕར་གནད་འགག་ཤེས་འགྲོ་དགོས་པ་རེད་ད། རེད་སོང་བ། འོ་ད་འདི་ནང་ལ་དེ་གཟིགས་འདུག་བ་དེ། དང་པོ་ནི། འཇུག་པ་ལས། ད་དབུ་མ་འཇུག་པ་རེད། དབུ་མ་འཇུག་པ། ཁྱེད་རང་ཚོ་དཔེ་ཆ་ལྟ། ཡ། དང་པོ་ནི་ཞེས་པའི་དང་པོ་དེ་ག་རེ། ཡོ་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 ཡོ། དང་པོ་དབུ་མ་འཇུག་པར་ས་འཁོར་གསུམ་ད་ཡིན་ན། ཨོ། དང་པོ་ནི་ཞེས་པའི་དང་པོ་དེ་ག་རེ་ཡིན། ཨོ། སྐྱེ་ཚུལ་འགལ་བ། ཨོ་ཡ། སྐྱེ་ཚུལ་འགལ་བ་ཡིན་ལབ་དགོས་རེད། དང་པོ་ནི་དབུ་མ་འཇུག་པ་ལས་ལབ་ཡ་དེ་ཁུངས་དྲང་དགོས་རེད། ཁུངས་ཁུངས། ཨོ། སྐྱེ་ཚུལ་འགལ་བའི་ཁུངས། ཨོ་ཡ། དང་པོ་ནི་འཇུག་པ་ལས། སྐྱེས་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོག་པར་གྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདིར་ངེས་མི་འགྱུར་ཞིང་། ས་བོན་སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་འགྱུར། ཞེས་པ་ལྟར་གྲུབ་མཐའ་རྩ་བར། ཡོད་ཀྱང་སྐྱེས་ན་དོན་མེད་ཐུག་མེད་འགྱུར། སྐྱེ་བཅས་རྟག་དང་མ་ཉམས་འབྲེལ་རྟོག་འགལ། ཞེས་གསུངས། ཁུངས་གཏུགས་ས་ལུང་འདི་རེད། ད་རིགས་པ་ག་རེ་ཟེར་ན་འགོག་ཚུལ་ནི་ཟེར་འདི་ནི་མ་རེད་ད། ཡ་གི་ཚིག་འདི་གི་ཚིག་རེ་རེ་ནས་བཤད་མི་དགོས་པ་བྱས། འདི་གི་དོན་དག་རྡོག་རྡོག་འདི་རེད་ད། འགོག་ཚུལ་ནི། འབྲས་བུ་རྒྱུའི་དུས་སུ་ཡོད་པར་འདོད་ན་ཟེར་དེ་རྟགས་གཅིག་བརྒྱབ་ད། རེད་སོང་ཨ། གྲངས་ཅན་གྱིས་ད་གིན་ག་རེ་ལབ་སོང་། འབྲས་བུ་རྣམས་རྒྱུའི་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་ལབ་ཀྱི་ཨ་འདུག་ཟེར་གྱི་འདུག་བ། འབྲས་བུ་ཐམས་ཅད། འབྲས་བུ་ཟེར་ན་ག་རེ། རྣམ་འགྱུར། རྣམ་འགྱུར་དེ་ཚོ་ཚང་མ་ཨ་ནི་རྒྱུའི་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་རེད། ད་འདི་ངས་ཁྱེད་རང་ཚོ་དཔེ་ཅིག་བཞག་ད། དཔེ་ཅིག་བཞག་གི་ཡིན་ད། འོ་མ། འོ་མ་ལ་བརྟེན་ནས་ག་རེ་བྱུང་། ཨ་ལས་ཞོ་བྱུང་ལབ་ག་བྱས་ད་དང་པོ། མང་ཆེ་བ་མར་ཁོ་རང་བཟོས་མ་ཚར་བསྡད་བསྡད་ཀྱི་ས་རེད། མཚམས་མཚམས་ཞོ་བཟོ་ག་བྱེད་དགོས་རེད་བ་ཡ། ཨ་ཙི་ད། འོ་མ་ལ་བརྟེན་ནས་ག་རེ་ཞོ་བྱུང་ལབ་རེད་ད། རེད་སོང་ཨ། ད་འགྲིག་ད་འགྲིག་རེད། འོ་མ་ལ་བརྟེན་ནས་ཞོ་བྱུང་མར་བྱུང་ག་ལ་འགྲིག་རེད། ད་གང་ལྟར་འོ་མ་ལ་བརྟེན་ནས་ཞོ་བཟོས་ན་ཡང་འདྲ། མར་ལ་དགའ་པོ་དེ་ཚོ་མར་བཟོས་ན་ཡང་འདྲ། གང་ལྟར་མར་དང་ཞོ་གཉིས་དེ་ འོ་མ་གི་ཕྱི་ལོགས་སུ་བྱུང་བའི་འབྲས་བུ་རེད་བ། ཡིན་ན་ཡང་གྲངས་ཅན་པའི་ལུགས་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། འོ་མ་ལ་བརྟེན་ནས་ཞོ་དང་མར་འབྱུང་གི་ཡོད་དུས་ཞོ་ཟེར་ཡ་དེ་དང་མར་ཟེར་མཁན་གཉིས་པོ་དེ། འོ་མ་དེ་འོ་མ་ལ་བརྟེན་ནས་བྱུང་བ་ཡིན་དུས། འབྲས་བུ་འོ་མ་དང་ཞོ་དང་མར་གཉིས་པོ་དེ་འོ་མའི་དུས་སུ་མངོན་པར་མི་གསལ་བའི་ཚུལ་དུ་ཡོད་རེད་ལབ་རེད། འོ་མ་ལ་བརྟེན་ནས་མངོན་པར་གསལ་ཡོང་དུས་ཨ་ནི་གཞི་ནས་ཞོ། མར་ཟེར་མིང་འདི་བཏགས་ཡོང་དགོས་རེད་ལབ་རེད། རྡོ་འདུག་བ་རྡོ། རྡོ་ག་ཚོད་དཀྲུག་དཀྲུག་བཏང་ན་ཡང་ཨ་ནི་མར་ཆགས་ཀྱི་མི་འདུག་བ། ཞོ་ཆགས་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་རྡོ་ལ་མར་དང་ཞོ་གཉིས་མངོན་པར་མི་གསལ་བའི་ཚུལ་དུ་ཡོད་མ་རེད་ལབ་རེད་ད། འོ་མ་ལ་བརྟེན་ནས་ཡོང་གི་ཡོད་ཙང་འོ་མ་དེ་ལ་ཞོ་དང་མར་གཉིས་དེ་ག་རེ་ཡོད་རེད། མངོན་པར་མི་གསལ་བའི་ཚུལ་དུ་ཡོད་རེད་ལབ། དཔེ་འདི་གོ་བདེ་པོ་འདུག་བ། ད་དཔེ་གཉིས་པ་དེ་ཡིན་ད། འདི་ལས་གོ་བདེ་བ་ཅིག་བཤད་ཀྱི་ཡིན་ད་ད། ཁྱེད་རང་ཚོ་ད་གིན་ཁང་པ་འདི་ནང་ལ་ཡོང་དུས་ཙམ་པ་ཕྱི་ལོགས་ནས་ཡོང་ཡིན། དང་པོ་ནས་འདི་ནང་ལ་ཡོད། ཨོ་བྱས་ད་དང་པོ་ཕྱི་ལོགས་ཡོད་རེད་བ། ཕྱི་ལོགས་ནས་ནང་ལོགས་ལ་སླེབས་རེད་བ། ད་ནང་ལོགས་ལ་ཡོད་པ་མི་འདི་ལ་རེད་ད། རྣམ་འགྱུར་ཟེར་དེ་བྱས། ནང་ལོགས་ལ་ཡོང་བ་ལ་སྔོན་ལ་ཕྱི་ལོགས་ནས་ཡོང་བ་ཡིན་ཙང་ཕྱི་ལོགས་ལ་ཡོད་དགོས་རེད་ལབ་རེད་ད། ཁྱེད་རང་ཚོ་སྔར་ཕྱི་ལོགས་ལ་མེད་ན་ནང་ལོགས་ལ་ཡོང་ཡ་ཡོད་མ་རེད་ལབ་རེད་ད། ད་འདི་ནང་བཞིན་ད་ལྟ་ནང་ལོགས་ཡོད་བ། ཆུ་ཚོད་4་དང་ཕྱེད་ཀ་གཞུག་གུ་ཕྱི་ལོགས་འགྲོ་གི་རེད་བ། ད་ཁྱེད་རང་ཚོ་ཁང་པ་ནས་ཕྱི་ལོགས་ཡོང་དུས་ཡང་གྲངས་ཅན་པ་ལབ་རེད། ཁོང་ཚོ་ད་གིན་ནང་ལ་ཡོད་ཙང་ཕྱི་ལོགས་སླེབས་ལབ་རེད་ད། ནང་ལ་མེད་ན་ཡོང་ཡ་ཡོད་མ་ཟེར་ཕྱི་ལོགས་ལ། དེ་ནང་བཞིན་འོ་མའི་དུས་སུ་མར་དང་ཞོ་ཡི་རང་བཞིན་དེ་མེད་ན། མར་དང་འོ་མ་ཡོང་ཡ་ཁོ་རང་ཡོད་མ་རེད་ལབ་རེད། དེ་ཡིན་ཙང་འོ་མའི་དུས་སུ་མར་དང་འོ་མ། མར་དང་ཞོ་གི་ཨ་ནི་ཞོ་དེ་མངོན་པར་མི་གསལ་བའི་ཚུལ་དུ་ཡོད་ལབ་རེད། ཅིག་འགྲིག་སོང་ཨ། སྙིང་རྗེ་པོ་ཅིག་ལབ་ཀྱི་འདུག་བ། ཨོ་ད་དེ་རེད་ད། ད་དེ་ནི་མ་འདས། འགོག་ཚུལ་འབྲས་བུ་རྒྱུའི་དུས་སུ་དེ། བྱས་ཙང་འབྲས་བུ་རྒྱུའི་དུས་སུ་ཡོད་ལབ་རེད་ད། འབྲས་བུ་རྒྱུའི་དུས་སུ་ཡོད་པར་འདོད་ན། ད་གཞི་ནས་ནང་པའི་གི་རིགས་པ་བཏང་སྟེ་ནང་པ་སངས་རྒྱས་པའི། འབྲས་བུ་ཆོས་ཅན། ཁྱོད་རང་སྐྱེ་ཡག་དེ་ལབ་རེད། འབྲས་བུ་སྐྱེ་བ་དེ་དོན་མེད་པར་ཐལ་ལབ་རེད་ད། འབྲས་བུ་སྐྱེ་ཡག་དེ་དོན་དག་ཁྱོན་ནས་མི་འདུག་ལབ་རེད་ད། གྲངས་ཅན་པ་ལ། ད་གྲངས་ཅན་པས་ད་རྟགས་མ་འགྲོ་ས་ག་བྱེད་ཀྱི་རེད་པ་ད། ཡིན་ན་ཡང་རིགས་པ་དེ་ལྟར་ད། འབྲས་བུ་ཆོས་ཅན་སྐྱེ་བ་དོན་མེད་པར་ཐལ། རྒྱུའི་དུས་སུ་སྐྱེས་ཟིན་པའི་ཕྱིར་ལབ་རེད་དེ། འབྲས་བུ་རྒྱུའི་དུས་སུ་ཡོད་ན། ད་འབྲས་བུ་རྒྱུའི་དུས་སུ་རྟག་པ་ནི་མ་རེད། མི་རྟག་པ་རེད་བ། དེ་ཡིན་ཙང་འབྲས་བུ་རྒྱུའི་དུས་སུ་དངོས་པོ་ཆགས་ཚར་རེད། བྱས་པ་ཆགས་ཚར་རེད། སྐྱེས་ཚར་ས་ལབ་རེད་ད། འབྲས་བུ་རྒྱུའི་དུས་སུ་སྐྱེས་ཚར་ན་ད་ཡང་བསྐྱར་ག་རེ་བྱས་ནས་སྐྱེ་དགོས་རེད་ལབ་རེད་ད། སྐྱེས་ཟིན་པ་དེ་ཡང་བསྐྱར་སྐྱེ་ལབ་ན་སྐྱེས་ཟིན་སླར་ཡང་སྐྱེ་བར་འགྱུར་ཟེར་དེ་ཡོང་གི་འདུག་ལབ་རེད་ད། ཡ་གི་སྒང་དེ་ལ་སྐྱེས་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོགས་པར་འགྱུར་ཟེར་ནས་ཚ་ཚིག་སླེབས་དགོས་ཡ་དེ་དེ་རེད་ད། འབྲས་བུ་ཆོས་ཅན་སྐྱེས་པ་དོན་མེད་པར་ཐལ། རྒྱུའི་དུས་སུ་སྐྱེས་ཟིན་པའི་ཕྱིར། རྟགས་དེ་ཁོས་ཁས་ལེན་ཡོད་རེད་བ། རྟགས་ཁས། མ་ཁྱབ་ན་ཟེར་དུས་རྒྱུའི་དུས་སུ་སྐྱེས་ཟིན་ན་ཡང་ད་དུང་སྐྱེ་གི་རེད་ལབ་ཀྱི་ཡིན་ན། མ་ཁྱབ་ན་འབྲས་བུ་ཆོས་ཅན། ཁྱོད་ཀྱི་སྐྱེ་བ་དེ་ཐུག་མེད་དང་རྙེད་པ་མེད་པར་ཐལ་གཉིས་བཏང་རེད། ད་ག་ས་འབྲས་བུ་དེ་གི་སྐྱེ་བ་དེ་ལ་རྫོགས་ཡ་མེད་རྒྱུ་ཅིག་སྐྱེ་བསྡད་ཡ་ཡིན་པར་ཐལ་ལབ་རེད་ད། སྔར་སྐྱེས་ཟིན་པ་དེ་ཡང་བསྐྱར་སྐྱེ་དགོས་ན་ཡང་ཡང་བསྐྱར་སྐྱེ། ཡང་ཡང་བསྐྱར་སྐྱེ། ཡང་ཡང་བསྐྱར་སྐྱེ་ཡོང་དུས་འབྲས་བུ་ཐུག་མེད་དུ་ཐལ་བའི་ཐལ་བ་གཅིག་ད་འབྲས་བུ་དེ་རྒྱུའི་དུས་སུ་སྐྱེ་བ་ཡིན་ལབ། འབྲས་བུ་དེ་རྒྱུའི་དུས་སུ་ཡོད་ལབ་རེད་བ། ད་འབྲས་བུ་དེ་རྒྱུའི་དུས་སུ་ཡོད་ལབ་ན་ད་འབྲས་བུ་དེ་ག་དུས་ཡིན་ན་ཡང་ཡོད་ཡོད་པ་ཆགས་ཀྱི་རེད། འབྲས་བུ་དེ་ག་དུས་ཡིན་ན་ཡང་ཡོད་ལབ་ན་རྒྱུ་ཟེར་མཁན་ཅིག་ཨ་ནི་རྒྱུ་ཡོད་ལ་འབྲས་བུ་མེད་པའི་སྐབས་མེད་པ། ཡང་ན་འབྲས་བུ་ཡོད་ལ་རྒྱུ་མེད་པའི་སྐབས་མེད་པ་ཨེ་འདྲས་ཨ་ནི་བཞག་ཡ་མེད་པ་ཆགས་ཀྱི་རེད་ལབ་ད། འབྲས་བུ་ཆོས་ཅན་སྐྱེས་པ་དོན་མེད་པར་ཐལ། རྒྱུའི་དུས་སུ་སྐྱེས་ཟིན་པའི་ཕྱིར། རྟགས་ཁས། མ་ཁྱབ་ན་འབྲས་བུ་ཆོས་ཅན། ཁྱོད་ཀྱི་སྐྱེ་བ་ཐུག་མེད་དང་རྙེད་པ་མེད་པར་ཐལ་ཟེར་དུས་འབྲས་བུ་འདི་དུས་འབྲས་བུ་འདི་རྙེད་སོང་ཟེར་ཅིག་བཞག་ཡ་མེད་པར་ཐལ། སྐྱེས་ཟིན་པ་དེ་ཉིད་སླར་ཡང་སྐྱེ་དགོས་པའི་ཕྱིར། རྒྱུ་དུས་སུ་ཡོད་པ་དེ་ཡང་བསྐྱར་ད་རྒྱུ་གི་དུས་ཚོད་དེ་རྫོགས་ཡ་མེད་རྒྱུ་ཆགས་ཙང་འབྲས་བུ་འདི་དུས་བྱུང་རེད་ད་རྒྱུ་མི་འདུག་ལབ་ཡ་དེ་མེད་པ་ཆགས་ཀྱི་རེད་ལབ་རེད། སྐྱེ་དགོས་པའི་ཕྱིར་ཞེས་དང་། གཞན་ཡང་རང་བཞིན་ཆོས་ཅན་ཟེར་དུས་ག་རེ་སྤྱི་གཙོ་བོ། རང་བཞིན་ཆོས་ཅན་ཟེར་དུས་སྤྱི་གཙོ་བོ་ཆོས་ཅན། ཁོ་གི་འབྲས་བུ་སྐྱེ་ཟེར་ཨ་སོང་སྤྱི་གཙོ་བོས། ད་ནང་པའི་རིགས་པ་བཏང་རེད་ད། རང་བཞིན་ཆོས་ཅན་སྤྱི་གཙོ་བོ་ཆོས་ཅན་གཅིག་པ་རེད། འབྲས་བུ་མི་སྐྱེ་བར་ཐལ་རྟག་པ་ཡིན་པའི་ཕྱིར། ད་འདི་ཡག་པོ་ཞེ་པོ་འདུག་བ། སྤྱི་གཙོ་བོ་རྟག་པ་ཡིན་ཟེར་ཨ་སོང་། ཟེར་སོང་བ། སྤྱི་གཙོ་བོ་ཁོ་རྟག་པ་ཡིན་ན། ད་སྤྱི་གཙོ་བོ་ཁོ་གིས་འབྲས་བུ་སྐྱེ་གི་མ་རེད། འབྲས་བུ་སྐྱེ་ན་འབྲས་བུ་སྐྱེ་བའི་བྱ་བ་བྱེད་ཀྱི་རེད། འབྲས་བུ་སྐྱེ་བའི་བྱ་བ་བྱེད་ན་འགྱུར་བ་ཡོད་དགོས་རེད། བྱས་ཙང་ཁོ་འགྱུར་བ་མེད་པ་རྟག་པ་ག་དུས་ཡིན་ནའི་རེད་བ། ག་དུས་ཡིན་ནའི་ཡོད་པ་ཡིན་ཙང་། རྒྱུ་དེ་ག་དུས་ཡིན་ནའི་ཡོད་པ་ཡིན་དུས་འབྲས་བུ་སྐྱེ་བའི་དུས་ཚོད་ཁྱོན་ནས་མེད་རེད་ད། འོ་ད་དེ་རེད། རང་བཞིན་ཆོས་ཅན། འབྲས་བུ་མི་སྐྱེ་བར་ཐལ། རྟག་པ་ཡིན་པའི་ཕྱིར་ཞེས་པའི་འགོག་པ་ཡིན་ནོ། གཅིག་བྱས། ད་གཉིས་པ། མྱོང་སོགས་མི་རུང་བ་དེ། གྲུབ་མཐའ་རྩ་བར། བེམ་ཕྱིར་མི་མྱོང་། ཁྱབ་ཕྱིར་ཆ་མེད་འགལ། ཞེས་པ་ལྟར། བློའམ་ཆེན་པོ་ཆོས་ཅན་ཟེར་ཡ། ཆོས་ཅན་ག་རེ་བཙུགས། ཤེས་བྱ་25འི་ནང་ནས། ཝེ། ཤེས་བྱ་25འི་ནང་ནས་ཤེས་བྱ་ག་རེ་བཙུགས་སོང་། བློའམ་ཆེན་པོ་ཆོས་ཅན། བློའམ་ཆེན་མོ་དེ་གིས་ད་གིན་ག་རེ་བྱེད་ཀྱི་ཡོད་རེད་ས། བདེ་བ་སྡུག་བསྔལ་དེ་ཚོ་མྱོང་གི་རེད་ཟེར་སོང་ཨ། བློའམ་ཆེན་པོ་ཆོས་ཅན། བདེ་སྡུག་སོགས་མི་མྱོང་བར་ཐལ། བེམ་པོ་ཡིན་པའི་ཕྱིར། དཔེ་ཡག་པོ་འདུག་བ། ངས་ད་གིན་དོགས་པ་བཀོད་སོང་ཨ། བྱས་ཙང་བློ་དེ་ཕྱོགས་གཅིག་ནས་བདག་དེ་ཤེས་པ་ཡིན་ལབ་ཀྱི་འདུག་བློ་དེ་ཤེས་པ་མ་ཡིན་ལབ་ཀྱི་འདུག་ཡང་བློ་དེ་གིས་ཡུལ་མྱོང་ལབ་ཀྱི་འདུག་ཡུལ་ཤེས་ལབ་ཀྱི་འདུག་ད་ག་རེ་ག་རེ་ཡིན་མགོ་ཚོས་ཡ་མི་འདུག་བ། བྱས་ཙང་རྟགས་གསལ་དེ་བཏང་འདུག་བ་ཏག་ཏག་ཅེས་ག་རེ་ཟེར་སོང་། བློའམ་ཆེན་པོ་ཆོས་ཅན། བདེ་སྡུག་སོགས་མི་མྱོང་བར་ཐལ། བེམ་པོ་ཡིན་པའི་ཕྱིར། ཁོ་བེམ་པོ་རེད་ལབ་རེད་ད། བེམ་པོ་ཁོ་ཁས་ལེན་ཡིན་པ། རེད་པ། ཤེས་བྱ་25འི་ནང་ནས་བེམ་པོ་ཡིན་པ་24ཡིན་པ། ཡང་རང་བཞིན་ཆོས་ཅན་ཟེར་དུས་ག་རེ། སྤྱི་གཙོ་བོ་ཆོས་ཅན། སྤྱི་གཙོ་བོ་ཆ་མེད་ཡིན་ཟེར་བ་ཡིས་ཁོའི་ལུགས་ལ། གྲངས་ཅན་པའི་ལུགས་ལ་ག་རེ། སྤྱི་གཙོ་བོ་ཆ་མེད། ཆ་མེད་ཟེར་དུས་ག་རེ། རྣམ་འགྱུར་འདི་ལ་ཁྱབ་པའི་ཆ་ཡོད། རྣམ་འགྱུར་འདི་ལ་མ་ཁྱབ་པའི་ཆ་ཡོད་ཟེར་ནས་ཁོ་གཉིས་ཡོད་མ་རེད། ཚང་མ་ལ་པ་གཅིག་པ་གཅིག་རྐྱང་བྱས་ནས་ཡོད་རེད། དེ་ཡིན་དུས་སྤྱི་ཁོ་རང་སྤྱི་ཆ་མེད་ཡིན་ལབ་རེད། ཡང་བསྐྱར་གཅིག་ཁྱེད་ཚོ་ཤེས་པ་བྱེད་ཨ། རྣམ་འགྱུར་ག་འདྲ་ཡིན་ན་ཡང་རྣམ་འགྱུར་ཚང་མ་གི་རང་བཞིན་གཅིག་རེད། དཔེར་ན་ངས་ཁྱེད་རང་ཚོ་སྙིང་རྗེ་པོ་ལབ། ནང་པ་སངས་རྒྱས་པའི་ལུགས་ལ་མི་རྟག་པ་ལབ་དུས་སྤྱི་རེད། ཡིན་ན་ཡང་མི་རྟག་པ་གི་སྐད་ཆ་བཤད་ཡོང་དུས་ཙམ་པ་བུམ་པའི་མི་རྟག་པ། ཀ་བའི་མི་རྟག་པ། ཨ་ནི་གཅིག་གི་འདི་ལབ་དུས་ཁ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 ་རེད། བུམ་པའི་མི་རྟག་པ་དེ་ཀ་བའི་མི་རྟག་པ་མ་རེད། ཀ་བའི་མི་རྟག་པ་བུམ་པའི་མི་རྟག་པ་མ་རེད། འགྲིག་སོང་ང་། ཡིན་ན་ཡང་གྲངས་ཅན་པའི་ལུགས་ལ། ད་རང་བཞིན་སྤྱི་གཙོ་བོ་ལབ་ཡོང་དུས། རང་བཞིན་ཟེར་དེ་བུམ་པ་ལ་ཁྱེར་ན་བུམ་པའི་རང་བཞིན་ཟེར་དེ་བུམ་པ་གང་ལས་བྱུང་ས་གི་སྤྱི་གཙོ་བོ་དེ་རེད་བ། བུམ་པའི་རང་བཞིན། ཀ་བའི་རང་བཞིན་ཟེར་དུས་ཀ་བ་གང་བྱུང་སྤྱི་གཙོ་བོ་རེད་བ། དེ་ཟེར་དུས་བུམ་པའི་རང་བཞིན་རང་བཞིན་ཁོ་རང་རེད། ཀ་བའི་རང་བཞིན་རང་བཞིན་ཁོ་རང་རེད། བུམ་པའི་རང་བཞིན་ཡིན་ལ་ཀ་བའི་རང་བཞིན་མ་ཡིན་མུ་ཡོད་མ་རེད། ནང་པའི་ལུགས་ལ་བུམ་པའི་མི་རྟག་པ་ཡིན་ལ་ཀ་བའི་མི་རྟག་པ་མ་ཡིན་མཁན་མུ་ཡོད་རེད་བ། གྲངས་ཅན་པའི་ལུགས་ལ་འདི་ཡོད་མ་རེད། རྣམ་འགྱུར་ཚང་མ་གི་རང་བཞིན་གཅིག་ཡིན་ལབ་རེད་ད། ཧ་གོ་སོང་ང་། རང་བཞིན་ཁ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 ་ཡོད་མ་རེད་ལབ་རེད། བུམ་པའི་རང་བཞིན་ཀ་བའི་རང་བཞིན་ང་ལབ་ཡོང་དུས་རང་བཞིན་ཚང་མ་མཛུབ་གུ་བཙུགས་ས་གཅིག་རེད། བུམ་པའི་རང་བཞིན་རྣམ་འགྱུར་ག་ཚོད་བུམ་པའི་རང་བཞིན་དེ་འདྲ་ཅིག་ཡོད། ཀ་བའི་རང་བཞིན་དེ་འདྲ་ཅིག་ཡོད། རྟ་ཡི་རང་བཞིན་དེ་འདྲ་ཅིག་ཡོད། དེ་འདྲ་ཁ་ཁ་ཁ་གང་ཡང་མེད་ཟེར་ད། རེད་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདུག་ས། ཡ་རང་བཞིན་ག་རེ་རེད་སོང་། ཆ་མེད། ད་འདི་ལ་རྟགས་གསལ་ག་རེ་བཏང་སྟེ། ཡང་རང་བཞིན་ཆོས་ཅན། ཆ་མེད་མ་ཡིན་པར་ཐལ་ལབ་རེད། ཆ་མེད་ཡིན་དམ་བཅའ་རེད་བ། ད་ཆ་མེད་མ་ཡིན་པར་ཐལ། ཀུན་ལ་ཁྱབ་པའི་ཕྱིར་ལབ་རེད། རྣམ་འགྱུར་ཀུན་ལ། ཀུན་ཟེར་དེ་ག་རེ། རྣམ་འགྱུར་ཀུན་ལ་ཁོ་ཁྱབ་ཀྱི་འདུག་རྣམ་འགྱུར་ཀུན་ལ་ཡང་ཁྱབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་ཆ་མེད་བཞག་ན་འགྲིག་མ་རེད་ལ། ཆ་མེད་ཡིན་ན་རྣམ་འགྱུར་གྱི་སྟེང་དུ་ཨ་ནི་འདིའི་སྟེང་དུ་འདི་འདིའི་སྟེང་དུ་འདི་འདྲས་ལབ་ཡ་ཡོད་མ་རེད་ལབ་རེད། རེད་སོང་ང་། ཨོ་ཁོ་རང་ལོགས་སུ་བསྡད་དགོས་རེད། ཨོ། ཨ་ལེ་ཨོ་ད་འདི་ལ་ཚིག་གཅིག་ཤེས་པ་བྱེད་ཨ། སྤྱི་ཆ་མེད། འོ་འདི་ལབ་རེད། ཡ། འདི་གྲངས་ཅན་པའི་གི་ལྟ་གྲུབ་ཀྱི་གྲངས་ཅན་གྱི་ལྟ་གྲུབ་ལུགས་ལ་ག་རེ་ལབ་དགོས་རེད། སྤྱི་ཆ་མེད། སྤྱི་ཆ་མེད་ཞེས་པའི་སྤྱི་དེ་སྤྱི་གཙོ་བོ། སྤྱི་གཙོ་བོ་དེ་ཆ་མེད་ཡིན་ལབ་རེད། ད་སྤྱི་གཙོ་བོ་ལབ་ཡོང་དུས་ཙམ་པ་རྣམ་འགྱུར་ལ་ཁྱབ་པ་མ་ཟད་བྱེ་བྲག་ཐམས་ཅད་ལ་ཁྱབ་ལབ་དགོས་རེད་ཡ། སྤྱི་བྱེ་བྲག་སྐད་ཆ་བཤད་ཡོང་དུས་སྤྱི་གཙོ་བོ་དེ་བྱེ་བྲག་ཐམས་ཅད་ལ་ཁྱབ། རྒྱུ་དང་འབྲས་བུ་གི་སྐད་ཆ་བཤད་ཡོང་དུས་སྤྱི་གཙོ་བོ་དེ་འབྲས་བུ་རྣམ་འགྱུར་ཐམས་ཅད་ལ་ཁྱབ། འོ་དེ་འདྲ་ལབ་རེད། ཡ་ཁྱེད་ཚོ་ཚིག་དེ་ཧ་གོ་སོང་ཨ། སྤྱི་ཆ་མེད། རྒྱུ་ཆ་མེད། ག་རེ་ལབ་ན་འགྲིག་རེད། ད་དེ་འོག་ཏུ་འགྲོ་དང་། ད་དེ་འོག་དེ་ལ་ག་རེ་ཟེར་སོང་། གསུམ་པ་ལབ་སོང་ཨ། གསུམ་པ་འཆིང་གྲོལ་མི་རུང་འདི་འགྱུར་བ་བཏང་དགོས་རེད། ད་གིན་ཡ་གི་སྒང་ནས་ས་བཅད་འགྱུར་བ་བཏང་ཡིན་པ། ད་གསུམ་པ་འཆིང་གྲོལ་མི་རུང་མ་རེད་ད། གསུམ་པ་ཟེར་ཡར་འཐེན། འཆིང་གྲོལ་དེ་མར་བཞག་འཆིང་གྲོལ་ཁ་ཐུག་དེ་ལ་བཞི་པ་བྲིས། ད་གསུམ་པ་དེའི་བར་དུ་ལ་བཅུག་དགོས་རེད། གསུམ་པ་བར་དུ་ལ་ག་རེ་བཅུག་དགོས་རེད། བདག་རྟག་དངོས་མི་རུང་བ་ཟེར་དེ་བཅུག་དགོས་རེད། བདག་རྟག་དངོས་མི་རུང་བ། དེ་ཞུ་བ། བདག་རྟག་དངོས་མི་རུང་བ། ད་དེ་མར་འགྲོ། ཨ་ལས་འོང་ད་གིན་འདི་བྱས་ཤག་མྱོང་སོགས་མི་རུང་བ་དེ་འདི་བྱས་རེད་བ། ཡང་ག་རེ་ཟ། བློའམ་ཆེན་པོ་ཆོས་ཅན། བདེ་སྡུག་སོགས་མི་མྱོང་བར་ཐལ། བེམ་པོ་ཡིན་པའི་ཕྱིར། རང་བཞིན་ཆོས་ཅན། ཆ་མེད་མ་ཡིན་པར་ཐལ། ཀུན་ལ་ཁྱབ་པའི་ཕྱིར། འདི་འགྲིག་སོང་། ད་དེ་ནས་འདི་འགྱུར་བ་བཏང་། ཨོ་འདི་ཏག་ཏག་བྲིས་ཤག་སྟེ། གསུམ་པ་བདག་རྟག་དངོས་མི་རུང་བ་ཟེར་དེ་རེད། ད་འདི་ཁྱེད་རང་ཚོ་ལྟོས་དང་ཤོག་གུ་ནང་ལ་ཡོད་མ་རེད། ཁྱེད་རང་ཚོ་འདི་ནས་ཚིག་གཅིག་ཚིག་འདི་བློ་ལ་ངེས་ན་འགྲིག་གི་རེད། དེ་ཟེར་ཡ་དེ། སྤྱོད་འཇུག་ལེའུ་8པ་ནང་ལ་ཡོད་རེད་ད་ལུང་འདི། དེ། གསུམ་པ་བདག་རྟག་དངོས་མི་རུང་བ་ཟེར་གྱི་རིགས་པ་དེ་ག་པར་ཡོད་རེད། སྤྱོད་འཇུག་ལེའུ་8པ། སྤྱོད་འཇུག་ལེའུ་8པ་ལས། གལ་ཏེ་སྒྲ་ཡིས་ཤེས་བརྟགས་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་རིག་ནས། གང་གིས་ཤེས་པ་ཞེས་བརྗོད་བྱེད། གལ་ཏེ་ཤེས་མེད་ཤེས་ཡིན་ན། ཤིང་ཡང་ཤེས་པར་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ། མེད་པར་ཤེས་པ་མེད་ཅེས་ངེས། ཞེས་པ་ནས། དེ་ཚེ་འདྲ་བས་རྟེན་གང་ཡིན་ཅེས་པའི་བར་གྱིས་བསྟན་པ་ལྟར་ཡིན། ཁུངས་འདི་བྱས། ལྟར། འདི་ཁྱེད་རང་ཚོ་སྤྱོད་འཇུག་དཔེ་ཆ་ནང་ལ་ཡོད་རེད་བ། ཚིག་གཅིག་འདི་བློ་ལ་ངེས་ན་འགྲིག་གོ། སྤྱོད་འཇུག་ལེའུ་8པ་རེད་ཤག་གལ་ཏེ་སྒྲ་ཡིས་ཤེས་བརྟགས་ན་ཟེར་དེ་བྱུང་ན་འགྲིག་གོ་རེད། རེད་སོང་ཨ། ད་གཙོ་བོ་དེ་དོན་དག་དེ་ངེས་དགོས་རེད། རིགས་པ་དེ། ད་རིགས་པ་དེ་འདི་ཞུ་གི་ཡོད་ཟེར་ཡ། ཤོག་གུ་ནང་ཡོད་མ་ད་དེ་ཟེར་ཡ་རིགས་པ་དེ། རིགས་པ་ནི། སྒྲ་སོགས། ཁྱེད་རང་ཚོ་དོ་སྣང་སྤྲད་ཨ། བདག་དེ། བདག་ཤེས་རིག་བདག་དང་ཤེས་པ་གཉིས་གཅིག་པ་ཡིན་པ་མ་བརྗེད་ཨ། གྲངས་ཅན་པའི་ལུགས་ལ། བདག་ཤེས་རིག་གི་སྐྱེས་བུ་དེ་ལོངས་སྤྱོད་པ་པོ་ཡིན་ལབ་སོང་ཨ། ཟ་པོ། ད་དེ། སྒྲ་སོགས་ཟེར་དུས་སྒྲ་དེ་དངོས་སུ་ལབ། ད་གཟུགས་མཉམ་དུ་ཡོད་རེད། སྒྲ་དེ་ཙམ། གཟུགས་དེ་ཙམ། དྲི་དེ་ཙམ། རོ་དེ་ཙམ། རེག་བྱ་དེ་ཙམ། སྒྲ་སོགས་དེ་ཙམ་ལྔ་ལ་ལོངས་སྤྱོད་པའི་བདག་དེ་རྟག་པའི་དངོས་པོ་ཡིན་ན་ལབ་སོང་བ། དེ་དམ་བཅའ་རེད་བ། གྲངས་ཅན་གྱི་དམ་བཅའ་རེད་བ། ད་དེ་ལ་རྟགས་གསལ་ག་དང་། བདག་དེ་ཆོས་ཅན། འགྲིག་སོང་བས། བདག་དེ་ཆོས་ཅན། སྒྲ་ཡོད་པ་དང་མེད་པའི་དུས་ཐམས་ཅད་དུ་སྒྲ་འཛིན་པར་ཐལ་ལ་རེད། རྟགས་གསལ་རིགས་པ་ཞིབ་བཏང་རེད་ད། བདག་དེ་གིས་ལ་རེད། བདག་དེ་གིས་སྒྲ་ཡོད་པའི་སྐབས་སུ་ཡང་སྒྲ་འཛིན། སྒྲ་མེད་པའི་དུས་སུ་ཡང་སྒྲ་འཛིན་པ་ཡིན་པར་ཐལ་ལ་རེད། དེ་མ་རེད་བ། བདག་གིས་སྒྲ་ཡོད་དུས་སྒྲ་འཛིན་གྱི་རེད། སྒྲ་མེད་དུས་སྒྲ་འཛིན་གྱི་མ་རེད་བ། བདག་གིས། རེད་བ། ད་ཡིན་ན་ཡང་ཁོ་གིས་བདག་རྟག་པ་ཡིན་ལབ་ཚར་དུས་ལན་འདི་རྒྱབ་ས་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་མཚན་འདི་བཀོད་སོང་སྟེ། བདག་དེ་ཆོས་ཅན། སྒྲ་ཡོད་པ་དང་མེད་པའི་དུས་ཐམས་ཅད་དུ་སྒྲ་འཛིན་པར་ཐལ། ཁྱོད་ཟེར་དུས་བདག་ཁྱོད། སྒྲ་འཛིན་པའི་ཤེས་པ། བདག་ཤེས་རིག་གི་སྐྱེས་བུ་ཟེར་དུས་ཁོ་ཤེས་པ་རེད་བ། ཁོ་སྒྲ་འཛིན་པའི་ཤེས་པ་ནི་རེད། དེ་སྒང་ལ་རྟག་པ་རེད་འདུག་བ་ལ་རེད་ད། ཅི་ད། སྒྲ་འཛིན་མཁན་གྱི་ཤེས་པ་ཡིན་པ་ཁས་ལེན་བདག་དེ། དེ་སྒང་ལ་རྟག་པ་ཡིན་ན་ག་དུས་ཡིན་ན་ཡོད་དགོས་མ་རེད་བས། ཅི་ད་སྒྲ་འཛིན་པའི་ཤེས་པ་དེ་ག་དུས་ཡིན་ན་ཡོད་ན་ག་དུས་ཡིན་ན་སྒྲ་འཛིན་དགོས་རེད་བ། ཅི་ད་སྒྲ་ཡོད་དང་མེད་སྐད་ཆ་སྒྲ་ཡོད་པའི་དུས་དང་མེད་པའི་དུས་ཚང་མ་ལ་སྒྲ་འཛིན་དགོས་རེད་བ། ཅི་ད་རྟགས་གསལ་དཔེ་ཡག་པོ་བཏང་འདུག་ད་འདི་དངོས་གནས་དྲང་གནས་སློབ་དཔོན་ཞི་བ་ལྷ་གི་ཐུགས་རིག་རེད་ད། རེད་སོང་ཨ། བདག་ཆོས་ཅན། སྒྲ་ཡོད་མེད་ཀྱི་དུས་ཐམས་ཅད་དུ་སྒྲ་འཛིན་པར་ཐལ། ཁྱོད་ཟེར་དུས་བདག་ཁྱོད། སྒྲ་འཛིན་པའི་ཤེས་པ་ཡིན་པ་ཁྱོད་ཁས་ལེན། དེ་སྒང་ལ་རྟག་པ་ཡིན་པ་ནི་ཁྱོད་ཁས་ལེན་སོང་ཨ། རྟག་པ་ཡིན་པའི་ཕྱིར། རྟག་པ་ཡིན་ཙང་ག་དུས་ཡིན་ན་ཡོད་དགོས་རེད་བ། སྒྲ་ཡོད་མེད་ཀྱི་དུས་ཐམས་ཅད་ལ་འཛིན་དགོས་དེ་རེད། རྟགས་གསལ་ཡག་པོ་འདུག་ཨ། འདོད་མི་རིགས་པར་ཐལ། བདག་གི་སྒྲ་དེ་ག་དུས་ཡིན་ན་ཡང་སྒྲ་འཛིན་པའི་ཤེས་པ་ག་ས་སྒྲ་ཡོད་མེད་ཀྱི་དུས་ཐམས་ཅད་དུ་སྒྲ་འཛིན་པར་འདོད་མི་རིགས་པར་ཐལ། ཡུལ་ཤེས་བྱ་མེད་ན་ཅི་ཞིག་རིག་ནས་ཟེར་ན། སྒྲ་མེད་པའི་དུས་ཚོད་ལ་སྒྲ་ཁོ་རང་ཡོད་མ་རེད་བ། སྒྲ་མེད་པའི་དུས་ཚོད་ལ་སྒྲ་ཁོ་རང་མེད་ཙང་སྒྲ་འཛིན་པའི་ཡུལ་ཅན་ཤེས་པ་ཡོད་ག་འདྲས་ལབ་ག། སྒྲ་མེད་པའི་དུས་ཚོད་ལ་སྒྲ་འཛིན་པའི་ཡུལ་ཅན་ཤེས་པ་ཡོད་ལབ་ན་དེ་ཤེས་པ་དེ་ཤེས་བྱ་ག་རེ་འཛིན་རེད། སྒྲ་ནི་མི་འདུག་བ། སྒྲ་མེད་པའི་དུས་རེད་བ། རྟགས་གསལ་ཡག་པོ་ཞིག་བཏང་ད། ཡུལ་ཤེས་བྱ་སྒྲ་དེ་མེད་ན་ཅི་ཞིག་རིག་ནས་ཟེར་དུས་ག་རེ་རིག་ནས། ཡུལ་གང་གི་ཡུལ་ཅན་ཤེས་པ་སྒྲ་འཛིན་ཤེས་པ་ཞེས་པར་བརྗོད་པར་བྱེད་དེ་བརྗོད་པར་མི་རིགས་སོ་ཞེས་སོགས་ཀྱིས་འགོག་གོ། རྡོག་རྡོག་དེ་རེད། ད་འདི་བཤད་ན་འགྲིག་གོ་རེད། བདག་དེ་ཆོས་ཅན། སྒྲ་ཡོད་མེད་ཀྱི་དུས་ཐམས་ཅད་དུ་སྒྲ་འཛིན་པར་ཐལ། ཁྱོད་སྒྲ་འཛིན་པའི་ཤེས་པ་རྟག་པ་ཡིན་པའི་ཕྱིར། འགྲིག་སོང་ཨ། ད་འདི་རིགས་པ་དེ་རིགས་འགྲེ་བཏང་ཡ་ཡོད་རེད། ང་རང་ཚོ་མཚན་ཉིད་པ་ཡིན་ན་ད་ག་རེ་བཏང་དགོས་རེད། བདག་དེ་ཆོས་ཅན། གཟུགས་ཡོད་མེད་ཀྱི་དུས་ཐམས་ཅད་དུ་གཟུགས་འཛིན་པར་ཐལ། ཁྱོད་གཟུགས་འཛིན་པའི་ཤེས་པ་རྟག་པ་ཡིན་པའི་ཕྱིར། གཟུགས། སྒྲ། ད་དྲི་ལ་ད་དྲི། བདག་ཆོས་ཅན། དྲི་ཡོད་མེད་ཀྱི་དུས་ཐམས་ཅད་དུ་དྲི་འཛིན་པར་ཐལ། ཁྱོད་དྲི་འཛིན་པའི་ཤེས་པ་རྟག་པ་ཡིན་པའི་ཕྱིར། ད་རོ། བདག་ཆོས་ཅན། རོ་ཡོད་མེད་ཀྱི་དུས་ཐམས་ཅད་དུ་རོ་འཛིན་པར་ཐལ། ཁྱོད་རོ་འཛིན་པའི་ཤེས་པ་རྟག་པ་ཡིན་པའི་ཕྱིར། དཔེ་ཡག་པོ་འདུག་བ། ད་དེ་འདྲའི་རྟགས་གསལ་བཏང་ཡོང་དུས་ད་ལན་རྒྱག་ཁག་པོ་ཞེ་དྲག་རེད། འོ་ད་རིགས་པ་ཟེར་ན་འོ་དེ་འདྲ་སྦྱང་ད་རེད་སོང་བ། འོ་ད་དེ་འགྲིག་སོང་བ། དེ་རེད། ད་འདི་ནས་མཐའ་མ་དེ་བྱས་ན་མཚམས་བཞག་གིན་ད། སྐར་མ་5་འདུག་ཏག་ཏག་བྱས་སོང་། འོ་ཡ། བཞི་པ། ད་ ད་ཁྱེད་རང་ཚོ་འདི་རེད། ད་བཞི་པ་འདི་ཁྱེད་རང་ཚོ་དཔེ་ཆ་ནང་ཡོད་རེད། ཨང་ཀི་བཞི་པ་གཅིག་པོ་བཟོས། བཞི་པ་འཆིང་གྲོལ་མི་རུང་བ་ནི་ཟེར་དེ་རེད། རྟག་ཕྱིར་ཤེས་མིན་རྟག། བཞི་པ་འཆིང་གྲོལ་མི་རུང་བ་ནི་གྲུབ་ཚར། རྟག་ཕྱིར་ཤེས་མིན་རྟག་ལ་འཆིང་གྲོལ་ཅི་ཞེས་པ་ལྟར་ཟེར་དེ་རེད། ད་ཁྱེད་རང་ཚོ་ཕྱག་དཔེ་གཟིགས་ཨ། ཕྱག་དཔེ་གཟིགས་ཤོག་ཨ། བཞི་པ། འཆིང་གྲོལ་མི་རུང་བ་ནི་གྲུབ་ཚར་བྱས། རྟག་ཕྱིར་ཤེས་མིན་རྟག་ལ་འཆིང་གྲོལ་ཅི་ཞེས་པ་ལྟར། ཨ་ལེ་ངེད་ལ་ཁྱེད་ཚོ་ཨང་ཀི་གཅིག་བྲིས་དང་། རྟག་ཕྱིར་ཤེས་མིན་ཨང་ཀི་གཅིག་བྲིས། རེད་སོང་ང་། རྟག་ཕྱིར་ཤེས་མིན་ཨང་ཀི་གཅིག་བྲིས། རྟག་ལ་འཆིང་གྲོལ་ཅི་ཟེར་དེ་ཨང་ཀི་གཉིས་བྲིས། རིགས་པ་གཉིས་ཡོད་རེད་འདི་ནང་ལ། ད་རིགས་པ་འདི་ཡང་ཡག་པོ་ཞེ་པོ་ཅིག་འདུག་ད་རིགས་པ་ག་རེ་བཏང་འདུག་རྟག་ཕྱིར་ཤེས་མིན་རྟག་ལ་འཆིང་གྲོལ་ཅི་ཞེས་པ་ལྟར། བདག་ཆོས་ཅན། གྲངས་ཅན་པའི་འདོད་པ་དེ་བསམ་བཏང་དེ་ཨ། བདག་ཤེས་རིག་གི་སྐྱེས་བུ་དེ་རེད་ད། བདག་ཤེས་རིག་གི་སྐྱེས་བུ་བདག་ཆོས་ཅན། ཁོ་གིས་ག་རེ་ཡིན་ལབ་སོང་། ཤེས་པ་ཡིན་ལབ་ཨ་སོང་། ད་ང་ཚོ་ནང་པའི་ངོས་ནས་ཤེས་པ་མ་ཡིན་པ་བཟོ་དགོས་རེད་བ། ནང་པའི་ངོས་ནས་ག་རེ་བཟོ་དགོས་རེད། བདག་དེ་ཤེས་པ་མ་རེད་སྒྲུབ་དགོས་རེད་བ། ཁོ་གིས་ག་རེ་ཟེར་ན་བདག་དེ་ཕྱོགས་གཅིག་ནས་ཤེས་པ་ཡིན་ལབ་རེད། ཕྱོགས་གཅིག་ནས་ཁྱད་ཆོས་ལྔ་ཟ་པོ་རྟག་དངོས་བྱེད་པོ་མིན་པ་སོགས་རྟག་པའི་དངོས་པོ་ཡིན་ཁས་ལེན་རེད། ཁྱད་མཚར་ཞེ་པོ་རེད། ཤེས་པ་ཡང་ཡིན་ལབ་རྟག་པའི་དངོས་པོ་ཡིན་ལབ་རེད་བ། ད་དེ་གཟིགས་དང་དེ། གསུམ་པ། ག་ཚོད་མ་རེད། བདག་ཆོས་ཅན། ཤེས་པ་མ་ཡིན་པར་ཐལ་རྟག་པ་ཡིན་པའི་ཕྱིར། ལན་རྒྱག་སོང་བ། ཤེས་པ་མ་ཡིན་པ་དེ་ག་རེ། རྟག་པ་ཡིན་པའི་ཕྱིར། དྲི་བ་དེ། དེ་གི་ག་རེ་ལ་རིགས་པ་དེ་རིགས་པ་དེ་ག་ལ་རེད། རྟག་པ་ཡིན་ན་ཤེས་པ་བཞག་ཐུབ་ཀྱི་མ་རེད། ཤེས་ཟེར་ཡ་དེ་ཤེས་པའི་བྱ་བ་ཅིག་བྱེད་དགོས་རེད་བ། ཤེས་པའི་བྱ་བ་དེ་འགྱུར་བ་ཡོད་མཁན་ཅིག་སྒང་ནས་འགྲོ་དགོས་རེད་བ། དེ་ཡིན་པ་ཡིན་ཙང་རྟག་པ་ཡིན་ན་ཤེས་པ་འགྲིག་མ་རེད། འདི་རྟགས་ཅིག་རྒྱག་གཅིག་བྱས། ད་དེ་ནས་རྟགས་གསལ་གཞན་དག་དེ་ཡང་དེ་ཆོས་ཅན་ཟེར་དུས་ག་རེ། བདག་ཆོས་ཅན། འཆིང་གྲོལ་མི་འཐད་པར་ཐལ། ད་གིན་འཁོར་བ་དང་ཐར་པའི་སྐད་ཆ་བཤད་ཡོང་དུས་བདག་དེ་ལ་ཡང་ཁོ་རང་གིས་ག་རེ་ལ་འགྲེལ་བཤད་སྐྱོན་གྱི་འདུག་གྲུབ་མཐའ། དེ་གྲུབ་མཐའ། ག་རེ་ཟ་འདི་གི། གྲངས་ཅན་པས། འཁོར་བ་ལ་འཁོར་མཁན་གྱི་བདག་ཅིག་ཡོད། དེ་ག་ལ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 ེ་ཐར་པ་ཐོབ་མཁན་གྱི་བདག་ཆགས་ཡོད་རེད། དེ་ལབ་སོང་བ། དེ་བཟོ་དུས་བདག་དེ་ལ་འཁོར་བ་ལ་འཆིང་མཁན་གཅིག་འཁོར་བ་ནས་གྲོལ་མཁན་གཅིག་གཉིས་ཡོད་རེད་བ། བྱས་ཙང་འཆིང་ཟེར་དུས་འཁོར་བ་ལ་འཁོར་བ། གྲོལ་ཟེར་དུས་འཁོར་བ་ལས་གྲོལ་བ་ཐར་པ། འདི་འགྲིག་གི་མ་རེད་བཏང་རེད་ད། དེ་ལྟ་བུ་དེ། འཆིང་གྲོལ་མི་འཐད་པར་ཐལ་ཟེར། བདག་ཆོས་ཅན། འཆིང་ཟེར་དུས་འཁོར་བ་འཁོར་ཡ། གྲོལ་ཟེར་དུས་ཐར་པ་ཐོབ་ཡ། དེ་འདྲའི་གི་འཆིང་གྲོལ་མི་འཐད་པར་ཐལ། ཁྱོད་ཟེར་དུས་བདག་ཁྱོད། འགྲོ་བ་ཀུན་ལ། འགྲོ་བ་ཀུན་ལ་ཁྱད་པར་མེད་པར་ཁྱབ་པས་ཟེར་དུས་འགྲོ་བ་ཀུན་ལ་ཁྱབ་བསྡད་ཡོད་རེད་བ་གཅིག་བྱས། དེའི་སྒང་ལ་རྟག་པ་ཡིན་པའི་ཕྱིར་ལབ་རེད་ད། ད་བདག་དེ་འགྲོ་བ་ཀུན་ལ་ཁྱབ་པ་ཡིན་ན། བདག་ལ་འཆིང་བ་དང་གྲོལ་བ་གི་སྐད་ཆ་དེ་བཤད་ཡ་མི་འདུག་ལབ་རེད། བདག་དེ་གྲོལ་བའི་སྐད་ཆ་བཤད་ཡ་ཡིན་ན་འཆིང་བ་ལ་ཁྱབ་དགོས་པ་མ་རེད། རེད་བ། བདག་དེ་གྲོལ་ན་བདག་དེ་ཐར་པ་ཐོབ་རེད་ལབ་ན་འཁོར་བ་ལ་འཁོར་ཡ་དེ་ལ་ཡོད་མ་རེད་བ། བདག་དེ་འཁོར་བ་འཁོར་གྱི་ལ་འཁོར་བ་ལ་འཁོར་བསྡད་ཡོད་རེད་ལབ་ན་ཐར་པ་ཐོབ་ཡོད་མ་རེད་བ། ཐར་པ་ཐོབ་མཁན་དེ་ལ་ཡོད་མ་རེད་བ། བྱས་ཙང་ཀ་བདག་ཆོས་ཅན། ཨ་ནི་འཆིང་གྲོལ་མི་འཐད་པར་ཐལ། འཁོར་བ་ལ་འཆིང་བ་ལ་ཡོད་ན་ཐར་པ་ལ་མེད། ཐར་པ་ལ་ཡོད་ན་ནི་འཆིང་བ་ལ་མི་འདུག་བ། འོ་ད་རྟགས་གསལ་བཏང་རེད། འདིའི་སྒང་ལ་གཅིག་ག་རེ་བཏང་རེད། བདག་དེ་འཁོར་བ་ལ་འཁོར། དེ་ནས་ག་ལེ་ག་ལེ་བསམ་གཏན་སྒོམ་དཀའ་ལས་བརྒྱབ་ནས་ཐར་པ་ཐོབ་རེད་ལབ་སོང་བ། བདག་རྟག་པ་ཡིན་ན་ཨེ་འདྲ་ཡོད་མ་རེད་བ། བདག་རྟག་པ་ཡིན་ན་འཁོར་བ་ལ་འཁོར། བསམ་གཏན་སྒོམ་དཀའ་ལས་བརྒྱབ་འགྱུར་བ་ཕྱིན་ནས་ཡག་པོ་ཡག་པོ་ཆགས་ནས་ཐར་པ་ཐོབ་རེད་ཟེར་སྐད་ཆ་བཤད་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་དེ། འགྲོ་བ་ཀུན་ལ་ཁྱད་པར་མེད་པར་ཁྱབ་པ་གཅིག་པོ་མ་ལབ་པ་བྱས་ཁྱབ་པས་རྟག་པ་ཡིན་པའི་ཕྱིར་མཉམ་དུ་ལབ་རེད། ཁྱབ་པས་རྟག་པ་ཡིན་པའི་ཕྱིར། གཅིག་འགྲིག་སོང་ངས། ར་འཕྲོད་སོང་ང་། འོ་ད་དེ་རེད་ད། ཁྱོད་འགྲོ་བ་ཀུན་ལ་ཁྱད་པར་མེད་པར་ཁྱབ་པས་རྟག་པ་ཡིན་པའི་ཕྱིར་ཞེས་འགོག་པ་ཡིན། འདི་ཡན་ཆད་ཀྱིས་གྲངས་ཅན་གྱི་ལྟ་གྲུབ་མདོར་ཙམ་བཤད་ཟིན་ཏོ། ཨོ་ཡ་ད་འདི་ཡན་ཆད་འགྲིག་སོང་ང་། ཏག་ཏག་ཆུ་ཚོད་ཟིན་སོང་དེ་ཤག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ།